བརྒྱུད་རྡོ་རྗེ་འཆང་དྲུང་བླ་མ་རྣམས་ལ་བསྟོད་ཕྱག་སྔོན་དུ་བཏང་ནས། ཨ་ནི་ད་འདིར་ཆེད་དུ་ཕེབས་པའི་ཚོགས་གཙོ་མཁན་རིན་པོ་ཆེ་དང་། གཙོ་སྐྱོང་བ་དང་གླེང་སློང་བ་རྣམ་པ་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། དེ་ནང་བཞིན་ཨ་ནི་དམ་དུ་བཅས་པའི་རྡོ་རྗེ་མཆེད་གྲོགས་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་འདི་ནས་མར་གསལ་བཤད་དེ་ཞུ་ཡ་དེ་འདྲ་ཅིག་ཡིན། ནས་ད་གསལ་བཤད་སྤྱིར་བཏང་ཞུ་དགོས་ཡ་ཁ་ཤས་འདྲ་ཅིག་འདུག་ཡིན་ནའང་ད་དང་པོ་དེ་ཅིག་གལ་ཆེ་ཤོས་ཟེར་དགོས་མ་རེད་པས། དེ་ཚོ་མ་དེ་ཞུས་བཞག་ན་དྲན་སོང་། ག་རེ་ཟེར་ན་རྗེས་ནས་ཡང་དུས་ཚོད་རག་མ་རག་དེ་འདྲའི་ཕལ་ཆེར་ཡོང་གི་རེད་བ། ད་འདི་དང་པོ་དེ་ཅིག་ཆད་ལྷག་འགྲོ་བཞག་རྒྱུ་དང་ཕ་གི་ཅིག་ཞལ་མཆན་རྒྱབ་སྟངས་དེ་ཚོ་ལ་དེ་ཅིག་མ་གསལ་བཤད་འདྲ་བོ་ཞུ་དགོས་ཡ་དེ་འདྲ་ཅིག་འདུག་འདི་ནས་མར་ཞལ་མཆན་དེ་རྒྱབ་འོང་བའི་སྐབས་སུ་ནི། ད་སྤྱིར་བཏང་ལུང་དྲངས་སྟངས་འདྲ་བོ་དེ་ལ་རྣམ་པ་གཉིས་འདྲ་བོ་ཅིག་ནས་དྲངས་ཡོད་རེད། སྒྲུབ་བྱེད་ཀྱི་ལུང་གཅིག་དང་། ནི་ད་མཁས་པ་གཞན་པ་གི་གོ་བཞེད་པ་ཚོས་བཀོད་བཞག་ཡ། འོ་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། ནི་མཁས་པ་གཞན་པ་གི་བཞེད་པ་བཀོད་བཞག་རྒྱུ་གི་ལུང་དེ་ཚོ་ལ་དམིགས་བསལ་ཨང་གྲངས་བཀོད་ཡོད་མ་རེད། དེ་རྒྱུ་མཚན་གང་ཡིན་ཟེར་ན། ད་གཞུང་དེ་རང་དེ་གསུངས་ཡོད་རེད་ཟེར་གྱི་མ་གཏོགས། མང་ཆེ་ཤོས་ངས་ལྟ་ས་དེ་ག་རེ་ཟེར་ལབ་དེ་འཁྲུལ་ཐབས་ཆགས་ཀྱི་འདུག་དེ་ནས་ད་འཁྲུལ་ཐབས་ལས་ཟེར་ལབ་བཞག་ན་དེ་འདྲའི་ར་ཅིག་རེད་འགྲོ་གི་འདུག་རེད་བ། འཁྲུལ་ཐབས་ལས་ཁོ་རིགས་མང་པོ་ཡོད་རེད། ཨ་ནི་ཡི་གེ་དེ་ཚོ་མར་བཟོ་བཅོས་བཏང་བའི་སྐབས་སུ་ཡང་ཨང་གྲངས་དེ་ཕར་འགྱུར་འགྲོ་གི་རེད་བ། དེ་ཚོ་ཡོང་གི་མི་འདུག་དེ་འདྲ་ཅིག་དེ་ད་གཞུང་ཁོ་རང་མར་གསན་ཏེ། འདི་ནང་བཀོད་བཞག་པ་ཡིན་ན་ད་ཁོ་ཁྲིད་སྟོན་མང་པོ་རག་གི་རེད་བ། དེང་སང་འོ་དེ་ཆ་ནས་ཁོ་དེ་མ་དགོས་པ་དེ་འདྲ་ཅིག་ཡིན་ཟེར། ནས་ད་སྒྲུབ་བྱེད་ཀྱི་ལུང་དེ་ཚོ་མང་ཆེ་ཤོས་ཁོ་ཨང་གྲངས་ཕར་བཀོད་བཞག་ཡོད། དེ་ནས་མང་ཆེ་ཤོས་དེ་ཡང་ད་བཀའ་བསྟན་གྱི་ལུང་དེ་ཚོ་སྡེ་དགེ་པར་མ་གཞི་བཞག་བྱས་ནས་བཀོད་བཞག་ཡོད། ད་ང་རང་གི་ལྟ་ས་དེ་དེ་མ་རེད་དེ། འདི་གཞི་བཞག་བྱས་ནས་བཀོད་བཞག་པ་ཡིན་ན་ད་ཨ་ད་ཤ་གི་ནང་ལོགས་ལ་སྡེ་དགེ་གི་བཀའ་འགྱུར་ཡིན་ན་འདྲ། ཨ་ནི་བསྟན་འགྱུར་དེ་ཚོ་ད་རྩིས་ཆོག་ཆོག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་གི་ཆ་ནས་ཚང་མ་དེ་སྟབས་བདེ་བོ་རེད་ཀྱི་རེད་དྲན་ནས་གསལ་བཤད་ཅིག་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཆད་ལྷག་དེ་ཚོ་འགྲོ་བཞག་ཡ་དེ་ལ། ཐིག་ཕྲེང་བདུན་པའི་ནང་ལོགས་ལ། ཐིག་ཕྲེང་བདུན་པ་གི་ནང་ལོགས་ལ་ད་ཤོག་གྲངས་གཉིས་པ་གི་ཐིག་ཕྲེང་བདུན་པ་ནང་ལོགས་ལ་ཕྱི་མ་ལ་རྒྱུ་འབྲས་འཆོལ་བ་དང་ཕྱིན་ཅི་ལོག་དང་འབྲས་བུ་གཅིག་ཏུ་ངེས་པར་ཐལ་བ་ཟེར་ཅིག་འདུག་བ། དེ་ལ་ཕྱི་མ་ལ་མ་ངེས་པ་དང་ཟེར་ཅིག་ཡ་དེ་སྦྱར་དགོས་ཡ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཤོག་གྲངས་ཐིག་ཕྲེང་18པའི་ནང་ལོགས་ལ། དེ་ན་ཀ་ས་དེ་ན་ཡོད་མེད་ཕྱིར་རོ་ཞེས་པའི་བར་བསྟན་ཏོ་ཟེར། དེ་ལ་ནི་ཤོ་ལོ་ཀ་11ཟེར་ཡ་ཅིག་ཡ་བསྣན་དགོས་ཀྱི་འདུག་དེ་ད་ཆད་དེ་འདུག་དགོངས་དག་འོ་དེ་འདྲ་ཅིག་ཡིན། ཨ་ནི་འདི་གི་མར་ཞལ་མཆན་དེ་ཚོ་དེ་འགྲིག་བསྡད་འདུག་ཤོག་གྲངས་དགུ་པ་གི་རེད་བ། ཤོག་གྲངས་དགུ་པ་གི་འོག་ནས་མར་ཞལ་མཆན་དེ་ལ་23། 24། ཨ་ནི་34གཉིས་བཀོད་བཞག་འདུག་བ། དངོས་གནས་བྱས་ན་24། 25། 26། ཨ་ནི་27། 28ཟེར་དེ་ནས་མར་ཡོང་དགོས། 27འདི་ཆད་ནས་ནི་24གཉིས་བཀོད་བཞག་འདུག་འོ་དེ་འདྲ་ཅིག་རེད། ཨ་ནི་མར་ཤོག་གྲངས་11པའི་ཐིག་ཕྲེང་17པ་དེ་ལ། ཐིག་ཕྲེང་17པ་དེ་ལ་ཁ་ཅིག་གིས་སྡུག་བསྔལ་གསུམ་ནི་རིམ་པ་བཞིན་ཚོར་བ་སྡུག་བསྔལ་དང་ཟག་བཅས་ཀྱི་ཚོར་བ་བདེ་བ་དང་ཟག་བཅས་ཀྱི་ཚོར་བ་བཏང་སྙོམས་རྣམས་དང་དོན་གཅིག་པར་འདོད་པ་དང་ཟེར་ཏེ། དེ་ལ་ནི་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཟེར་ཡ་འོ་དེ་འདྲ་ཅིག་སྦྱར་དགོས་ཀྱི་འདུག་སྒང་དེ་ལ་ད་ཚོར་བ་སྡུག་བསྔལ་གཅིག་པོ་མ་རེད། ཁོང་གི་གསུང་སྟངས་དེ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དང་ནི་ཟག་བཅས་ཀྱི་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཟེར་ཡ་དེ་འདྲ་ཅིག་སྦྱར་བསྡད་དགོས་ཀྱི་འདུག་ད་དེ་འདྲའི་འདྲ་ཅིག་ཡིན་ས་རེད། ཁོ་རང་འདིའི་སྒང་གང་ལྟར་གསལ་བཤད་བྱེད་ཡ་དེ། ཨ་ནི་གཉིས་པ་དེ་ད་ཁོ་བརྗོད་བྱ་གི་ཆ་ནས་དེ་སྟོན་ཕྱོགས་ཁོ་རང་མར་ག་ཟེར་དགོས་རེད། གསལ་བཤད་དེ་ཚོ་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་ད་མར་བརྗོད་བྱ་གནང་ཡ་དེ་ག་རེ་གནང་ཡོད་རེད་ཟེར་ལབ་ན། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྐབས་ནས་བསྟན་པའི་བདེན་བཞིའི་སྐོར་ལ་ཨ་ནི་དཔྱད་པ་བཏང་དགོས་ཀྱི་རེད་ཟེར་དེ་མར་གནང་ཡོད་རེད། ཨ་ནི་ད་དེ་བཞག་ཅིག་འོང་སྐབས་སུ་ད་དེའི་སྒང་དེ་ཅིག་ཕར་བྲི་ཁ་བྱས་ཡོད་རེད། རེད་བ། གཙོ་བོ་བྲི་ཁ་བྱས་ཡོད་རེད། ཡིན་ན་ཡང་ད་ག་རེ་ཟེར་དགོས་རེད་གོ། ལེའུ་གཉིས་པ་ནས་བསྟན་བཞག་རྒྱུ་དང་ཨ་ནི་ཤེར་ཕྱིན་གྱི་སྐབས་དང་པོ་གི་ད་སྒྲུབ་དང་བདེན་པ་རྣམས་དང་ནི་ཟེར་ཡ་གི་སྐབས་ནས་བསྟན་པའི་བདེན་བཞི་དེ་གཉིས་ཀ་ལ་ད་དམིགས་བསལ་ཁྱད་པར་ཆེན་པོ་མི་འདུག་ཟེར། དེ་གི་ཆ་ནས་དེ་གཉིས་ཆ་དེ་མར་དཀྱུས་གཅིག་ཏུ་བཀོད་བཞག་པ་ཡིན་ན་དཔྱད་གཞི་ཕར་དེ་རྒྱ་ཆེར་འགྲོ་ཡ་དང་། ཡང་དེ་ཅིག་ད་འདི་ནང་ཁོ་སློབ་གཉེར་བ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཕན་ཐོགས་སྲིད་ཀྱི་རེད་དྲན་ནས་དེ་གཉིས་ཀ་ད་མཉམ་དུ་མར་གང་དུ་བཀོད་དགོས་པ་རྒྱུ་མཚན་འདྲ་བོ་འོ་དེ་འདྲ་ཅིག་ཡིན། ནི་ད་ལྟ་རེད། ད་ཁོ་རང་ནང་ལོགས་ལ་སྤྱིར་བཏང་གི་རྩོམ་ཤོག་ཁོ་རང་ནང་ལོགས་ལ་གསལ་བཤད་མང་པོ་ཅིག་དུས་ཚོད་མང་པོ་ཅིག་མི་འདུག་བ། མ་བྱས་ན་འགྲིག་གི་རེད་དྲན་གྱི་འདུག་ད་རྩོམ་ཤོག་གང་ལྟར་གཟིགས་ཚར་མཁན་ཅིག་ཡིན་ན་ནི་སོ་སོ་གི་ཅིག་ག་རེ་དྲན་གྱི་ཡོད་པ་དྲན་ཚུལ་དེ་འདི་ནང་མར་བཀོད་བཞག་པ་དེ་འདྲ་ཅིག་རེད། འདིའི་སྒང་ལ་ད་གསལ་བཤད་ཟེར་ན་འདྲ་དེ་ཁ་གསབ་ཁ་ཤས་ཅིག་བྱེད་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ན་སྤྱིར་བཏང་གི་མ་ བརྗོད་གཞི་དེ་ནང་འོང་བའི་སྐབས་སུ་ནི་ཁོ་ད་ཅིག་ག་ཟེར་དགོས་རེད་གོ། ཚང་དགོས་ཡ་གི་ཁོ་ཆ་རྐྱེན་དང་མ་སོང་ན་དེ་འདྲའི་ཁ་ཤས་ཅིག་ཡོད་གི་ཡོད་རེད། གཅིག་དེ་ག་རེ་རེད་ཟེར་ལབ་ན། ཡིག་འབྲུ་ནི་3900ལས་ཡན་མ་བརྒལ་བ་གསུང་ཡ་དེ་འདྲ་ཅིག་ཡོད་རེད། དེ་གཉིས་པ་དེ་ལ་ནི་བརྒྱ་ཆ་60ཡན་དེ་ཁོ་དཔྱད་རྩོམ་གྱི་རྣམ་པ་ལྡན་དགོས་ཟེར་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་གསུམ་པ་དེ་ལ་ང་རང་སྐབས་ཐོག་གང་ལྟར་བྲིས་པ་དེ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་གི་སྐབས་ནས་བསྟན་པའི་བདེན་བཞིའི་སྐོར་དེ་མ་གསུངས་ཆོག་སྐབས་སུ་ད་བརྩམ་དགོས་ཀྱི་རེད་ཟེར་མ་བཤད་དགོས་ཀྱི་རེད་ཟེར་གསུངས་པའི་སྐབས་སུ་ཨ་ནི་དེ་རང་འབྲེལ་ཡོད་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཅིག་དེ་ད་ཚད་མ་རྣམ་འགྲེལ་ཁོ་རང་གི་ནང་ནས་མ་ག་འདྲ་ཅིག་གང་དུ་བསྟན་ཡོད་པ་དེ་ཡང་ཅིག་མ་གོ་བ་ཡིན་ན་ཡང་སྐབས་ཐོག་ཁོ་རང་བརྗོད་བྱ་ཅིག་ག་ཟེར་དགོས་རེད་གོ་ཏག་ཏག་མ་འགྲིག་མཁན་འདྲ་ཅིག་ཚད་མ་རྣམ་འགྲེལ་ཁོ་རང་ནང་ལོགས་ལ་ཨ་ནི་བདེན་བཞིའི་དོན་དེ་ག་འདྲ་ཅིག་མ་གཏན་ལ་ཕབ་ཡོད་རེད་ཟེར་ཡ་འདྲ་ཅིག་འོ་དེ་དེ་གང་དུ་བཀོད་ཡོད་རེད། དེ་ནི་ད་ད་ལྟ་ཞུས་པ་ནང་བཞིན་དེ་འདྲའི་གི་ཆ་རྐྱེན་བརྩི་འོང་བའི་སྐབས་སུ་ཨ་ནི་དཔྱད་པ་ཅིག་བཏང་དགོས་ཀྱི་འདུག་མ་གཏོགས་སྤྱིར་བཏང་གི་ཁོ་རང་མ་བསྟན་ཚེ་གཅིག་པུ་བྲིས་བཞག་ན་འགྲིག་གི་ཡོད་མ་རེད། བརྒྱ་ཆ་60ཡན་གང་ལྟར་དཔྱད་རྩོམ་གྱི་རྣམ་པ་ལྡན་དགོས་ཟེར་དུས་དཔྱད་པ་ཅིག་འདྲ་བོ་ཅིག་བཀོད། དེ་འདྲ་བྱས་ཏེ་ད་མང་དྲགས་འགྲོ་གི་འདུག་དང་པོ་ངས་བྲིས་འོང་སྐབས་སུ་ཨ་ནི་ཡིག་འབྲུ་ཁྲིའི་སྒང་ལ་ཡ་གང་དུ་བརྒལ་སོང་། དེ་ནི་ད་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད་དྲན་ནས་མ་གཏུབ་མགོ་ནས་གཏུབ་སྔ་མ་ནས་གཏུབ་དེ་འདྲ་བྱས་འོང་སྐབས་སུ་ཨ་ནི་ཡིག་འབྲུ་ད་6000ལྷག་ཙམ་ད་ལྟ་དེ་ད་མང་དུ་ཡོད་རེད། དེ་གང་ལྟར་དེ་འདྲའི་ར་ཅིག་ཆགས་སོང་རེད་བ། འདི་གི་འཁོར་བ་སྡུག་བསྔལ་གྱི་ཕུང་པོ་ཟེར་དེའི་ཁ་ནས་ཕར་འཕྲོས་པའི་ཨ་ནི་འཁོར་བ་གི་དོན་དེ་ག་འདྲ་ཅིག་རེད་ཟེར་དེ་ཡང་ཁོ་ཅིག་ད་མ་མཐུན་པ་མཁས་པ་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད་གོ། བཞེད་པ་མ་འདྲ་བ་མ་འདྲ་བ་འདུག་ཨ། དེའི་རྗེས་ནས་ཕར་བཀོད་བཞག་ཡིན། ཨ་ནི་མགོ་གི་དེ་མགོ་དེ་ལ་སྤྱིར་བཏང་ཨ་ནི་བཀའ་བསྟན་གྱི་ནང་ལོགས་ལ་མ་བདེན་བཞི་ག་འདྲ་ཅིག་བསྟན་ཡོད་རེད་ཟེར་ཅིག་དེ་ཡོད་རེད། དེ་ཡང་ཕར་བཀོད་བཞག་ཡིན། ཨ་ནི་མ་མཐའ་མ་དེ་ལ་ཨ་ནི་ད་མགོ་ནས་མར་རིམ་པ་བཞིན་དུ་ཡོང་བའི་སྐབས་སུ་དང་པོ་སྡུག་ཀུན་གཉིས་སླེབས་ཀྱི་རེད་བ། ཨ་ནི་འགོག་ལམ་གཉིས་ཡང་དེ་བསྡུས་པ་བསྡུས་པ་འདྲ་ཅིག་བྱས་བཞག་ཡིན། སྤྱིར་བཏང་ཁོ་རང་ནང་ལོགས་ལ་ཨ་ནི། ལམ་བདེན་དེ་དཔེ་རྒྱས་ཀྱི་ཡོད་རེད། རྒྱས་ཀྱི་ཡོད་རེད་དེ། ཨ་ནི་འདི་གི་ཁོ་ག་རེ་ཟེར་དགོས་རེད་གོ། དཔྱད་རྩོམ་ནང་ལོགས་ལ་དེ་ཙམ་དཔྱད་པ་མང་པོ་ཅིག་བཏང་ཐུབ་མ་སོང་ཟེར། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་དྲི་བ་ཡོད་ན་ད་སོ་སོ་གང་ཤེས་ཤེས་དེ་ཕར་ལན་ཞུ་ཡ་འོ་འབད་བརྩོན་བྱེད་ཡ་དེ་འདྲ་ཅིག་ཡིན། ཨ་ནི་ད་གཙོ་བོ་ངས་ཞུ་ཡ་འདི་གི་སྒང་གི་རེད་བ། ཨ་ནི་ད་འདི་ཁོ་ཚད་མ་རྣམ་འགྲེལ་སྐབས་ནས་བསྟན་པའི་བདེན་བཞི་ཡིན་ན་འདྲ། ཨ་ནི་ནང་པ་སངས་རྒྱས་པའི་བསྟན་བཅོས་གང་དང་གང་གི་བདེན་བཞི་ཡིན་ན་ཡ་ཁུངས་གཏུགས་ས་ཅིག་དགོས་ཀྱི་ཡོད་རེད་བ། དེ་ངས་སྤྱིར་བཏང་དེ་བྲིས་ཡོད་རེད། དེ་ད་ཁ་སང་ལན་བཞག་རེད། ད་ལྟ་ཞུས་པ་ནང་བཞིན་ཁུངས་གཏུགས་ས་ཅིག་དགོས་ཀྱི་ཡོད་རེད། ཁུངས་གཏུགས་ཡོང་བའི་སྐབས་སུ་བདེན་བཞི་ཟེར་ཡ་དེ་སྤྱིར་བཏང་ད་ག་རེ་ཟེར་དགོས་རེད། མང་པོ་ཞིག་གང་དུ་ཕྱིན་མཁྱེན་པ་རེད་བ། ངས་འདི་ནའང་དེ་ཚོ་ཞུས་ཡོད། སྤྱིར་བཏང་བདེན་བཞི་ཟེར་ཡ་དེ་ད་བདག་ཅག་གི་སྟོན་པ་གི་གསུང་ཐམས་ཅད་ཀྱི་ག་རེ་ཟེར་དགོས་རེད་གོ། ད་ཉམས་ལེན་གྱི་གནད་འདྲ་བོ་དེ་ཚོ་བྲིས་ནས་སྡོམ་རྒྱབ་ཆོག་ཆོག་ཅིག་གང་ལྟར་ཡིན་ས་རེད་ཟེར། དེ་ནི་བཀའ་དང་པོའི་སྐབས་སུ་ཐ་མའི་སྐབས་སུ་ཨ་ནི་བར་བའི་སྐབས་སུ་ཚང་མ་དེ་བཀའ་ཐོག་མཐའ་བར་གསུམ་དུ་གང་ལྟར་གསུངས་བཞག་རྒྱུ་ཅིག་བདེན་བཞི་དེ་ནི། ཅིག་ག་རེ་ཟེར་དགོས། ཐེག་པ་ཡིན་ན་གང་ལྟར་ཆེ་ཆུང་ཚང་མའི་ནང་གང་ལྟར་སླེབས་བསྡད་རྒྱུ་དེ་འདྲ་ཅིག་རེད་འདུག་ཞེ་སྡང་དེ་འདྲ་ཅིག་རེད། ཨ་ནི་ད་བདེན་བཞི་ཁོ་རང་ཕ་གིའི་ཅིག་མདོ་རང་མཚན་པ་ཟེར་དགོས་ཀྱི་མ་རེད། མདོ་རང་མཚན་པ་དེ་ཨ་ནི་བདེན་བཞི་ག་འདྲ་ཅིག་བསྟན་གྱི་འདུག་ཟེར་ལ། དེ་བཀའ་གི་ནང་ལོགས་ལ་ཨ་ནི་ཆོས་ཀྱི་འཁོར་ལོའི་མདོ་རེད་བ། ད་རྩོད་མེད་ཀྱི་ངོས་ནས་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཅིག་བཞག་དགོས་ཀྱི་ཡོད་ན་རེད་བ། ག་ཚོད་ཅིག་མཚན་གཞི་འདྲ་བོ་ཅིག་བཞག་དགོས་ཀྱི་ཡོད་ན་ཨ་ནི་ཆོས་ཀྱི་འཁོར་ལོའི་མདོ་དེ་བཞག་གི་རེད་བ། ང་ཚོ་ཅིག་ག་རེ་ཟེར་དགོས་རེད། གནས་བརྟན་པ་ཡིན་ན་འདྲ། ཕར་ཕྱིན་པ་ཡིན་ན་འདྲ། གཞི་ཐམས་ཅད་ཡོད་པར་སྨྲ་བ་ཡིན་ན་འདྲ། ཚང་མའི་ནང་གང་ལྟར་ད་ལྟ་རག་ཏུ་གྱུར་ཏེ་ཨ་ནི་ཆོས་ཀྱི་འཁོར་ལོའི་མདོ། དེའི་གི་ཆོས་ཀྱི་འཁོར་ལོའི་མདོ་གི་ཁོ་བསྟན་དོན་དེ་ག་རེ་རེད། བདེན་བཞི། ཨ་ནི་དེ་ནང་བཞིན་དུ་ཁོ་ད་ལྟ་འཕགས་པའི་བདེན་པ་བཞི་བསྟན་པའི་མདོ་ཟེར་གི་ད་མདོ་ཉུང་ཉུང་ཅིག་ཡོད་རེད་བ། འོ། འཕགས་པའི་བདེན་པ་བཞི་བསྟན་པའི་མདོ། ད་མདོ་རང་མཚན་པ་འདྲ་བོ་ཅིག་བཞག་དགོས་ཡོད་ན་བདེན་བཞི་བསྟན་པའི་མདོ་གང་ལྟར་དེ་ཚོ་བཞག་དགོས་ཀྱི་ཡོད་ས་རེད་ཟེར། ད་མདོ་རང་མཚན་པ་ཟེར་ན་སྤྱིར་བཏང་བདེན་བཞི་དེ་ལ་ད་ལྟ་ང་ཚོས་ཅིག་བཀའ་འགྱུར་གྱི་ནང་བསམ་བློ་བཏང་ན་དེ་ཚོ་མ་འདྲ་བ་མ་འདྲ་བ་ཟེར་དགོས་ཀྱི་མ་རེད་གི། རིགས་བཞི་འདྲ་ཅིག་སླེབས་འོང་གི་ཡོད་རེད། དང་པོ་ཨ་ནི་མདོ་མང་གི་ནང་ཐོག་ལ་ཨ་ནི་ཁོ་ཆོས་ཀྱི་འཁོར་ལོའི་མདོ་ཟེར་ཡས་ཀྱི་ཁོ་ག་རེ་ཟེར་དགོས་རེད། ད་ཡན་གར་བ་ཟེར་དགོས་ཀྱི་མ་རེད་པས། དེ་འདྲ་ཅིག་སླེབས་ཀྱི་ཡོད་རེད། དེ་ཡང་ད་འདུལ་བ་གཞིའི་ནང་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་ཨ་ནི་བདེན་བཞི་བསྟན་པའི་མདོ་དེ་ཚོ་བཀོད་བཞག་རྒྱུ་འོ་དེ་འདྲ་ཅིག་གང་ལྟར་ཡིན་གྱི་ཡོད་ས་རེད། དེ་གཅིག་རེད། ཨ་ནི་ད་ལྟ་ཤེར་ཕྱིན་གྱི་ད་ཆོས་ཚན་གྱི་ནང་ལོགས་ལ་རེད་བ། ད་ཤེར་ཕྱིན་གྱི་ཆོས་ཚན་ད་ལྟ་ནམ་རྒྱུན་ང་ཚོས་ཅིག་34འདྲ་བརྩི་གི་ཡོད་རེད་བ། ཡིན་ན་ཡང་ད་ཚང་མ་དེ་ཁོ་ཤེར་ཕྱིན་གྱི་ཆོས་ཚན་གཅིག་མ་རེད། གང་ལྟར་ཀྱང་ཐར་ལོ་33ཚང་མ་དེ་ནང་ཡང་བླུགས་བཞག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ཐར་ལོ་གི་མ་བསྒྱུར་བཅོས་ཀྱི་ག་རེ་ཟེར་དགོས་རེད་བ། ད་ལྟ་གཞི་ཐམས་ཅད་མ་རེད། ད་ལྟ་གནས་བརྟན་པའི་ཨ་ནི་ད་ལྟ་འདི་ཆགས་བསྡད་ཡོད་རེད་བ། ཆོས་ཀྱི་འཁོར་ལོའི་མདོ་དེ་རེད། ཨ་ནི་རྒྱ་ཆེར་རོལ་པ་གི་ཆོས་ཀྱི་འཁོར་ལོའི་མདོ། རྒྱ་ཆེར་རོལ་པ་ནས་བསྟན་པའི་ད་དེ་ཚོ་ཐེག་པ་ཆེན་པོ་ལ་གང་ལྟར་ཡར་སྦྱར་འགྲོ་གི་འདུག་བ། དེ་གི་ཆོས་ཀྱི་འཁོར་ལོའི་མདོ། ཨ་ནི་ད་ལྟ་གཞི་ཁོ་རང་ནང་ཡོད་པའི་ཆོས་ཀྱི་འཁོར་ལོའི་མདོ། དེ་འདྲའི་གི་ད་ཅིག་ཆོས་ཀྱི་འཁོར་ལོའི་མདོ་བཞི་འདྲ་ཅིག་སླེབས་འོང་གི་འདུག་ཡིན་ནའང་བརྗོད་གཞི་དེ་ག་རེ་རེད་ཟེར་ལབ་དུས་ད་ཚང་མ་དེ་ཁོ་བདེན་བཞི་རང་རེད་བ། བདེན་བཞི་བསྟན་སྟངས་དེ་ཏོག་ཙམ་ཅིག་མ་འདྲ་བ་ཅིག་འདྲ་ཅིག་རེད་འདུག་མ་འདྲ་བ་ཟེར་ན་ད་ཆེན་པོ་ད་ཡོད་མ་རེད་བ། ཚང་མ་གང་ལྟར་བདེན་བཞི་རེད་དེ། ཚང་མ་དེ་བདེན་བཞི་བསྟན་སྟངས་འདྲ་བོ་དེ་ནམ་རྒྱུན་ང་ཚོ་གསུངས་བསྡད་ཡ་དེ། ཨ་ནི་བསྡུས་པ་གསུམ་དང་རྣམ་པ་12ཀྱི་སྒོ་ནས་མར་བསྟན་ཡོང་བ་དེ་འདྲ་ཅིག་རེད། ད་ཡིན་ན་ཡང་ ད་ལྟ་ང་ཚོས་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་ན་འདྲ། གཙོ་བོ་སྔ་འགྱུར་སྐབས་སུ་ད་ལྟ་གང་དུ་བསྒྱུར་བཞག་རྒྱུ་ནི་ཅིག་འདུལ་བ་གཞིའི་ནང་ནས་སུ་འཁོར་དུ་བྱུང་བཞག་རྒྱུ་དེ་ལ་ནི་ངོ་བོ་ལ་བསྡུས་པ། བྱ་བ་བསྡུས་པ། འབྲས་བུ་ལ་བསྡུས་པ་ཁོ་རང་མ་ཐད་ཀར་གང་དུ་གོ་བཞག་རྒྱུ་མ་གཏོགས་དེ་ཡོད་དེ་མ་གཏོགས་ཡོད་མ་རེད། ནི་གཞན་པ་དེ་ཚོ་གི་ནང་ལོགས་ལ་ནི་སྡུག་བདེན་དེ་མ་ག་འདྲ་ཅིག་བསྟན་ཡོང་གི་འདུག་ཟེར་དུས། སྡུག་བདེན་བསྟན་སྟངས་འདྲ་བོ་དེ་སྡུག་བསྔལ་རྣམ་པ་བདུན་རེད་བ། སྐྱེ་རྒ་ན་འཆི་བཞི་ནི་ག་ཚོད་གོ་རེད་གོ། སྐྱེ་རྒ་ན་འཆི་བཞི་དང་ནི་ད་ལྟ་ང་ཚོ་མི་སྡུག་པ་དང་ཕྲད་པ་དང་ནི་ད་སྡུག་པ་དང་བྲལ་བ། འདོད་པ་ཐོབ་ཏུ་མི་རྙེད་པ་དེ་འདྲ་བའི་སྡུག་བསྔལ་བཞི། ནི་ཀུན་འབྱུང་མ་བཤད་ཡོང་སྐབས་སུ་གཙོ་བོ་སྲེད་པ་རྣམ་པ་གསུམ། ནི་འགོག་བདེན་དེ་མ་བཤད་ཡོང་སྐབས་སུ་དེ་སྤང་བ། ནི་ལམ་བདེན་དེ་བཤད་ཡོང་སྐབས་ད་ཚང་མ་གཅིག་པ་འདྲ་བོ་ཅིག་རེད། ནི་འཕགས་ལམ་ཡན་ལག་བརྒྱད་ལ་སྦྱར་ནས་གང་དུ་བདེན་བཞི་གསུང་བ་དེ་དེ་འདྲ་ཅིག་རེད་ཟེར། ཆོས་འཁོར་ཁོ་རང་གི་མདོ་གི་ནང་ལོགས་ལ། ནི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད་གོ། བདེན་བཞི་བསྟན་པའི་མདོ་ཟེར་ཅིག་འདུག་བདེན་བཞི་བསྟན་པའི་མདོ་ཁོ་རང་ནང་བསྟན་སྟངས་དེ་ག་རེ་རེད་ཟེར་ལབ་དུས། བདེན་པ་བཞི་དེ་རིམ་པ་བཞིན་དུ་མར་སྦྱར་ནས་ནི་དགེ་སློང་དག་ཟེར། དེ་ནས་ད་ཅིག་ང་རང་ཚོ་ཟེར་འདྲ་བོ་ཅིག་ཕར་ཐད་ཀར་འདི་ཅིག་བྱས་ན། ང་རང་ཚོ་ད་ལྟ་བར་དུ་འཁོར་བ་འཁྱམས་བསྡད་ཡ་དེ་ག་རེ་རེད་ཟེར་ལབ་དུས། སྡུག་བསྔལ་མ་ཤེས་པ་རེད། ཀུན་འབྱུང་མ་ཤེས་པ་རེད་ཟེར། དེ་བདེན་པ་བཞི་དེ་ལ་སྦྱར། ནི་བདག་ཅག་གི་སྟོན་པ་ངས་ནི་དེ་ནི་ད་སྡུག་བསྔལ་ཡོངས་སུ་ཤེས་སོ། དེའི་རྒྱུ་མཚན་གྱིས་ནི་ཕྱིན་ཆད་འཁོར་བ་ཡོད་མ་རེད་ཟེར་གི། དེ་ནི་མར་རིམ་པ་བཞིན་དུ་སྦྱར་ནས་དེ་ཡང་ཁོ་ཉུང་ཉུང་ཅིག་རེད། གང་ལྟར་ཀྱང་བདེན་བཞི་གི་ད་མདོ་རང་མཚན་པ་དེ་དེ་འདྲ་ཆགས་འགྲོ་གི་འདུག་ཟེར། དེ་འདྲ་ཅིག་རེད། དེ་ན་ནམ་རྒྱུན་ང་ཚོས་གང་དུ་བདེན་བཞི་གསུང་སྟངས་ཅིག་ཡོད་རེད་བ། ནམ་རྒྱུན་ང་ཚོས་བདེན་བཞི་མར་བསྟན་སྟངས་ཅིག་རྣམ་པ་བཞི་བཞི་གང་དུ་16་ལ་སྦྱར་ནས་ཕར་ཕྱིན་སྐབས་དང་པོ་ཡིན་ན་འདྲ། ཡང་ན་རྣམ་འགྲེལ་ལེའུ་གཉིས་པ་ཡིན་ན་འདྲ། ད་དེ་མ་ཡིན་པའི་ཅིག་ཕ་གི་ཀུན་བཏུས་རེད། ནི་ད་ལྟ་བསྡུ་བ་རེད། ད་མང་པོ་ཅིག་གི་ནང་གང་དུ་སླེབས་བསྡད་ཀྱི་ཡོད་རེད་བ། དེ་རེད། ད་མདོ་གི་ནང་ད་ལྟ་ཞུས་པ་ནང་བཞིན་སྤྱིར་བཏང་བདེན་བཞི་དེ་དཔེ་མང་པོ་བསྟན་གྱི་ཡོད་རེད་དེ། དེ་འདྲའི་གི་ཅིག་ཁོ་རྣམ་པ་ལ་མར་སྦྱར་ནས་ད་ལྟ་གི་གང་དུ་བདེན་བཞི་ཆོས་འཁོར་གྱི་མདོ་རེད། བདེན་བཞིའི་མདོ་རེད། དེ་ཚོ་རྣམ་པ་བཞི་ཀ་ལ་གང་དུ་སྦྱར་ནས་རྣམ་པ་བཞི་བཞི་མར་གཏན་ལ་ཕབ་སྟངས་དེ་དེ་གང་དུ་མ་རེད་ཟེར། དེ་བཞིན་དུ་ཨ་ནི་མདོ་མྱང་འདས་ཀྱི་ནང་ལོགས་ལ་ཡང་བདེན་བཞིའི་སྐོར་དེ་རྒྱས་པ་འདྲ་ཅིག་གང་དུ་སླེབས་ཀྱི་འདུག་བ། དེ་ཡང་དེ་རེད། ཨ་ནི་ཤེར་ཕྱིན་དེ་ཚོ་ནང་ལོགས་ཕར་སྟོང་ཉིད་ལ་སྦྱར་ནས་སྐབས་སུ་ཡང་བདེན་བཞིའི་སྐོར་དེ་མང་པོ་སླེབས་ཀྱི་ཡོད་རེད་དེ། རྣམ་པ་བཞི་བཞི་ད་རང་ཕ་གི་ཅིག་ཐ་སྙད་བེད་སྤྱོད་སྟངས་དང་གཅིག་པ། ཨ་ནི་རྣམ་པའི་གྲངས་དང་གཅིག་པ་བྱས་ནས་གང་དུ་གཏན་ལ་ཕབ་ཀྱི་ཡོད་མ་རེད། ད་འདི་ཕབ་ས་གཅིག་དེ་ག་རེ་རེད་ཟེར་ལབ་དུས་དྲན་པ་ཉེར་བཞག་གི་མདོ་རེད་བ། དྲན་པ་ཉེར་བཞག་གི་མདོ་དེ་དཔེ་མང་པོ་ཡོད་རེད་བ། སྤྱིར་བཏང་དྲན་པ་ཉེར་བཞག་གི་མདོ་དེ་ལ་ད་པོད་བཞི་གང་དུ་ཆགས་ཀྱི་འདུག་བ། ད་ལྟ་ང་ཚོ་སྡེ་དགེ་གི་པར་མ་འདྲ་བོ་ཅིག་ཡིན་ན། དེའི་པོད་གཉིས་པ་དེའི་ནང་ལོགས་ལ་ཨ་ནི་བདེན་བཞིའི་སྐོར་དེ། དེའི་བདེན་བཞིའི་གཏན་ལ་ཕབ་སྟངས་དེ་ནམ་རྒྱུན་ང་ཚོ་གི་ད་བསྟན་བཅོས་དེ་ཚོ་ནང་གཏན་ལ་ཕབ་བཞག་དེ། སྡུག་བདེན་ཟེར་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི། ཨ་ནི་རྒྱུ་ཀུན་འབྱུང་རིམ་པ་བཞིན་དུ་གང་དུ་རྣམ་པ་བཞི་བཞི་ལ་གཏན་ལ་ཕབ་བཞག་རྣམ་པ་བཞི་བཞི་ལ་སྦྱར་ནས་གཏན་ལ་ཕབ་བཞག་དེ་དེ་རེད་འདུག་ཟེར། ཨ་ནི་ད་རེ་རེ་བྱས་ནས་གང་དུ་ཕར་དེ་དུ་བྱས་ན། དེ་འདྲ་བྱས་ནས་མར་གཏན་ལ་ཕབ་འོང་སྐབས་སུ། རྣམ་པ་རེ་རེ་བྱས་འོང་སྐབས་སུ། ད་སྡུག་བདེན་གཏན་ལ་ཕབ་འོང་སྐབས་སུ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་དེ་ལ་སྦྱར་ནས་གང་དུ་གཏན་ལ་ཕབ་འོང་དགོས་རེད་བ། མི་རྟག་པ་འདྲ་བོ་ཁོ་རང་ཆེད་དུ་ཡང་ག་རེ་ཟེར་དགོས་རེད། མདོ་གི་ནང་ག་འདྲ་བསྟན་གྱི་འདུག་ཟེར་ལབ་དུས། ད་སྤྱིར་བཏང་མི་རྟག་པའི་སྐོར་དེ་མང་པོ་བསྟན་གྱི་ཡོད་རེད་བ། ཡིན་ནའང་མི་རྟག་པའི་སྐོར་གྱི་ཁོ་རང་ཕ་གི་མདོ་རང་མཚན་པ་འདྲ་བོ་ཅིག་ལ་མི་རྟག་པ་ཉིད་ཀྱི་མདོ་ཟེར་གཉིས་རེད་བ། ཡང་མི་རྟག་པ་ཉིད་ཀྱི་མདོ་དེ་ལ་གང་དུ་གཉིས་ཡོད་རེད། གཉིས་ཀ་མི་རྟག་པ་ཉིད་ཀྱི་མདོ། མི་རྟག་པ་ཉིད་ཀྱི་མདོ་གང་དུ་རང་རེད། དེ་འདྲ་ཅིག་རེད། བསྟན་སྟངས་ཡང་གང་དུ་ནང་གསེས་ཁོ་དེ་དེ་མ་འདྲ་བ་འདུག་བ། དེ་འདྲ་ཅིག་རེད། ད་བསྡུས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 ་གང་དུ་བྱེད་ཀྱི་ཡིན། ཚང་མ་དེ། དེ་ནི་མི་རྟག་པ། སྡུག་བསྔལ་བ་ལ་བསམ་བློ་བཏང་ན་སྤྱིར་བཏང་ཁོ་ག་རེ་ཟེར་དགོས་རེད་གོ། ད་ལྟ་སྡུག་བསྔལ་བའི་ད་སྐོར་དེ་ཅིག་སྡུག་བསྔལ་བ་འཁོར་བ་སྤྱིའི་གང་དུ་སྡུག་བསྔལ་ལ་བསམ་བློ་བཏང་སྟངས་དང་། ཨ་ནི་བྱེ་བྲག་གི་སྡུག་བསྔལ་ལ་བསམ་བློ་བཏང་སྟངས་ཟེར་བསྟན་བཅོས་ཀྱི་ནང་གཉིས་སླེབས་ཀྱི་འདུག་བ། འཁོར་བ་སྤྱིའི་སྡུག་བསྔལ་ལ་བསམ་བློ་བཏང་སྟངས་དེ་ཆེས་རྒྱས་ཤོས་འདྲ་བོ་དེ་ཕ་གི་དྲན་པ་ཉེར་བཞག་མདོ་སྡེ་དྲན་པ་ཉེར་བཞག་གི་ནང་ལོགས་ལ་དེའི་སྐོར་དེ་ཧ་ཅང་གང་དུ་གསལ་བོ་སླེབས་ཡོང་བ་དེ་འདྲ་ཅིག་རེད་ཟེར། ཨ་ནི་ད་བྱེ་བྲག་རེ་རེ་དཔེར་ན་ང་རང་ཚོ་མངལ་སྐྱེས་འདྲ་བོ་ཅིག་བསམ་བློ་བཏང་ན། དེའི་གི་སྡུག་བསྔལ་འདྲ་བོ་ཅིག་ན་རྒ་བ་མངལ་འཇིག་དང་མངལ་གནས་ཀྱི་མདོ་ལྟ་བུ། མི་རྟག་པ་སྡུག་བསྔལ་བ། ཨ་ནི་སྟོང་པ། སྟོང་པ་འདྲ་བོ་ཅིག་གཏན་ལ་ཕབ་སྟངས་དེ་ཕ་གི་མདོ་ཁོ་རང་ད་འདི་ཚོ་ངས་ཅིག་ག་རེ་ཟེར་དགོས་རེད། ད་ཐེག་པ་ཆེན་པོ་ཡ་གཙོ་བོ་འདི་ཅིག་ཞུ་གི་མེད། ད་འདི་ཆོས་ཀྱི་འཁོར་ལོའི་མདོ་དེ་ཐེག་པ་ཐུན་མོང་འདྲ་ཡིན་ཏེ། སྟོང་པ་འདྲ་བོ་གཏན་ལ་ཕབ་སྟངས་ཡ་ཐེག་པ་ཆེན་པོ་སྦྱར་ན་ད་ཤེར་ཕྱིན་གྱི་མདོ་ཚང་མ་གང་དུ་བཞག་ཆོག་གི་ཡོད་རེད་བ། ཐེག་པ་ཨ་ནི་ད་ཅིག་ཐུན་མོང་འདྲ་བོ་ཅིག་ཕ་གི་སྦྱར་ན། ཨ་ནི་སྟོང་པ་ཉིད་ཆེན་པོའི་མདོ་དང་། མ་རེད། མདོ་ཆེན་པོ་སྟོང་པ་ཉིད་དང་། མདོ་ཆེན་པོ་སྟོང་པ་ཉིད་ཆེན་པོའི་མདོ་རེད་བ། སྔ་མ་དེ་ཡི་གཙོ་བོ་ཡུལ་ལ་སྦྱར་ཡ་དང་། ཕྱི་མ་ལ་ཡུལ་ཅན་སྦྱར་ནས་གང་དུ་གཏན་ལ་ཕབ་ཡོང་བ་སྟོང་པ་གི་རྣམ་གཞག་དེ། ད་དེ་དང་པོ་དེ་ལྷག་པར་དུ་གལ་ཆེན་པོ་འདྲ་ཅིག་སོ་སོ་གི་ཚོར་སོང་། ག་རེ་ཟེར་ལབ་དུས། སྟོང་པ་ཉིད་ནམ་རྒྱུན་ང་ཚོ་ཅིག་སྟོང་པ་མཐའ་བཞི་པ་བདེན་ཟེར་ཡ་འདྲ་བོ་དེའི་སྐོར་དེ་ཡང་དེ་དུ་སླེབས་དེ་ག་འདྲ་ཅིག་གང་དུ་སྟོང་དགོས་ཀྱི་རེད། ཨ་ནི་སྟོང་པ་ལྟ་འོང་དུས་ག་འདྲ་ཅིག་ལྟ་དགོས་ཀྱི་རེད། ཨ་ནི་སྟོང་པའི་གོ་ས་དེ་ལ་གང་དུ་ག་འདྲ་ཅིག་སླེབས་ཀྱི་རེད་ཟེར་ཡ་འདྲ་བོ་རེད་བ། སྟོང་པའི་རྣམ་གཞག་ཨ་ནི་ད་ཁོ་ད་ནི་འདི་རེད་བ། མི་རྟག་སྡུག་བསྔལ་སྟོང་པ། ཨ་ནི་བདག་མེད་པའི་རྣམ་སྟོང་པ་དང་གང་དུ་བདག་མེད་པའི་རྣམ་གཞག་དེ་དེའི་གང་དུ་བསྟན་གྱི་འདུག་ཟེར་དེ་རེད། ཨ་ནི་ཀུན་འབྱུང་རེད། ད་ཀུན་འབྱུང་གི་རྣམ་པ་རེ་རེ་གང་དུ་གཏན་ལ་ཕབ་འོང་སྐབས་སུ་གཙོ་བོ་དེ་ཀུན་འབྱུང་ཕར་སྦྱར་འོང་བའི་སྐབས་སུ་ཨ་ནི་ལས་ཉོན་གཉིས་ཀ་ལ་གང་དུ་སྦྱར་འོང་གི་རེད་བ། ཨ་ནི་ལས་ཀྱི་སྐོར་དེ་ད་སྤྱིར་བཏང་ང་ཚོ་ཡོངས་སུ་གྲགས་པའི་ཕ་གི་མདོ་སྡེ་ལས་བརྒྱ་པ་ལྟ་བུ་ག་ལ་བསམ་བློ་བཏང་ན། ཨ་ནི་དེ་ལས་ཕར་དེ་སུ་བསྡུས་བཞག་རྒྱུ་དེ་ལས་རྣམ་པར་འབྱེད་པ་ཆེན་པོ་དང་ལས་རྣམ་པར་འབྱེད་པ་ཆུང་ངུ་དེ་གཉིས་སྐོར་ལ་དཔེ་མང་པོ་ཅིག་གསལ་གྱི་འདུག་ཟེར་དེ་རེད། ཨ་ནི་ད་ལས་དང་ཉོན་མོངས་པ། ཉོན་མོངས་པ་བསམ་བློ་བཏང་ན། ནས་ཁོ་ག་རེ་ཟེར་དགོས་རེད། བསྟན་བཅོས་དཀར། འོ་ལགས། འོ་ཡ། ད་དུས་ཚོད་རྫོགས་སོང་ཡིན་ས་རེད། དགོངས་དག་ཡ། ཆུ་ཚོད་ཏག་ཏག་གང་དུ་མཚམས་བཞག་བྱ་རེད་བ། འོ་ལགས་སོ། ཨ་ནི་བདག་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ་སྐྱབས་རྗེ་རིན་པོ་ཆེ་མཆོག་དང་། ཨ་ནི་བགྲོ་གླེང་འདིའི་ནང་ལ་ཚོགས་ཞུགས་གནང་བའི་བཤད་གྲྭ་གཉིས་ཀྱི་ཚོགས་གཙོ་དང་། ཨ་ནི་བདག་རང་ཉིད་ལ་བཀའ་དྲིན་ཆེ་བའི་ཨ་ནི་དཔེ་ཁྲིད་ཀྱི་བཀའ་དྲིན་བསྐྱངས་གནང་བའི་ཨ་ནི་དགེ་བའི་བཤེས་གཉེན་ཡོངས་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་གཞན་ཡང་ཨ་ནི་དགེ་བའི་བཤེས་གཉེན་དང་ཨ་ནི་དགེ་འདུན་བཙུན་པ་བཙུན་མ་དང་བཅས་པ་ལ་འཚམས་འདྲི་ཞུ་བ་དང་འབྲེལ། ཨ་ནི་རྒྱུན་ལས་རིན་པོ་ཆེས་བཀའ་ཕབ་པ་ལྟར་འདི་ནས་ས་བཅད་མ་སྟོང་ཙམ་གྱི་དྲི་བ་རེ་གཉིས་ཅིག་ཞུ་ཡིན། ད་འདི་ལ་དང་པོ་དྲི་བ་དེ་ག་རེ་ཡིན་ཟེར་ན། སློབ་དཔོན་མཆོག་གིས་ད་ད་ལྟ་འདིའི་སྒང་གཙོ་བོ་བརྗོད་གཞི་དེ་བདེན་པ་བཞིའི་སྒང་ལ་རེད་འདུག་ལ། བདེན་པ་བཞི་ནང་ནས་ད་ལྟ་སྡུག་ཀུན་གཉིས་ཞེས་པའི་ད་སྡུག་ཀུན་གཉིས་དེ་སློབ་དཔོན་ལགས་ཀྱིས་ད་ཐེག་པ་གོང་འོག་ཟེར་ན་མི་འདུག་མངོན་པ་གོང་འོག་ཟེར་ན་མི་འདུག་ཚད་མ་དང་དབུ་མ་ཟེར་ན་གང་ལྟར་ཟག་བཅས་རྒྱུར་གྱུར་དང་འབྲས་གྱུར་གྱི་ཆ་ལ་བཞག་དགོས་རེད། དེ་མདོར་ན་ཟག་བཅས་ཀྱི་སྒང་ལ་ངེས་པར་སྡུག་བསྔལ་བདེན་པ་ཡིན་ན་ཟག་བཅས་ཡིན་དགོས་འགྲོ་བ་དང་ཀུན་འབྱུང་བདེན་པ་ཡིན་ན་ཟག་བཅས་ཡིན་དགོས་གསུངས་འདུག་བ་ལ། དེ་དུས་ང་དྲི་བ་དེ་ག་རེ་ཡོད་ཟེར་ན། སྤྱིར་བཏང་ང་རང་གི་ད་བསམ་ཚུལ་བྱས་ན། སྤྱིར་བཏང་ཐེག་པ་ཆེན་པོ་ཟེར་ན་མི་འདུག་དབུ་མ་པའི་ཁོ་རང་གི་ཡང་ན་སྡུག་ཀུན་གྱི་རྣམ་གཞག་ཏུ་ཡང་ཅུང་ཟད་བཞག་སྟངས་ཕྲ་ཞིང་ཕྲ་བ་འདྲ་བོ་ཡོད་འགྲོ་བསམ་གྱི་འདུག་ག་འདྲ་ཡིན་ཟེར་ན། ད་ད་ལྟ་ང་ཚོ་མདོ་ད་དེ་ཚོ་སྤྱིར་བཏང་མང་དུ་མང་སྐྱོན་ཆགས་ཡོད་འགྲོ། འོན་ཀྱང་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་མ་རིག་པ་ལ་གོམས་པ་ཡིན་ཙང་སྤྱིར་བཏང་ཨ་ནི་མདོ་འདྲ་བོ་དང་ལུང་བཅས་ལ་ཁུངས་དང་རྒྱབ་རྟེན་ཡོད་པའི་ཐོག་ནས་ཞུ་ན་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། འོ་དེ་བྱས་ནས་ལུང་དུ་དྲངས་ཀྱི་ཡོད། དེ་དུས་མདོ་ག་ཟེར་ན། དཀོན་མཆོག་བརྩེགས་པའི་མདོ་དེ་མདོ་དང་ཨ་ནི་ད་ལྟ་སྙིང་རྗེ་པདྨ་དཀར་པོའི་མདོ་དེ་ཚོ་ནང་ལ་ཆོས་ཀྱི་སྡོམ་བཞི་བསྟན་པའི་སྒང་ལ་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ང་ཚོ་ག་རེ་ནམ་རྒྱུན་ཟག་བཅས་ཐམས་ཅད་ལབ་ཡོད་རེད། འདི་ནང་ལ་འདུ་བྱེད་ཐམས་ཅད་མི་རྟག་པ། འདུ་བྱེད་ཐམས་ཅད་སྡུག་བསྔལ་བ་ཟེར་ལབ་ཡོད་དོ། འདི་སྙིང་རྗེ་པདྨ་དཀར་པོའི་མདོ་དང་ཨ་ནི་ག་ཟེར་ན་ང་ཚོ་དཀོན་མཆོག་བརྩེགས་པའི་གི་ལེའུ་12། འོ་དེ་གཉིས་ཆ་ནང་ལ་དེ་འདྲ་སླེབས་ཀྱི་འདུག་བ། དེ་ཡང་ན་མདོ་མཛངས་བླུན་དེ་ནང་ལ་འདུ་བྱེད་ཐམས་ཅད་མི་རྟག་སྟེ། སྐྱེ་བ་ཉིད་སྡུག་བསྔལ་ཟེར། ད་ཚིག་དེ་ཡག་པོ་རང་དྲན་མ་སོང་སྟེ། སྐྱེ་བ་ཉིད་ཁོ་རང་སྡུག་བསྔལ་གྱི་ཆོས་ཅན་རེད་ཟེར་ཏེ་འདི་འདྲ་གི་མདོ་དགོངས་འདི་འདྲ་སླེབས་ཀྱི་འདུག་ད་འདི་གི་མདོ་གི་དགོངས་དོན་ཁོ་རང་གཞིར་བཟུང་ན་ང་ཚོ་ནམ་རྒྱུན་ད་སློབ་ཚན་ནང་ཡོད་དེ་དབུ་མ་བཞི་བརྒྱ་པ་ནང་ལ། མི་རྟག་གང་ལ་གནོད་པར་ངེས། གང་ལ་གནོད་པ་དེ་ཡི་དེ་བདེ་མིན། དེ་ཕྱིར་མི་རྟག་གང་ཡིན་པ། ཐམས་ཅད་སྡུག་བསྔལ་ཞེས་བྱར་འགྱུར་ཟེར་བ། ད་མི་རྟག་གང་ཡིན་པ་སྡུག་བསྔལ། ད་འདི་རྡོག་རྡོག་རེ་ཞུས་ན་ཨ་ནི་བཞི་བརྒྱ་པའི་འགྲེལ་བྱེད་ནང་ལ་ད་ལུང་ཞིག་དྲངས་ནས་སྡོམ་རྒྱག་ན་ག་རེ་བྱེད་ཟེར་ན། ཨ་ནི་མི་རྟག་ག་ཟེར་ན་གནོད་པའི་བདག་ཉིད་ཡིན་པའི་རྒྱུ་མཚན་དེའང་མི་རྟག་པ་ཡིན་པ་དང་། ཨ་ནི་ག་ཟེར་ན་གོང་དུ་སྡུག་བསྔལ་བ་ཡིན་པའི་སྒྲུབ་བྱེད་དེ་ལའང་སྡུག་བསྔལ་བ་ཡིན་ཏེ། ད་འདུས་བྱས་ཀྱི་ཆོས་རྣམས་ཆོས་སྡུག་བསྔལ་བ་ཡིན་ཏེ། ཨ་ནི་གནོད་པའི་བདག་ཉིད་དུ་འགྱུར་བ་ཡིན་པའི་ཕྱིར། འདུས་བྱས་པའི་ཆོས་རྣམས་ཆོས་ཅན། ཨ་ནི་སྡུག་བསྔལ་བ་ཡིན་ཏེ། ད་ཚིག་འདི་བསྡུས་བསྡུས་ཤིག་བཀོད་ཡོད་རེད། དེ་ངས་བྱུང་བ་བཀོད་ན་སྡུག་བསྔལ་བ་ཡིན་པའི་རྒྱུ་མཚན་གནོད་པའི་བདག་ཉིད་དུ་གྲུབ་པ་ཡིན་པའི་ཕྱིར་ལབ་འདུག་བ། དེ་ནང་བཞིན་ཨ་ནི་བོད་གངས་ཅན་ལྗོངས་ཀྱི་རིག་པའི་རྒྱལ་པོ་ཀུན་མཁྱེན་བླ་མ་ཨ་ནི་རོང་ཟོམ་ཆེན་པོ་གི་ཐེག་ཆེན་ཚུལ་འཇུག་ནང་ལ་ག་ཟེར་ན། ཁུར་དང་གནོད་པའི་བདག་ཉིད་དུ་གྲུབ་པ་དེ་སྡུག་བསྔལ་བདེན་པའི་མཚན་ཉིད་བཞག་ཡོད་རེད་བ། དེ་ཡིན་དུས་ངས་བསམ་ན་ད་གྲུབ་མཐའ་དང་ཨ་ནི་ད་ཅི་ཐེག་པ་གོང་མ་ལྟར་ཟེར་ན་མེད། ངེས་དོན་གྱི་མདོ་སྡེ་གོང་མ་ལྟར་བྱས་པ་ཡིན་ན་ཨ་ནི་ཟག་མེད་ཀྱི་ཆ་ལའང་སྐད་ཅིག་མ་ཡིན་ཚད་ལ་ཕལ་ཆེར་སྡུག་བསྔལ་གྱིས་ཁྱབ་པ་འདྲ་ཞིག་སྐད་ཅིག་མ་ཡིན་པ་ཚད་སྡུག་བསྔལ་བདེན་པ་ཡིན་དགོས་འདྲ་བ་ཞིག་རེད་བ། དེ་ཡིན་དུས་ག་ཟེར་ན། ད་དེ་ཚོ་ཁུར་དང་གནོད་པའི་བདག་ཉིད་གྲུབ་པ་སྡུག་བསྔལ་བདེན་པའི་མཚན་ཉིད་བཞག་རོགས། གནོད་པའི་བདག་ཉིད་ཀྱི་ཡིན་པའི་སྒྲུབ་བྱེད་དེ་ལ་གཙོ་བོ་ག་རེ་མི་རྟག་པའི་རྒྱུ་མཚན་བཀོད་སོང་། དབུ་མ་བཞི་བརྒྱ་པའི་འགྲེལ་ཆེན་ནང་རེད་བ། གནོད་པའི་བདག་ཉིད་དུ་གྲུབ་པ་མི་རྟག་པ་ཡིན་པའི་ཕྱིར་ཟེར་རོ། སྡུག་བསྔལ་བ་ཡིན་ཏེ་གནོད་པའི་བདག་ཉིད་གྲུབ་པ་ཡིན་པའི་ཕྱིར། དེ་ཡིན་དུས་ཀུན་མཁྱེན་ཆེན་པོ་གིས་ཨ་ནི་ད་ཐེག་ཆེན་ཚུལ་འཇུག་ནང་ལ་གནོད་པའི་བདག་ཉིད་དུ་གྲུབ་པ་དེ་ཁུར་དང་གནོད་པའི་བདག་ཉིད་གྲུབ་པ་སྡུག་བསྔལ་བདེན་པའི་མཚན་ཉིད་བཞག་འདུག་བ། དེ་འདྲ་ཡིན་ཚུལ་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡང་སྡུག་བསྔལ་བདེན་པ་དེ་ཡང་ཟག་བཅས་རང་གི་སྒང་ལ་བཞག་ཡ་ཨ་ཡིན་ན་ཟེར། ད་ངེས་དོན་མདོ་སྡེ་གི་དགོངས་པ་ཟེར་ན་མི་འདུག་ད་ཕྲ་བའི་དབང་དུ་བཏང་བ་ཡིན་ན། སྡུག་བསྔལ་བདེན་པ་དེ་ཡང་ཟག་མེད་ལམ་ཟེར་ན་མི་རྟག་པས་གྱུར་པའི་ཟག་མེད་ཀྱི་ལམ་དེ་དང་སྡུག་བསྔལ་བདེན་པ་ཞེས་འཇོག་གི་ཡོད་ས་མ་རེད་པས། འོ་འདི་དྲི་བ་ཡིན། ལགས་སོ། དྲི་བ་དང་པོ་འདི། ལགས་སོ། དེ་དྲི་བ་དང་པོ་དེ་ལན་རྒྱག་ཆོག་པ་ཞིག་ད་ཆོས་ཀྱི་སྡོམ་བཞིའི་སྐོར་གྱི་གང་དུ་གསུངས་སོང་རེད་བ། ད་ག་རང་རེད། སྙིང་རྗེ་པད་དཀར་དང་ད་ལྟ་ག་རེ་ཟེར་དགོས་རེད། ཕལ་ཆེར་ལེའུ་12པ་ཟེར་སོང་། ཕལ་ཆེར་ལེའུ་11པ་ཡིན་ན་དྲན་སོང་། ཐེག་པ་ཆེན་པོའི་མདོ་སྡེ་ཡིན་ན་དེ་ཚོ་སྐོར་ཨ་ནི་ཆོས་ཀྱི་སྡོམ་བཞི་གང་དུ་མ་བསྟན་དེ་དེ་འདྲ་ཅིག་རེད་འདུག་ཨ། ད་གང་ལྟར་ཀྱང་ལན་རྡོག་རྡོག་དེ་ག་འདྲ་ཡིན་ཟེར་ལབ་ན། ད་ད་ལྟ་ ག་རེ་ཟེར་དགོས་རེད། གནོད་པའི་བདག་ཉིད་ཡིན་པའི་ཕྱིར་མི་རྟག་པ་ཟེར་དང་། སྐད་ཅིག་གིས་ཕྱི་དང་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྡུག་བསྔལ་བ་ཟེར་འདྲ་གོ་གི་ཡོད་རེད། གོ་གི་ཡོད་རེད་དེ། མི་རྟག་སྟངས་དང་ག་རེ་ཟེར་ལབ་དེ་ལས་ཉོན་གྱི་གང་ལྟར་ཕ་གི་མི་རྟག་པ་ཟེར་ན་འདྲ། ལས་ཉོན་གྱི་གང་ལྟར་འགྱུར་བ། ཐུན་མོང་བ་སྦྱར་འོང་སྐབས་སུ་དེ་འདྲ་ཅིག་སྦྱར་དགོས་ཀྱི་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་ད་ལྟ་སློབ་དཔོན་སེང་གེ་བཟང་པོ་གི་ནི་རྒྱན་ནང་ཡིན་ན་འདྲ། དེ་ནང་བཞིན་ཕལ་ཆེར་ཨ་བྷ་ཀ་རའི་གནད་ཀྱི་བདག་པོ་མ་རེད། གཞན་པ་ཞིག་གི་ནང་ཡོད་རེད། ད་གང་དུ་གང་ཡིན་ད་ལྟ་དྲན་མ་སོང་། དེ་མཐའ་སྐོར་དུ་གང་དུ་མི་རྟག་པ་ཟེར་ལབ་ན་ལམ་བདེན་ཡང་སྡུག་བདེན་ཆགས་ཡའི་ཉེན་ཁ་ཡོད་རེད། འདི་ག་རེ་ཟེར་ལབ་དུས་འཕགས་པ་དང་མི་མཐུན་པ་དེ་སྦྱར་དགོས་ཀྱི་རེད། དེ་འདྲའི་གང་དུ་གསུངས་བསྡད་ཀྱི་འདུག་དེ་ནང་བཞིན་ཨ་ནི་ད་གང་ལྟར་ཀྱང་ད་ལྟ་སྡུག་བདེན་ཟེར་དེ་ཕྲ་བ་ལ་སྦྱར་སོང་བ་ཡིན་ན་ཀུན་འབྱུང་དེ་ཡང་གང་དུ་གཅིག་པ་བཞག་ཆོག་གི་རེད་དྲན་གྱི་ཡོད་རེད། གནོད་པ་ཕྱི་མའི་བདག་ཉིད་རེད་བ། དེ་ལས་རྦད་དེ་ཅིག་ཕྲ་བ་ཅིག་ག་རེ་ཟེར་དགོས་རེད། གཏན་ལ་ཕབ་དགོས་ཨེ་ཡོད་ད་དྲན་གྱི་འདུག་ད་ག་རེ་ཟེར་ལབ་དུས་ད་ལྟ་ཟླ་བ་གྲགས་པའི་གི་རིགས་པ་དྲུག་ཅུའི་འགྲེལ་བ་ནང་འདི་འདྲ་ཅིག་འདུག་བ། སྡུག་བསྔལ་ཞེས་སྨོས་པ་ནི་ཉེ་བར་ལེན་པའི་ཕུང་པོ་ལྔ་རྣམས་བསྡུས་པར་མངོན་ཏེ། འདིར་སྡུག་བསྔལ་དང་ཀུན་འབྱུང་དང་འཇིག་རྟེན་ཞེས་བྱ་བ་ལ་སོགས་པ་ཉེ་བར་ལེན་པའི་ཕུང་པོ་ལྔ་རྣམས་ཀྱི་རྣམ་གྲངས་སུ་བཞག་པའོ་ཟེར། སྡུག་བསྔལ་དང་ཀུན་འབྱུང་ཟེར་ཡ་དེ་དང་ཕ་གི་དོན་དག་གཅིག་པ་འདྲ་ཅིག་ད་ཁ་སང་ངས་དེ་རྩོམ་ཤོག་ནང་ཞུ་སྟངས་དང་པོ་ཞིག་བཀོད་ཡིན་དེ་མང་དྲགས་འགྲོ་གི་འདུག་དྲན་ནས་རྗེས་ནས་ཡང་མར་ལེན་བཞག་ཡིན་རེད་བ། དེ་ནང་བཞིན་ད་ལྟ་ཟླ་བ་གྲགས་པ་གི་བཞི་བརྒྱ་པའི་འགྲེལ་ཆེན་གྱི་ད་ལེའུ་གཉིས་པ་གི་མ་ཐ་མ་ཟེར་དེ་སླེབས་བསྡད་ཀྱི་འདུག་བ། དེ་བཞིན་དུ་དགེ་སློང་དག་དེ་ནི་སྐད་ཅིག་མའང་ཡིན་ནོ་ཞེས་བྱ་བ་དང་། དེ་བཞིན་དུ་སྟོན་པའི་ཆོས་མངོན་པའི་བསྟན་བཅོས་ལས་ཀྱང་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་ལོ་ཞེས་གསུངས་ཏེ། སྡུག་བསྔལ་ཀུན་འབྱུང་འཇིག་རྟེན་དང་། ད་ནི་སྲིད་པའང་དེ་དག་ཡིན། ནམ་རྒྱུན་ང་ཚོ་མཛོད་ཀྱི་ལུང་དེ་དྲངས་བསྡད་ཀྱི་ཡོད་རེད་བ། མཛོད་ཀྱི་ལུང་དེ་ད་སྤྱིར་བཏང་གི་མཛོད་དེ་གི་ཕལ་ཆེར་100%ཟེར་དངོས་གནས་བྱས་ན་རག་གི་རེད། བཀའ་འགྱུར་ཁོ་རང་མ་ལྟ་བཞག་པ་ཡིན་ན་ཚིག་100%ཅིག་ཁོ་བཅད་ལུས་ཁ་ཁ་རེད་མ་གཏོགས་ད་ནང་ཞོགས་པ་ཅིག་འགྲོ་སོང་བ་དངོས་གནས་ཧང་སང་ཡ་རེད། ད་ཁོ་རང་མཛོད་ཀྱི་ཟེར་གང་དུ་སྡོམ་རྒྱག་སྟངས་དེ་སློབ་དཔོན་དབྱིག་གཉེན་གྱི་གསུང་རེད་ཟེར་ན་འདྲ། གང་ལྟར་སྟོན་པའི་གི་འདི་ཚིག་ཅིག་བཟོ་བཞག་རྒྱུ་རེད་ཟེར་ན་འདྲ། གང་ལྟར་ཀྱང་དེ་འདྲའི་འདྲ་ཅིག་རེད། འདི་གི་ག་རེ་ཟེར་ལ་འདི་བཀའ་ཡིན་པ་གཞི་བཞག་བྱས་ནས་ཟླ་བ་གྲགས་པ་གི་བཀྲལ་རུང་གི་འདུག་བ། སྡུག་བསྔལ་ཀུན་འབྱུང་འཇིག་རྟེན་དང་། ད་ནི་སྲིད་པའང་དེ་དག་ཡིན་ཟེར། ནམ་རྒྱུན་ང་ཚོའི་ཐེག་པ་འོག་མའི་ལུགས་དེ་ནས་མངོན་པ་མཛོད་ཀྱི་ལུགས་ལ་ནི་སྡུག་བསྔལ་དང་ཀུན་འབྱུང་གཉིས་ཀ་དོན་གཅིག་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ལ་དེ་མཛོད་ཀྱི་ད་མགོ་གི་ལུང་དེ་དྲངས་ཀྱི་ཡོད་རེད་བ། སྡུག་བསྔལ་ཀུན་འབྱུང་འཇིག་རྟེན་དང་། ད་ནི་སྲིད་པའང་དེ་དག་ཡིན། དེ་མཛོད་ཀྱི་རང་གང་དུ་ཚིག་རེད་མི་འདུག་ཟེར། ཟླ་བ་གྲགས་པ་གི་མ་འགྲེལ་བཤད་རྒྱག་འོང་སྐབས་སུ་ནི་ཆོས་མངོན་པའི་བསྟན་བཅོས་ནི་དེ་ཡང་སྟོན་པའི་གང་དུ་དེ་འདྲའི་བསྟན་རེད་ཟེར་ནས་དེ་གསུངས་བསྡད་ཀྱི་འདུག་ཟེར། དེ་འདྲ་བྱས་ཏེ་དེ་ཚོ་གི་ལུགས་ལ་ཡིན་ནའང་ད་ནང་གསེས་ཁོ་ཞིག་གི་ཕྲ་རགས་བྱེད་ཆོག་གི་ཡོད་ཀྱི་རེད་དེ། སྤྱིར་བཏང་དོན་གཅིག་ཡིན་པ་ལ་གནོད་གི་མ་རེད། དེ་ནས་ད་ལྟ་ཁྱེད་ཀྱིས་གཅིག་གསུངས་སོང་རེད་བ། གཅིག་མངོན་པ་གོང་འོག་དང་དེ་ནས་གཅིག་དབུ་མ་པ་དང་དེ་ངས་ཞུས་ཡོད་མ་རེད། རྩོམ་ཤོག་ནང་ཡོད་མ་རེད། ཀུན་བཏུས་དང་དེ་ཚོ་ཚང་མ་དེ་གཅིག་པ་རེད་ཟེར་ངས་ཞུས་ཡོད་མ་རེད། ངས་ག་རེ་ཞུས་ཡོད་རེད་ཟེར་ལབ་དུས་རྩོམ་ཤོག་ནང་ལོགས་ལ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་སྐབས་ནས་བསྟན་པའི་བདེན་བཞི། སྡུག་ཀུན་གཉིས་ཀ་དོན་གཅིག་གང་དུ་བཞག་དགོས་ཀྱི་འདུག་ཟེར། ཁ་ཤས་མི་གསུམ་བཞག་གི་འདུག་ད་དེ་མཛོད་ཀྱི་ལུགས་ལ་གང་དུ་གཅིག་པ་འགྲོ་དགོས་ཀྱི་འདུག་ཟེར་ཤཱཀྱ་བློ་གི་འགྲེལ་བཤད་དེ་དྲངས་ཡོད་རེད། དེ་མ་ཟད་ཨ་ནི་ད་ཤེར་ཕྱིན་གྱི་ལུགས་ལ་ཡང་སྤྱིར་བཏང་མང་པོ་རེད། ག་རེ་ཟེར་ལབ་དུས་རྣམ་པ་དང་དེ་ཚོ་ངོས་ཟིན་དང་བདེན་བཞི་འདྲ་བོ་ཡིན་ན་སྐབས་དང་པོའི་སྐབས་སུ་བསྟན་གྱི་ཡོད་རེད། ཨ་ནི་གཉིས་པའི་སྐབས་སུ་བསྟན་གྱི་ཡོད་རེད། བཞི་པའི་སྐབས་སུ་བསྟན་གྱི་ཡོད་རེད་བ། སྐབས་དང་པོའི་སྐབས་སུ་བསྟན་བཞག་རྒྱུ་སྒྲུབ་སྟངས་དེ་མ་རྣམས་དང་ནི་དེའི་སྐབས་ནས་བསྟན་བཞག་རྒྱུ་གི་ཨ་ནི་བདེན་བཞི་དེ་དང་འདི་གཉིས་ཀ་ནི་སྡུག་ཀུན་གཉིས་ཀ་དོན་གཅིག་བཞག་བཞག་ན་གང་ལྟར་འགྲིག་གི་འདུག་ཟེར། བསྡུ་བ་གི་གཞན་པ་གི་ལུང་དྲངས་ནས་མི་གསུམ་བཞག་གི་འདུག་དེ་ཏག་ཏག་ཤེར་ཕྱིན་ཁོ་རང་ནང་ནས་དེ་འདྲའི་གི་སྒྲུབ་བྱེད་རག་གི་མི་འདུག་ཟེར། འོ་ད་ངས་དེ་ཞུས་ཡོད་རེད། རྩོམ་ཤོག་ནང་དེ་བཀོད་ཡོད་རེད། ལགས་སོ། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཟེར་ན། ལུགས་འདིར་སྡུག་ཀུན་གཉིས་དོན་གཅིག་ཅིང་ཚུལ་འདི་ཤེར་ཕྱིན་གྱི་ལུགས་ལའང་མཚུངས་པས་ཟེར་བ། འོ་ལགས། ཤེར་ཕྱིན་གྱི་འགྲེལ་པ་དུ་མར་བསྡུ་བའི་ལུང་དྲངས་ནས་སྡུག་ཀུན་ལ་མུ་གསུམ་བཞག་པ་དང་རྣམ་འགྲེལ་གྱི་གོང་བའང་དེ་དང་གཅིག་པར་འཆད་པ་ནི་གྲུབ་མཐའ་འཆོལ་བ་སྟེ་གསུངས་འདུག་ལགས་སོ། ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་ང་ཚོ་མདོར་ན་ཤེར་ཕྱིན་གྱི་ལུགས་ལ་སྡུག་ཀུན་གཉིས་དེ་ཤེར་ཕྱིན་ནང་དུ་ཚོ་ལ་སྡུག་ཀུན་གཉིས་དེ་མུ་གསུམ་དུ་བཞག་པ་དེ་ད་གྲུབ་མཐའ་འཆོལ་འགྲོ་འདུག་གསུངས་རོགས་ལ། ལགས། དེ་དུས་དེ་འདྲའི་ཆོས་སྐོར་ནང་ནས་ཀུན་མཁྱེན་ང་ཚོ་དཔལ་སྤྲུལ་རིན་པོ་ཆེ་གིས་སྡུག་ཀུན་གཉིས་འདི་ལ་ད་མུ་གསུམ་རབ་བྱེད་གསུངས་རོགས། སྡུག་ཀུན་གཉིས་ཀྱང་ཀུན་འབྱུང་ལ་སྡུག་བདེན་གྱིས་ཁྱབ་ལ་སྡུག་བདེན་ལ་དེས་མ་ཁྱབ་སྟེ། དཔེར་ན་ཀུན་གཞི་དང་སྣོད་ཀྱི་འཇིག་རྟེན་དང་དབང་པོ་ལྔ་དང་ཟེར་འདི་ན་མ་བསྒྲིབས་གཞན་ཡང་མ་བསྒྲིབས་ལུང་མ་བསྟན་ལ་སོགས་མང་པོ་ཅིག་དྲངས་རེད་བ། དེ་དུས་ཀུན་འབྱུང་ལ་སྡུག་བདེན་གྱིས་ཁྱབ་ཀྱི་རེད་དེ་སྡུག་བདེན་ལ་ཀུན་འབྱུང་གིས་ཁྱབ་ཀྱི་མ་རེད་ཟེར་ལབ་རེད་བ། ད་འདི་ཡང་ནི་ད་ཤེར་ཕྱིན་ཁོ་རང་གི་འདི་སྐབས་ནི་ཨ་ནི་སྐབས་འཆོལ་བ་འདྲ་བོ་ཞིག་ཆགས་ཡོད་རེད་བས། ཁྱེད་ཀྱིས་འདི་ནང་གི་གྲུབ་མཐའ་འཆོལ་བ་དང་གསུངས་འདུག་ལ། ལགས་འོ་དེ་ལགས་འཆོལ་བ་འདྲ་ཆགས་ཡོད་རེད་བས། ལགས་འདི་ད་ལྟ་འདི་ཤེར་ཕྱིན་གྱི་འདི་བཤད་པའི་སྐབས་རེད། རེད་རེད། ད་ག་རང་རེད། ཁྱེད་ཀྱིས་གསུང་ཡ་དེ་ད་ལྟའི་ངས་ད་ག་རང་མ་གོ་བཞག་རེད་བ། ལུགས་འདིར་སྡུག་ཀུན་གཉིས་དོན་གཅིག་ཚུལ་འདི་ཤེར་ཕྱིན་གྱི་ལུགས་ལའང་མཚུངས། འགྲེལ་པ་དུ་མར་བསྡུ་བའི་ལུང་དྲངས་ནས་དེ་ད་གང་དྲངས་ཚད་དེ་ཕལ་ཆེར་གཅིག་པ་འདྲ་ཅིག་ཡིན་ན་དྲན་གྱི་ཡོད་རེད། ད་ལྟ་ཁོ་ག་རེ་ཟེར་དགོས་རེད་གོ། ཤེར་ཕྱིན་གྱི་འགྲེལ་བ་ཁོ་རང་ནང་ལོགས་ལ་རེད་བ། ད་ནམ་རྒྱུན་ང་ཚོ་རྒྱ་འགྲེལ་21ཟེར་གྱི་ཡོད་རེད་བ། ད་དོགས་པ་ཡོད་ས་དེ་གང་ལྟར་ད་ཁ་ཤས་ཅིག་གང་ལྟར་ཡོད་རེད་བ། ད་མཐའ་དཔྱོད་པ་འདྲ་བོ་དེ་ཕལ་ཆེར་17འདྲ་ཅིག་རེད། དེ་གི་ནང་ལོགས་ལ་དོན་བསྡུ་ཁ་ཤས་ཅིག་འདི་སྐབས་གསལ་གྱི་ཡོད་མ་རེད། གང་གསལ་བ་དེ་ད་ད་ལྟ་ང་ཚོའི་འཕགས་སེང་གཉིས་ཀྱི་འགྲེལ་བ་རེད། ད་འགྲེལ་ཆེན་གཉིས་ཀ་རེད། ཨ་ནི་འགྲེལ་དོན་གསལ་རེད། ཨ་ནི་ད་ལྟ་ག་ས་གོ་རུ་ཤེས་རབ་སྒྲོན་མེའི་ཕྲེང་བ་རེད། བྲག་ཆ་རེད། ཨ་བྷ་ཀ་རི་གནད་ཀྱི་ཟླ་བོ་རེད། དེ་ཚང་མའི་ནང་ལོགས་ལ་སྡུག་ཀུན་གཉིས་ཀ་དོན་གཅིག་མ་ཡིན་པའི་དེ་འདྲའི་གི་མུ་གསུམ་བཞག་བཞག་དང་དེ་འདྲའི་སྒྲུབ་བྱེད་རྩ་བ་ཉིད་གང་དུ་རག་གི་མི་འདུག་ཟེར། མ་ཟད་ག་རེ་ཟེར་ལབ་དུས་ཕ་གི་དོན་གཅིག་གི་ཕྱོགས་དང་དཔེ་ཉེ་བོ་གང་དུ་སླེབས་དགོས་འདུག་ཟེར། བྱས་ཙང་དེ་འདྲ་ཅིག་དེ་བསྡུ་བ་གི་ལུང་དེ་གྲུབ་མཐའ་དེ་ཚོ་ཁ་ཁ་ཡིན་ན་འདིར་དྲངས་བཞག་དེ་ཏག་ཏག་འགྲིག་གི་ཡོད་ད་ཟེར་གྱི་ཡོད་རེད་ད། ཨོ་ལགས་སོ། ནས་ད་སློབ་དཔོན་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ང་གི་དྲི་བ་ཐོག་མ་དྲི་མཁན་འདྲ་བོ་ཅིག་འདི་ཡིན་པའི་ཆ་ནས་དྲི་བ་གཉིས་གསུམ་ཅིག་ཡོད། བསྡུས་བསྡུས་ཅིག་ཕལ་ཆེར་དྲི་བྱ་འདྲི་ས་སོང་སོང་འདུག་བསྡུས་བསྡུས་འདྲ་ཅིག་མ་གཏོགས་ཅིག་མེད། ཨ་ནི་ད་ལྟ་ ཅང་རེ་རེ་བཀོད་རོགས་གནང་། བསྡུས་བསྡུས། དེ་ཡང་དྲི་བ་རྒྱབ་ལྗོངས་མི་དགོས་པ་ཅིག་རེད་བ། དྲི་བ་གང་ཡིན་ན་དེ་ཐད་ཀར་དྲི་རོགས་ཅིག་རེད་བ། དྲི་བ་བཀོད་དུས་ཙམ་པ་ལ་སྦྱར་སྦྱོར་ནས་དེ་འདྲའི་གི་རྒྱབ་ལྗོངས་མང་པོ་བཤད་དུས་ཚོད་ཚང་བ་དེ་ཟ་རུ་འདུག་བ། དྲི་བ་གང་ཡིན་པ་དེ་ཐད་ཀར་ཡར་དྲིས། དེ་གི་ལན་ཡང་ཐད་ཀར་གནང་དགོས་རེད། དེ་ང་ཚོ་ནི་ཚང་མ་ལོ་ཤས་རག་འགྲོ་དགོས་རེད་བ། དེ་བྱེད་དུས་ཚང་མ་ལ་དྲི་བ་མང་གང་མང་མང་ཚང་མ་ལ་དྲི་བ་རག་ཡ་གི་ཡོད་ནི་གོ་སྐབས་དེ། ཨོ་ལགས་སོ། ད་ང་བསྡུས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 ་ཡིན། ཨ་ནི། ད་ལྟ་མཐའ་བཞི་མཐའ་ཅུང་ཙམ་ཞིག་པའི་ཟེར་ཁ་ཐུག་བདེན་པ་ཟེར་འོང་དུས་སྐབས་སུ་ད། ཨ་ནི་ད་ལྟ་བདེན་པ་དེ་ཨ་ནི། ཤོག་གྲངས་དང་འདི་ཚོ་ཅིག་གསུང་རོགས་བྱས་ན་ཡག་པོ་འདུག་ཤོག་གྲངས་དྲུག་པ་རེད་ཤག་ཤོག་གྲངས་དྲུག་པ། ཨ་ནི་ཡིག་ཕྲེང་བཞི་པ་ལ་གཉིས་པ་མཐའ་ཅུང་ཙམ་ཞིག་ཟེར་འོང་དུས་ད་བདེན་པ་ཟེར་ནས་བཞག་འོང་དུས་སྐབས་སུ་ད་དེའི་བདེན་པ་དེ། ཨ་ནི། བདེན་གཉིས་ཀྱི་བདེན་པ་ལ་བཞག་གི་ཡོད་རེད། ཨ་ནི་བདེན་འཛིན་གཉིས་ཀྱི་བདེན་པ་ལ་བཞག་གི་ཡོད་རེད་ཟེར། ཨ་ནི་དེ་གཅིག་དེ་ཡིན། དེ་ནས་ཁྱེད་ཀྱིས་འདི་གི་ཤོག་ངོས་དེ་ག་རང་གི་ཡིག་ཕྲེང་མ་རེད། ད་ཤོག་ངོས་བདུན་པ། ཡིག་ཕྲེང་15། རྒྱུ་བསྟན་པའི་རྟག་མི་རྟག་སོགས་སུ་བཤད་པ་ནི་ལེགས་ཉེས་གཉིས་དེའི་རྒྱུ་ཁོང་དུ་ཆུད་ནས་དེ་ལ་ལྐོག་འདོད་ཀྱི་བློ་སྐྱེ་བའི་རིམ་པ་སོགས་གསུངས་རྒྱུ་ཤིན་ཏུ་འཐད་དཀའ་སྟེ་ཟེར་གཅིག་བྱས། དེའི་འོག་ལ། དེ་ལྟར་བསམས་ནས་ད་དུང་འདི་ལ་རྒྱུ་ཡོད་མེད་དང་རྒྱུ་བསྟན་པའི་རྟག་མི་རྟག་སོགས་སུ་བསམ་པ་ནི་སྐབས་མེད་ཅིང་གནས་མེད་དོ་ཟེར་ནས་གཅིག་གསུངས་འདུག་ལ། ཨ་ནི་དེ་གསུངས་དུས་སྐབས་སུ་ད་ད་ལྟ་ག་རེ་ཟེར་དགོས་རེད། ལེའུ་གཉིས་པ་ངོ་བོ་རིན་པོ་ཆེ་ཁོང་རིག་མཛད་པའི་ལེའུ་གཉིས་པ་དེ་དང་ཏོག་ཙམ་འགལ་ཡོང་གི་འདུག་བསམ་བསམ་འདུག་དེའི་ནང་ག་རེ་འདུག་ཟེར་ན། བརྩེ་ལྡན་སྡུག་བསྔལ་གང་བའི་ཕྱིར། ཐོས་ནས་ལམ་ནི་མངོན་གྱུར་པ། ཐོས་བྱུང་དད་ཀྱིས་ལྐོག་གྱུར་པ། དེ་ཤེས་པ་ནི་དཀའ་བ་ཡིན་གསུངས། དེའི་ཁ་ཐུག་དེ་ལ་ལུང་དང་རིགས་པས་རྣམ་དཔྱད་པ། སྡུག་བསྔལ་ཉིད་ཀྱི་ཁྱད་པར་གྱིས། སྡུག་བསྔལ་རྒྱུ་དང་དེ་མི་རྟག་ལ་སོགས་རང་བཞིན་རྟོགས་པར་མཛད་ཟེར་ནས། དེའི་གི་རྒྱུ་དེ་ལ་བརྟག་གིས་ཤེས་འོང་དུས་རྟག་དང་མི་རྟག་ག་རེ་རེད་ཟེར་ན། ཨ་ནི་དཔྱད་པ་གནང་དགོས་རེད་ཟེར། དེ་གསུངས་འདུག་དེ་འོང་དུས་དེ་ལ་ཏག་ཏག་ཁོ་རང་ཁ་ཐུག་འགལ་བ་ཅིག་ཆགས་འོང་འདུག་དེ་གཅིག་བྱས། དེ་ནས་འོག་གི་ད་ལྟ་ཁྱེད་ཀྱི་མཚན་ཉིད་བཞག་འོང་དུས་རང་རྒྱུ་ལས་ཉོན་གྱི་གཞན་དབང་དུ་སོང་བའི་ཕུང་པོ་ཟེར་ནས་བཞག་འོང་དུས་སྐབས་སུ་རེད་བ་ལ། ཨ་ནི། ད་ལྟ་དེ་ད་སྡུག་བསྔལ་བདེན་པའི་མཚན་ཉིད་བཞག་ཡོད་རེད་བ། དེ་ཡིན་དུས་སྐབས་སུ་འཕགས་པའི་རྗེས་ཐོབ་ཡེ་ཤེས་དེ་ལས་ཉོན་གྱི་གཞན་དུ་སོང་བ་གཞན་དབང་སོང་བ་ཆགས་ཀྱི་ཡོད་རེད་པས་ཡོད་མ་རེད། ལགས་སོ། ད་དེ་ག་ཞིག་དེ་ནས་འོང་རྗེས་སུ་གོ་ག་ར། དྲི་བ་གསུམ་རེད་འདུག་དང་པོ་དེ་ནི་བདེན་པའི་དབྱེ་བྱེད་ཞེས་པའི་སྐབས་ནས་བསྟན་པའི་བདེན་པ་དེ་ནི་བདེན་འཛིན་ལ་བཞག་དགོས་ཀྱི་རེད། བདེན་མེད་ལ་བཞག་དགོས་ཀྱི་རེད། དེ་རེད་པས། དེ་འདྲ་ཅིག་གསུངས་སོང་ཨ། གོ་ནི་འདྲ། བདེན་པ་ཟེར་དེ། ཨ་ནི་ང་ཚོ་བདེན་པ་གཉིས་ཞེས་པའི་གི་བདེན་པ་དེ་ལ་བཞག་གི་ཡོད་རེད་པས། ཨ་ནི་བདེན་འཛིན་གཉིས་ཞེས་པའི་བདེན་པ་དེ་ལ་བཞག་གི་ཡོད་རེད། ཡང་མིན་ན་དེ་མ་ཡིན་པ་ཅིག་བཞག་སྟངས་ཡོད་རེད་ཟེར་བ་དེ་རེད། ལགས་སོ་ལགས་སོ། ད་དེ་བདེན་གཉིས་ཀྱི་འདུས་བྱས་པའི་བདེན་པ་དེ་ལ་ཡང་གོ་གི་ཡོད་མ་རེད། བདེན་འཛིན་གྱི་འདུས་བྱས་པའི་ནི་བདེན་པ་གཅིག་པོ་ལ་ཡང་གོ་གི་ཡོད་མ་རེད། ད་འོ་དེ་ལ་གཙོ་བོ་ནི་ཁོ་རང་འཇུག་ལྡོག་གི་དབང་གཏན་ལ་དབབ་བྱའི་གཞི་གཙོ་བོའི་དབང་དུ་ཕར་སྡུག་ཀུན་གཉིས་བཞག་ནས་དེ་གི་རིགས་སུ་གཏོགས་པ་ཚང་མ་ལ་གང་ལྟར་གཏད་དུ་དགོས་ཀྱི་རེད། མདོར་བསྡུ་ན་ཨ་ནི་ཁོ་རང་འཇུག་ལྡོག་གི་གཞིའི་དབང་དུ་བཏང་བཞག་རྒྱུ་གི་ད་བདེན་པ་ཟེར་ན་འདྲ་དེའི་དབང་དུ་བཏང་བའི་ཨ་ནི་བདེན་པ་ཙམ་གཅིག་ལ་གོ་དགོས་ཀྱི་རེད། ད་འདི་ལ་གང་ལྟར་ཁོ་གསལ་བཤད་ཅིག་བཞག་དེ་ནི་མི་ཕམ་རིན་པོ་ཆེ་གི་གཏེར་སྟོན་སྡུག་བསྔལ་གཞོམ་པའི་ཞལ་རས་ཟེར་དེ་དང་འདྲ་གི་མ་རེད། དེ་དང་འགལ་གི་མ་རེད། སྐབས་འདི་ལ་ག་རེ་གསུངས་ཡོད་རེད་ཟེར་ལབ་དུས། སྡུག་བསྔལ་ལེགས་པར་ཁོང་དུ་ཆུད་ནས་ཟེར་བྱས་ཙང་མི་ཕམ་རིན་པོ་ཆེ་དེ་འདྲ་གསུངས་ཡོད་མ་རེད། དཔེར་ན་གཏེར་སྟོན་སྡུག་བསྔལ་གཞོམ་པའི་ཞལ་རས་ཟེར་དེ་གི་རྒྱུ་ག་རེ་ཡིན་མིན་བརྟག་དཔྱད་བཏང་། རྒྱུ་ཡོད་མེད་བརྟག་དཔྱད་བཏང་། ཨ་ནི་ཡོད་ན་དེ་ཡང་རྟག་མི་རྟག་གང་དུ་བརྟག་དཔྱད་བཏང་ཡ་དེ་གསུངས་ཡོད་རེད་མ་གཏོགས། ཨ་ནི་ཕ་གི་རྒྱུ་དེ་དང་རྒྱུ་ཟེར་རྒྱུ་མ་དགོངས་དག་ད་ལྟ། སྡུག་བསྔལ་དེ་ལེགས་པར་ཁོང་དུ་ཆུད་ནས་ཨ་ནི་གཞི་ནས་དེ་གི་རྒྱུ་ཡོད་མེད་དང་བརྟག་དཔྱད་བཏང་དེ་གང་དུ་གསུངས་ཡོད་མ་རེད། དེ་ཁྱོན་ནས་འདྲ་གི་ཡོད་མ་རེད། དེ་རེད་ད། ད་ལྟ་ཨ་ནི་སྡུག་བསྔལ་ལེགས་པར་ཁོང་དུ་ཆུད་པ་ལ་ག་རེ་དགོས་རེད་ཟེར་ད་དེ་ལས་ཉོན་གྱི་འཕངས་འབྲས་ལས་ཉོན་གྱི་འབྲས་བུ་ཡིན་པ་གོ་དགོས་རེད། ལས་ཉོན་ཉིད་དེ་རྒྱུ་ཡིན་པ་ཧ་གོ་དགོས་འདུག་ལས་ཉོན་ཉིད་དེ་རྒྱུ་ཡིན་པ་ཧ་གོ་ནས་ད་ལྟ་དེ་ལ་རྒྱུ་ཡོད་མེད་དང་རྒྱུ་རྟག་པ་རེད་མ་རེད་ཟེར་ཁྱོན་ནས་གང་དུ་མི་འདུག་ཟེར། ངས་གོ་སྐབས་མེད་ཀྱང་ནུས་མེད་དོ་ཟེར་འོ་ཞུ་ཡ་དེ་དེ་འདྲ་ཅིག་རེད་འདུག་ཟེར། ཨ་ནི་ད་ལྟ། ག་ས་གོ། ད་ལྟ་སྡུག་བདེན་གྱི་མཚན་ཉིད་བཞག་འོང་སྐབས་སུ་འཕགས་པའི་རྗེས་ཐོབ་ཡེ་ཤེས་དེ་རང་རྒྱུ་ལས་ཉོན་གྱི་འཕངས་ག་ས་འཕངས་འདི་རེད་པས་ཟེར་གྱི་འདུག་དེ་མ་རེད་ཟེར་ཞུ་ཡ་དེ་འདྲ་ཅིག་ཡིན། སྤྱིར་བཏང་ཁོང་གི་རྒྱུར་གྱུར་པའི་ལས་དང་ཉོན་མོངས་ཡོད་པ་ཙམ་གྱིས་ནི་ལས་ཉོན་གྱི་གཞན་དབང་སོང་འཕངས་འབྲས་ཡིན་པའི་ཁྱབ་པ་ཡོད་མ་རེད། ངས་དྲི་བ་ཅིག་ཐུང་ཐུང་ཅིག་ད་ལྟ་སློབ་དཔོན་གྱིས་དེ་ལ་ད་ལྟ་ཨ་ནི་མཁས་པ་ཁ་ཤས་ཅིག་གིས་དབྱེ་གཞི་བཞག་འོ་དེ་གསུངས་པ། ཁ་ཤས་ཀྱིས་བདེན་པ་གསུམ་དང་ཁ་ཤས་ཀྱིས་འཕགས་པའི་བདེན་པ་བཞག་འདུག་གསུངས་འདུག་ལ། ལགས་སོ། ད་ལྟ་འདི་བདེན་པ་གསུམ་དང་འཕགས་པའི་བདེན་པ་དབྱེ་གཞི་དེ་ད་གལ་སྲིད་བཞག་པ་དེ་མི་འཐད་པ་ཡིན་ན། ད་ལྟ་འདི་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ། ལགས་སོ། བདེན་པ་རྣམ་པར་ངེས་པ་གང་ཞེ་ན། འཕགས་པའི་བདེན་པ་བཞི་པོ་དག་སྟེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མོ་ཟེར་ནས་ཁོ་རང་ད་ག་རང་ཧ་ལམ་བདེན་པ་ཙམ་དང་འཕགས་པའི་བདེན་པ་ཙམ་དེ་ཧ་ལམ་དབྱེ་ཞིབ་བཟོ་འདྲ་གསུངས་འདུག་དེ་ལ་དེ་དགོངས་སེལ་ག་རེ་ཡོད་ན་ཟེར་བ་ལ། གཅིག་དེ་ཉིད་འདི་ཞུས་མ་འོ་ལ། ཤོག་གྲངས་བདུན་པ་ལ་གོ་རིམ་བཤད་པའི་སྐབས་ལ་རེད། མཁས་པ་ཁ་ཅིག་སེམས་མེད་ངེས་རིམ་ལ་སྦྱར་བ་ནི་སྦྱར་བ་མི་འཐད་དེ། སྡུག་བདེན་རྟོགས་ན་ཀུན་འབྱུང་རྟོགས་པས་ཁྱབ་པའི་ཕྱིར་རོ། དེ་ཡང་སྡུག་བདེན་རྟོགས་ཚུལ་ནི་ཁྱད་གཞི་ཟག་བཅས་ཀྱི་ཕུང་པོ་བཞི་རང་རྒྱུ་ལས་ཉོན་གྱི་གཞན་དབང་དུ་སོང་ནས་སྡུག་བསྔལ་བ་རྟོགས་ཚུལ་ཡིན་ལ་གསུངས་འདུག་ལ། ལགས་སོ། ད་གལ་སྲིད་སྡུག་བདེན་རྟོགས་ཚུལ་དེ་ནི་རང་རྒྱུ་ལས་ཉོན་གྱི་གཞན་དབང་དུ་སོང་ནས་སྡུག་བསྔལ་བ་རྟོགས་ཚུལ་ཡིན་གསུངས་པ་ཡིན་ན། ད་ལྟ་དེ་ཡོད་རེད་བ། རེས་འགའ་བ་ནི་ཡིན་པས་ན། སྡུག་བསྔལ་ནི་རྒྱུ་ཅན་ནི་འགྲུབ་ཞེས་པའི་སྐབས་ནས་བསྟན་པའི་སྡུག་བདེན་དེ་རེས་འགའ་བའི་རྟགས་ལ་བརྟེན་ནས་ད་རྒྱུ་དང་བཅས་པར་སྒྲུབ་པའི་གི་དེ་ནི་ཆོས་སྐུ་ཡང་དག་འདི་གིས་སྲིད་གསུམ་སྒྲུབ་པ་དེས་ཟེར་ད་བསྒྲུབ་བྱ་སྒྲུབ་པའི་ཐལ་བ་དེ་ཡོང་གི་མ་རེད་པས། ད་ག་རེ་ཟེར་དུས་ཙམ་པ་ད་ཆོས་ཅན་ལ་སྡུག་བདེན་བཞག་བྱ་རེད་བ། ལགས་སོ་ལགས་སོ་ལགས། ལགས་སོ་ལགས་སོ། གཅིག་དེ་ངས་གཅིག་དེ་འདི་ཞུ་དགོས་བསམ་སོང་ལ། ད་ལྟ་ང་ཚོ་འགོག་བདེན་བཤད་པའི་སྐབས་ལ། ད་ལྟ་ཨ་ནི་གཏན་དུ་བ་ནི་མ་ཡིན་ཏེ། རྒྱུ་ལ་གེགས་བྱེད་སྲིད་ཕྱིར་རོ་གསུངས་པ་རེད་བ་ལ། ལགས་སོ་ལགས། ད་ལྟ་འདི་གསུངས་དུས་ཙམ་པ་ད་ལྟ་ཡིད་བཞིན་མཛོད་འགྲེལ་ནང་ལ་འདི་འདྲ་ཅིག་ཡོད་རེད་ཟེར། སེམས་ཙམ་པའི་ཀུན་གཞི་སོ་སྐྱེ་དེ་ནི་གནས་འགྱུར་བའི་ཡེ་ཤེས་སུ་འདོད་ལ་ཟེར། འདིར་དེ་དག་སེལ་བས་རང་བྱུང་གི་ཡེ་ཤེས་སུ་མངོན་པ་ཙམ་ལས་གནས་གྱུར་བཏགས་པ་བ་ནི་ཁྱད་པར་ཤིན་ཏུ་ཆེའོ་གསུངས་རེད་བ་ལ། ད་ལྟ་ཨ་ནི་སེམས་ཙམ་པའི་གནས་གྱུར་ཟེར་ཡ་དེ་ཁོ་རང་གི་རྒྱུན་ཡང་སངས་རྒྱས་ས་ལ་འགྲོ་བ་བཤད་ཀྱི་འདུག་ཟེར། སྐབས་དེ་ནས་དབུ་མ་པས་བཤད་ཡོང་དུས་ཙམ་པ་ཁོ་རང་གིས་དེ་ནས་སྤངས་ནས་ཡེ་ཤེས་ཡང་མངོན་དུ་གྱུར་པ་ཙམ་ལ་གནས་གྱུར་ཟེར་གནས་གྱུར་བཏགས་པ་བ་གསུངས་རེད་བ་ལ། ད་དོན་ཙམ་པ་ལུགས་འདི་ལ་བཤད་ཡོང་དུས་ཙམ་པ་ག་རེ་ཟེར་བ་རེད་གོ། ད་ལྟ་ཚད་མའི་གི་ལུགས་འདི་ལ་དེ་ནས་ཁོ་རྣམ་ཤེས་ཚོགས་བརྒྱད་དང་འདི་ཚོ་ཡང་གནས་གྱུར་བ་བཤད་ཡོང་དུས་ཙམ་པ། ད་ཉོན་ཡིད་དེ་རེད་བ། ཉོན་ཡིད་དེ་ཡང་གནས་གྱུར་ཙམ་པ་ནམ་རྒྱུན་ཡང་ཉོན་ཡིད་དེ་ནས་སྤང་གི་མ་རེད་པས་ཟེར་དུས་ཙམ་པ། ཨ་ནི་ཉོན་ཡིད་སྤངས་ཟེར་ཡ་དེ་ཞིབ་ཆ་བྱེད་ཡོང་དུས་ཙམ་པ་ད་ཁོ་རང་གནས་གྱུར་བ་ད་ག་རང་སྤངས་ཟེར་ནས་ཐ་སྙད་སྦྱར་གྱི་རེད་ཟེར་ཁ་ཅིག་ཞིབ་ཆ་དེ་འདྲ་བྱེད་ཀྱི་འདུག་བ། ད་སྐབས་འདི་ལ་དེ་ནས་ཉོན་ཡིད་དེ་དེ་ནས་རྒྱུན་ས་བོན་དང་བཅས་པ་སྤང་དགོས་རེད་དང་དགོས་ཀྱི་མ་རེད་ཟེར་བ། དེ་གལ་སྲིད་རྒྱུན་ས་བོན་དང་བཅས་པ་སྤང་དགོས་ཀྱི་མ་རེད། ཁོ་རང་གིས་དེ་གནས་གྱུར་བ་ད་ག་རང་སྤང་གི་རེད་ཟེར་བཞག་གི་རེད་ཟེར་བ་ཡིན་ན། ད་ལྟ་དེ་ལེགས་བཤད་སྣང་བའི་གཏེར་ན་ད་དེ་འདྲ་ཞིག་འདུག་བ། ད་ལྟ་དེ་ཉོན་མོངས་ལས་ལས་གྲོལ་མ་ཡིན། དེ་འདྲ་འཁོར་བ་པ་ཞེས་བྱ་ཞེས་པའི་གི་ཚིག་འགྲེལ་སྐབས་ལ། ལས་ཉོན་རྒྱུན་མ་ཆད་པས་ན་ཅུང་ཟད་ཀྱང་ཐར་པ་མ་ཡིན་ནོ་ཞེས་པའི་རེད་བ། འདི་གཅིག་ལགས་སོ་ལགས་སོ། འོ་གཅིག་དེ་ད་ལྟ་སྟོང་ཉིད་ལྟ་དང་དེ་ལ་གི་ཅི་དེའི་རང་བཞིན་གནས་རྐྱེན་དང་འགལ་བ་རབ་ཏུ་གྲུབ་པ་ཡིན་ཞེས་པའི་གི་བྱ་བའི་སྐབས་ལ། སྟོང་ཉིད་ཀྱི་ལྟ་བ་གོམས་པས་ཉེས་པ་མ་ལུས་པ་རྩད་ནས་གཅོད་པར་རིགས་སོ། ད་འདི་ཚོ་གི་ཚིག་དང་དེ་ག་འདྲ་ཆགས་ཀྱི་རེད། འོ་དེ་ལ་དགོངས་སེལ་ཅིག་གསུངས་རོགས་གྱིས། ལགས་སོ་ལགས་སོ། དང་པོ་དྲི་བ་དང་པོ་དེ་ངས་ལན་རྒྱབ། ཀུན་བཏུས་ཀྱི་ནང་ལོགས་ལ་ནི་འཕགས་པའི་བདེན་པ་བཞི་སྟེ་ཟེར། སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མོ་ཟེར་སྐབས་སུ་དབྱེ་གཞི་འདྲ་ཅིག་གང་དུ་སོང་བཞག་འདུག་དེ་དབྱེ་གཞི་རང་ག་ཤེད་མ་རེད་དྲན་གྱི་འདུག་རེད་བ། འཕགས་པའི་བདེན་པ་བཞི་དེ་ཚང་མ་ལ་མ་སྦྱར་གྱི་རེད་དེ་དབྱེ་གཞི་དེ་བཞག་ནས་ཨ་ནི་དེ་དབྱེ་བ་ལ་དེ་ཡོད་རེད་དེ་ཕལ་ཆེར་ག་ཤེད་ཡིན་ས་མ་རེད་དྲན་གྱི་འདུག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ད་ལྟ་སྡུག་བདེན་རྟོགས་ཚུལ་འདི་བཞག་པ་བྱས་ན། དཔེར་ན་རེས་འགའ་བའི་རྟགས་ཀྱིས་སྡུག་བསྔལ་རྒྱུ་བཅས་སུ་སྒྲུབ་པའི་སྐབས་སུ་ཨ་ནི་སྐབས་སུ་གོ་རུ་གོ། ཆོས་སྐུ་ཡང་དག་དེ་གིས་ཆོས་སྐུ་ཡང་དག་དེ་གིས་ཚུལ་གསུམ་རྟོགས་པ་དེས་ཟེར་བསྒྲུབ་བྱ་ཐལ་བ་ཡོད་མ་རེད་པས། འོ་དེ་རེད་དེ་རེད་དེ་རེད། སྡུག་བསྔལ་རྒྱུ་བཅས་སུ་སྒྲུབ་པའི་སྐབས་སུ་ག་རེ་ཟ། ཆོས་སྐུ་ཡང་དག་དེ་གིས་ད་ཕྱོགས་ཆོས་གྲུབ་པ་དེའི་སྐབས་སུ་ཁོ་འདི་གྲུབ་འགྲོ་གི་རེད་ཟེར་དེ་རེད་བ། འགྲེལ་བཤད་གྲུབ་འགྲོ་གི་རེད་ཟེར་དེ་རེད་བ། དེ་གྲུབ་ཀྱི་མ་རེད། ད་བཤད་སྟངས་འདི་འདྲ་ཅིག་རེད། ད་ལྟ་ག་རེ་ཟེར་དགོས་རེད་གོ། རྒྱུ་དང་བཅས་པ་ཟེར་གི་རྒྱུ་ལ་ཁོ་ཕ་གི་རྟོགས་སྟངས་འདྲ་མི་འདྲ་མང་པོ་རེད། དངོས་གནས་བྱས་ན་རེད་བ། ད་ལྟ་འདིའི་སྐབས་སུ་ཁྱད་གཞི་གི་ཟག་བཅས་ཀྱི་ཕུང་པོ་གཅིག་སོང་ནས་ནི་དེ་ལས་ཉོན་གྱི་གཞན་དབང་དུ་སོང་བ་གང་དུ་རྟོགས་དགོས་ཀྱི་རེད་ཟེར་རེད་བ། བཤད་སྟངས་ཕ་གི་ཁོ་ལ་རྒྱུ་ཡོད་པ་རྟོགས་པ་ཙམ་གྱིས་ནི་རྒྱུ་དེ་ལས་ཉོན་ཡིན་པ་དེ་ཧ་གོ་དགོས་ཀྱི་མ་རེད། དེ་འདྲའི་གི་ཁོ་རེས་འགའ་ཡོད་པ་དང་རེས་འགའ་མེད་པ་དེ་ག་རེ་རེད་ཟེར་ལབ་དུས་ནི་རྒྱུ་གཅིག་ཡོད་པའི་རྒྱུ་མཚན་གྱིས་རེད་ཟེར། ང་ཚོ་ཕྱི་རོལ་གྱི་དཔེ་དེ་ལ་བཞག་ཡོད་རེད་བ། དཔེར་ན་མེ་ཏོག་འདྲ་བོ་གཅིག་ན་ཁོ་དབྱར་ཁ་བཞད་པ་དང་དགུན་ཁ་ཁོ་མི་སྐྱེ་བ་དེ་ག་རེ་རེད་ཟེར་ལབ་དུས་ཁོ་རྒྱུ་གི་གང་དུ་རྗེས་སུ་འགྲོ་ལྡོག་གྲུབ་པའི་རྒྱུ་མཚན་གྱིས་རེད་ཟེར། དེ་ནང་བཞིན་ཨ་ནི་ནང་གི་དཔེར་ན་སྡུག་བདེན་གྱི་ཕུང་པོ་འདྲ་བོ་གཅིག་ན་རེས་འགའ་གཅིག་ཁོ་ཟེར་ག་རེ་ཟེར་དགོས་རེད་བ། ད་ཁམས་དྭངས་པ་དང་རེས་འགའ་གཅིག་མི་དྭངས་པ་དང་དེ་འདྲའི་གི་འགྱུར་བའི་ངོ་བོ་དེ་ག་རེ་རེད་ཟེར་ལབ་དུས་རྒྱུ་ཡོད་པའི་རྒྱུ་མཚན་གྱིས་རེད་ཟེར། སྤྱིར་བཏང་ཨ་ནི་རྒྱུ་ཡོད་པ་ཙམ་གྱིས་ཁོ་ལས་ཉོན་གྱི་ད་གཞན་དབང་ཟེར་ན་འདྲ་འཕངས་འབྲས་ཡིན་པ་གང་དུ་དེ་རྟོགས་དགོས་ཀྱི་མི་འདུག་ཟེར། འོ་དེ་འདྲ་ཅིག་ཡིན། ཨ་ནི་ད་ལྟ་ཉོན་ཡིད་གང་དུ་གནས་གྱུར་ཚུལ་ཅིག་འདུག་ཨ། ཉོན་ཡིད་གནས་གྱུར་སྟངས་དེ་ད་ལྟ་ག་རེ་ཟེར་དགོས་རེད། དེ་འདྲ་གི་མ་རེད་དྲན་གྱི་འདུག་མི་ཕམ་རིན་པོ་ཆེ་དེ་གསུང་ཡ་དེ་ཁོ་རྒྱུན་དང་བཅས་པ་ཟེར་ཡ་ཅིག་འདུག་ཨ། རྒྱུན་ཟེར་དུས་སྤྱིར་བཏང་ད་ཅིག་ག་རེ་ཟེར་དགོས་རེད་གོ། གོ་སྟངས་དཔེ་མང་པོ་ཅིག་འདུག་དངོས་གནས་བྱས་ན་རེད་བ། རྫས་རྒྱུན་ཡར་འགྲོ་སྟངས་ཅིག་དང་ཕ་གི་རིགས་རྒྱུན་ཡར་འགྲོ་སྟངས་དེ་འདྲའི་མང་པོ་ཅིག་འདུག་བ། ཉོན་ཡིད་ཀྱི་རྫས་རྒྱུན་འདི་ཏན་ཏན་གང་དུ་འགྲོ་གི་རེད་དྲན་གྱི་འདུག་ད་ཉོན་ཡིད་ཡིན་ན་འདྲ་མ་ཡིན་ན་འདྲ་གང་ལྟར་ཀྱང་གཞན་པ་གི་སྒྲིབ་པ་དེ་ཚོ་གི་རྫས་རྒྱུན་འགྲོ་ན་ཡང་གང་དུ་སྐྱོན་ཡོད་ས་མ་རེད་དྲན་བསྡད་ཀྱི་འདུག་ད་ཁོ་གང་དུ་རྒྱུན་འགྲོ་གི་མ་རེད་ཟེར་ལབ་དུས་ཕ་གི་ཁོ་རང་སྐྱེ་བྱེད་ཀྱི་མ་རིག་པ་འདྲ་བོ་ཅིག་ཡིན་ན་མ་རིག་པ་ཕྱི་མ་སྐྱེ་བྱེད་ཀྱི་ནུས་པ་དང་བཅས་བཞིན་པའི་གང་དུ་རྒྱུན་གཅིག་ཡང་འགྲོ་གི་མ་རེད། དེ་འདྲའི་དེ་འགྲོ་ན་ནི་སྒྲིབ་པ་དེ་གཅིག་མ་སྤངས་པར་ཐལ་བ་ལ་སོགས་པ་གང་དུ་ཡོད་རེད་ཟེར་གི། ད་ལྟ་ཅིག་ག་རེ་ཟེར་དགོས་རེད་གོ། སྤྱིར་བཏང་འགག་པ་ཙམ་གྱིས་ཡོང་གི་མ་རེད། རྒྱུན་དང་བཅས་པ་སྤང་དགོས་ཀྱི་རེད་ཟེར་གསུངས་བསྡད་ཡ་དེ་ཁོ་རང་གི་རྒྱུན་དང་བཅས་པ་སྤང་ དགོས་ཀྱི་རེད་ཟེར་ཏེ། ཁོ་རང་གང་གི་ལྡོག་ཆ་ནས། དཔེར་ན་སྒྲིབ་པ་ཞིག་གི་ལྡོག་ཆ་ནས་བཞག་ཡོད་ན། སྒྲིབ་པ་དེ་ཕྱི་མ་སྐྱེད་བྱེད་ཀྱི་ནུས་པ་དང་གཅིག་གཞན་པའི་གང་དུ་རྒྱུན་དེ་འགྲོ་གི་མ་རེད་ཞེས་པའི་ད་ཕལ་ཆེར་དོན་དག་དེ་དེ་འདྲ་ཞིག་ཨེ་ཡིན་ན་དྲན་གྱི་འདུག་ལགས་སོ། ད་ངས་དྲི་བ་ཞུ་དགོས་སློབ་དཔོན་ལགས། སློབ་དཔོན་ལགས་ནས་ད་ལྟ་དེ་བདེན་བཞི་གི་སྐོར་མང་པོ་ཅིག་འདུག་བྱས་ནས་གཟིགས་འོང་དུས། ད་ངས་དྲི་བ་ཞུ་ཡ་དེ་ལ། ད་ལྟ་སྡེ་པ་ཁ་ཁ་སོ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 ་གིས་ད་བདེན་བཞི་གི་ངོ་བོ་དང་དམིགས་རྣམ་ལ་སོགས་པ་གོ་རིམ་མི་འདྲ་བ་དེ་འདྲ་ཞིག་ཅུང་ཟད་ཡོད་པའི་དབང་དུ་བཏང་ན་ཡང་། གང་ལྟར་ཀྱང་བདེན་བཞི་བསྟན་པའི་གི་མདོ་ཟེར་ནས་མི་འདུག་ཆོས་འཁོར་གྱི་མདོ་འདི་ནང་ལོགས་ལ་ད་འགོག་བདེན་བསྟན་པའི་ཁ་ཐུག་ཡིན་ན་ཡང་འདྲ། སྡུག་བསྔལ་བདེན་པའི་རྣམ་པ་བདག་མེད་པ་བསྟན་པའི་ཁ་ཐུག་ཡིན་ན་ཡང་འདྲ། ད་དུས་རབས་14པའི་སྐབས་སུ་བྱུང་བསྡད་མཁན་གྱི་ད་ལྟ་མཁས་པ་དེ་ཚོ་གིས་ཐལ་འགྱུར་བའི་ལུགས་ལ་ད་ཅིག་ཉན་རང་རྣམས་ཀྱིས་ད་ཆོས་ཀྱི་བདག་མེད་ཕྲ་མོ་དེ་འདྲ་ཞིག་རྟོགས་ཡོང་གི་རེད་ཟེར་འདྲ་པོ་དང་། རང་བཞིན་མེད་པ་རྟོགས་ཀྱི་རེད་ཟེར་སྒྲུབ་བྱེད་ཀྱི་ཁུངས་ལུང་དེ་ལ་ཐེག་པ་ཆེན་པོའི་བཀའ་ནི་མི་འགྲིག་རེད་བ། ཐེག་དམན་གྱི་བཀའ་དེ་ཁུངས་དེ་ད་འཁོར་ལོ་དང་པོ་ལ་འགྲོ་བཞག་གི་འདུག་བ། འཁོར་ལོ་དང་པོ་ནང་ནས་ག་རེ་བསྟན་གྱི་རེད་ཟེར་ན་ཁ་ཐུག་ད་འགོག་བདེན་དང་དེ་ཚོ་སླེབས་ཀྱི་ཡོད་རེད་བ། འོ་ད་འདི་ཚོ་བསྟན་པའི་བཟོ་འདྲ་ཞིག་འདུག་བས་ཟེར། འདི་དང་དེ་ནས་ད་ལྟ་བདེན་བཞི་བསྟན་པའི་མདོ་དེ་བཅོམ་ལྡན་འདས་ཀྱིས་ད་བདུད་ཀྱི་དབང་དུ་བྱས་ན། ད་ཡེ་ཤུའི་བསྟན་པ་མ་ཕེབས་སྔོན་གྱི་ད་དུས་རབས་5པ་ལ་གསུངས་པ་ཞིག་རེད་བཞག་ཨ་ནི་ད་ལྟ་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་ལེའུ་གཉིས་པ་ལ་ད་དུས་རབས་5པ་ལ་གསུངས་པ་ཞིག་རེད་བཞག་འདིའི་དཀྱིལ་མ་ལ་ལོའི་དབང་དུ་བྱས་ན་ཨ་ནི་ད་ལོ་20མ་གར་གོ་1000མ་ཟིན་ཟིན་དེ་འདྲ་ཞིག་འདུག་འདིའི་དཀྱིལ་མ་ལ་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ལྟ་དངོས་སུ་བཞུགས་ཡོད་ར། མདོ་འདི་དང་རྣམ་འགྲེལ་རང་ལ་གསུངས་བསྡད་མཁན་གྱི་དཔལ་ལྡན་ཆོས་གྲགས་ཀྱི་བདེན་བཞི་གཉིས་པོ་འདི་ལ་ཁྱད་པར་འདྲ་འདུག་ཨེ་ཟེར། དཔལ་ལྡན་ཆོས་གྲགས་ཀྱི་བདེན་བཞི་དེ་ཏོག་ཙམ་ཡར་རྒྱས་བཏང་བའི་བཟོ་འདྲ་འདུག་ཨེ་ཟེར། འདི་དང་ད་ཡང་བསྐྱར་གཅིག་ད་འདི་ཚང་མ་མཉམ་དུ་ཡོང་གི་རེད། ཡང་བསྐྱར་ཞིག་བྲིས་མ་དགོས་ཤེས་ར་ལ། གཅིག་དེ་ག་རེ་ཟེར་འོང་དུས་ད་རྣམ་འགྲེལ་ཁོ་རང་རང་ལ་ལེའུ་གཉིས་པ་རྣམ་འགྲེལ་ཁོ་རང་རང་ལ་སྟོན་པ་ཞེས་པའི་སྐབས་ནས་བསྟན་པའི་བདག་མེད་བསྟན་འོང་དུས་ནི་གང་ཟག་གི་བདག་མེད་མ་གཏོགས་མ་བསྟན་པའི་བཟོ་འདྲ་འདུག་ཟེར་ངེད་ཀྱི་རྗེས་གསལ་ལ། རེད་དེ་ཡིན་ན་ཡང་འགྲོ་ལ་ཕན་ཕྱིར་ཞེས་པའི་སྐབས་ནས་བསྟན་པ་དང་སྐྱོབ་པ་ཞེས་པའི་སྐབས་ནས་བསྟན་པའི་ནི་ཐེག་པ་ཆེན་པོ་གི་སྐད་ཆ་བཤད་བསྡད་མཁན་བཟོ་འདྲ་ཞིག་བྱས་ཙང་འདི་གཉིས་ཀྱི་འབྲེལ་ལམ་འདི་ལ་ག་འདྲ་རེད་ཟེར། ད་རྣམ་འགྲེལ་ཁོ་རང་རང་གི་སྐད་ཆ་རེད་དེ། སྟོན་པ་ཞེས་པའི་སྟེང་ནས་ནི་བདག་མེད་མ། གང་ཟག་བདག་མེད་དུ་མེད་དེ་མཁན། འགྲོ་ལ་ཕན་ཕྱིར་དང་སྐྱོབ་པ་སྐད་ཆ་བཤད་མཁན་ནི་ཡ་གི་ཐེག་པ་ཆེན་པོ་གི་སྐད་ཆ་བཤད་པའི་བཟོ་འདྲ་ཡང་མཇལ་གྱི་འདུག་ཟེར། འོ་ད་འདི་གསུམ་སྟབས་གཅིག་བཞིན་གསུང་རོགས་བྱེད། ད་ག་རང་རེད། བྱེད་སྟངས་གཏང་གི་ངས་དེ་གསལ་བཤད་ཅིག་དགོས་དྲན་སོང་། ད་ད་དུས་ཚོད་རྫོགས་སོང་བ། ད་ལྟ་གི་མ་འཕེལ་རིམ་འདྲ་ཅིག་ཡོད་རེད་བ། བྱེད་སྟངས་དེ་ཕལ་ཆེར་ཏན་ཏན་དེ་ཡོད་རེད་དྲན་བསྡད་ཀྱི་འདུག་རེད་བ། ཡོད་རེད་དྲན་བསྡད་ཀྱི་འདུག་མདོ་ཁོ་རང་ནང་སོང་ཡ་དེ་ད་གིན་ངས་ཞུས་ཡིན། བི་གའི་རྣམ་པ་བཞི་ལ་ཕར་སྦྱར་བྱས་ཡ་དེ། ཨ་ནི་དྲན་པ་ཉེར་བཞག་མ་གཏོགས་གང་དུ་རག་མ་སོང་རེད་བ། དྲན་པ་ཉེར་བཞག་མ་གཏོགས་རག་མ་སོང་། ད་ན་ནིང་ཁ་ཤས་མཐོང་ཡིན། ད་གང་དུ་དྲན་པ་བརྗེད་ཚར་འདུག་རྣམ་པ་བཞི་ག་ལ་སྦྱར་ཡ་མི་འདུག་ཕལ་ཆེར་ཡིན་ཁོ་ཆུང་གི་ཞུས་པའི་མདོ་ཡིན་དྲན་སོང་། དེ་ཚོ་གི་ནང་ལོགས་ལ་བི་གའི་རྣམ་པ་གསུམ་རེ་སྦྱར་བཞག་ས་གང་དུ་དེ་འདྲས་ཡོད་རེད། བཞི་ཀ་སྦྱར་ཡ་དེ་ད་ལྟ་ང་ཚོ་འདི་གཅིག་པ་འདྲ་བོ་དེ་ད་གང་དུ་དྲན་པ་ཉེར་བཞག་ནང་ཡོང་གི་འདུག་བ། ཡིན་ནའང་འདི་འདྲས་ཀྱི་ཕར་གཅིག་རིགས་པའི་སྒྲུབ་བྱེད་འདྲ་བོ་དང་། ག་ཚོད་ཀྱི་རྒྱ་ཆེན་པོ་འདྲ་མི་འདུག་དེ་ནས་མ་ད་རིམ་པ་བཞིན་དུ་གང་དུ་སླེབས་འོང་སྐབས་སུ་ད་ཅིག་ད་ནི་འདི་སླེབས་འོང་གི་རེད་བ། ད་ལྟ་དཔལ་ལྡན་ཆོས་གྲགས་ཁོ་རང་གིས་མ་ཅིག་སློབ་རྒྱས་ཟེར་དགོས་ཀྱི་མ་རེད། དེ་གི་རྒྱུ་དང་བྱས་ན་ནི་ཐོགས་མེད་དང་དབྱིག་གཉེན་དང་གང་སུ་འདི་ཚོ་དེ་སླེབས་འོང་གི་རེད་བ། ཨ་ནི་ཐོགས་མེད་ཕར་སོང་འོང་སྐབས་སུ་ད་ས་སྡེ་དང་ཀུན་བཏུས་དེ་ཚོ་གི་ནང་ལོགས་ལ་ཨ་ནི་བདེན་བཞི་དེ་ལས་ཕར་ཅིག་ད་ཁ་སང་ཟེར་ན་ད་གང་དུ་འགྲིག་གི་ཡོད་ཀྱི་མ་རེད་བ། ད་གང་ལྟར་ཀྱང་སྔ་མ་ལས་དེ་ཚོ་ཅིག་ཕར་རྒྱ་ཆེར་འདྲ་བོ། རྦད་དེ་གཏན་ལ་ཕབ་བསྡད་ཡ་འདྲ་བོ་ཅིག་རེད་བ། དཔེར་ན་སྡུག་བདེན་འདྲ་བོ་ཅིག་ཡིན་ན་ཕྱི་སྣོད་ཀྱི་འཇིག་རྟེན་ནང་ནང་བཅུད་ཀྱི་སེམས་ཅན་གཉིས་བཞག་ཀུན་བཏུས་སྐབས་སུ་ཨ་ནི་ཕ་གི་བསྡུ་བའི་སྐབས་སུ་དེ་ལ་ཕར་ཞིབ་ཚགས་རེ་དང་མུ་བཞིའི་སྒོ་ནས་གཏན་ལ་ཕབ་དེ་སུ་ཁ་ཚ་མུ་བཞི་ཕར་བསྡུར་ནས་ད་ཁོ་གཉིས་ད་གང་དུ་མུ་བཞི་ཡོད་མ་དེ་མུ་གསུམ་སྒང་ནས་གང་དུ་གཏན་ལ་ཕབ། དེ་ལས་ཀྱང་ད་ཕ་གི་དབྱིག་གཉེན་སླེབས་འོང་སྐབས་སུ་ཧ་ཅང་གང་དུ་རྒྱ་ཆེན་པོ་རེད་བ་ཡ། བདེན་བཞི་ཕལ་ཆེར་བཤད་དགོས་པ་ཡིན་ན་ཆེས་རྒྱ་ཆེ་ཤོས་དེ་དེ་དབྱིག་གཉེན་རེད་དྲན་གྱི་འདུག་ག་རེ་ཟེར་ལབ་ན་ད་ང་ཚོ་མཛོད་སྐབས་སུ་ཧ་གོ་གི་རེད་བ། དཔེར་ན་དང་པོ་སྡུག་བདེན་བཤད་འོང་སྐབས་སུ་ཅིག་ནང་པ་སངས་རྒྱས་པའི་གི་ད་ཐེག་དམན་ཟེར་དགོས་ཀྱི་མ་རེད། ཐུན་མོང་ཟེར་དགོས་ཀྱི་ན་འདྲ། དེའི་གི་པའི་གི་ཕྱི་རོལ་གྱི་ཡ་གྲུབ་ཚུལ་འདྲ་བོ་ཡིན་ན་སྡུག་བདེན་གྱི་ངོས་ནས་ཕྱི་རོལ་གྱི་གྲུབ་ཚུལ་ཡིན་ན་འདྲ། ནང་གི་ཅིག་རིམ་པ་བཞིན་དུ་རི་རབ་གླིང་བཞི་ཡ་གང་དུ་ཆགས་ཚུལ། ནང་གི་སེམས་ཅན་དེ་ཚོའང་སྐྱེ་གནས་རྣམ་པ་བཞི་ལ་སྦྱར་ནས་ནང་ཡ་རིམ་པ་བཞིན་དུ་གང་དུ་གྲུབ་སྟངས་ཧ་ཅང་གང་དུ་ཞིབ་ཚགས་པོ་སྒང་ནས་མ་གཏན་ལ་ཕབ་སྟངས་དེ་འདྲ་ཅིག་རེད་འདུག་ཟེར། ད་ཅིག་ག་ཚོད་རུ་བརྗོད་བྱ་སྔ་མ་ཡང་ད་ལྟ་ཐོགས་མེད་ཀྱི་གཏན་ལ་ཕབ་སྟངས་ལྟར་ན་ཡང་དེ་ཚོ་ཕར་ཅིག་རྒྱ་ཆེར་གང་དུ་བཏང་བཞག་ཡ་དེ་འདྲ་ཅིག་གང་དུ་ཚོར་གི་འདུག་ཟེར། ཨ་ནི་རྣམ་འགྲེལ་ཁོ་རང་ནང་དེ་ནས་མར་སླེབས་འོང་སྐབས་སུ་ད་ཡང་དེ་ཁ་ཁ་འདྲ་ཅིག་འགྲོ་ཡོད་རེད། རྣམ་འགྲེལ་ཁོ་རང་ལ་ཐུན་མོང་མ་ཡིན་པའི་གང་དུ་ཁྱད་ཆོས་ཅིག་འདུག་དྲན་གི་འདུག་དེ་ཚོ་ཚང་མ་ལ་དེ་མི་བརྗོད་ཟེར་དགོས་ཀྱི་མ་རེད། གཞུང་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་རེད་བ། དེ་ག་རེ་འདུག་ཟེར་ལབ་དེ་རིགས་པའི་གི་ད་ཕར་ཞིབ་ཚགས་པོ་སྒང་ནས་གང་དུ་གཏན་ལ་ཕབ། དཔེར་ན་འདི་འདྲ་བོ་ཅིག་ན་གང་དུ་སྡུག་བདེན་རེད་ཟེར། སྡུག་བདེན་རེད་ཟེར་དང་པོ་དམ་བཅའ་ཞིག་བཞག་ད་ཕྱི་རོལ་པའི་འདོད་པ་མང་པོ་ཅིག་ཚུར་བཀོད་ནས་དེ་སྡུག་བདེན་མ་རེད། སྡུག་བདེན་ཡིན་ན་འགྲིག་གི་མ་རེད་ཟེར། མི་འགྲིག་པའི་རྒྱུ་མཚན་ཚང་མ་དགག་པའི་རྣམ་པ་ཇི་སྙེད་པ་དེ་ཚུར་དང་པོ་ཁོ་ཕར་བཀོད། དེ་ཚོ་ལ་རེ་རེ་བཞིན་དུ་གང་དུ་ལན་བཏབ། དེ་ནས་མཐའ་མ་དེ་ལ་ནི་ཁོ་རང་གི་སྒྲུབ་བྱེད་ཕར་མདོར་བསྡུས་འདྲ་ཅིག་འགྲོ་ཡ་དེ་ཚད་མ་རྣམ་འགྲེལ་གྱི་ཐུན་མོང་མ་ཡིན་པའི་གང་དུ་ཁྱད་ཆོས་ཅིག་རེད། དེའི་གཏན་ལ་ཕབ་ན་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད་གོ། ད་ཡང་ ཧ་ཅང་གི་ཅིག་གཏན་ལ་ཕབ་སྟངས་ངོ་མཚར་བ་ཅིག་གང་དུ་འགྲོ་ས་རེད་དྲན་གི་འདུག་ག་རེ་ཟེར་ལབ་དུས་ནམ་རྒྱུན་ང་ཚོས་ཅིག་གཏན་ལ་ཕབ་སྟངས་ད་ཁོ་རང་གི་ཕ་གི་ཅིག་ཡང་ན་དམ་བཅའ་ཙམ་ཅིག་ཡང་ན་གཏམ་དེ་བཅའ་ནས་ཡིན་ཤག་ཤག་བྱས་ནས་ཅིག་སྒྲུབ་ཕྱོགས་ཀྱི་སྒྲུབ་བྱེད་མང་པོ་ཅིག་བཀོད་བསྡད་ན་དངོས་གནས་ལྡོག་ཕྱོགས་ལ་ཁྱོན་ནས་མ་བལྟས་ན་ཡིན་དང་མིན་ཧ་གོ་གི་མ་རེད་བ། དཔལ་ལྡན་ཆོས་གྲགས་འདྲ་ཅིག་ཡིན་ན་དེ་འདྲ་ཅིག་རེད་མི་འདུག་ཟེར། མཛོད་ནང་བཞིན་དེ་འདྲ་གི་རྒྱ་ཆེན་པོ་ཟིན་ཡོད་མ་རེད། དང་པོ་ཕ་གི་སྡུག་བདེན་བཤད་ཡོང་བ་སྐབས་སུ་ཡང་ཁོ་མཚན་གཞི་འདྲ་དེ་ག་རེ་ཟིན་རེད་ཟེར་ལབ་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་གང་ཟེར་དེ་ཟིན་རེད་བ། དེ་དང་པོ་སྡུག་བདེན་འདྲི་འོང་སྐབས་སུ་དེ་སྡུག་བསྔལ་བདེན་པ་རེད། ག་རེ་ཟེར་ལབ་དུས་ཕུང་པོ་ཆོས་ཅན། ད་སྡུག་བསྔལ་རང་ཡིན་དེ་འཁོར་བ་ཅན་གྱི་ཕུང་པོ་ཡིན་པའི་ཕྱིར་ཟེར། དེ་ནི་ཕྱི་རོལ་པའི་འདོད་པ་མང་པོ་ཞིག་ཚུར་བཀོད་དེ་འཁོར་བ་ཡིན་ན་གང་ལྟར་འགྲིག་གི་མ་རེད། དེ་གང་དུ་རྒྱས་ཡོད་མ་རེད། ད་ཁོ་ཅིག་དགག་པ་ཇི་སྙེད་པ་དེ་ཚུར་བཀོད་ནས་དེ་ཚོ་ལ་རེ་རེ་བཞིན་དུ་གང་ལྟར་ཕར་ལན་བཏབ་ནི་རེད་བ། འོ་གང་ལྟར་དེ་འདྲའི་གང་ལྟར་འགྲོ་སྟངས་ཅིག་འདུག་ཟེར། ད་དེ་འདྲ་ཅིག་རེད། ད་གང་ལྟར་ཕེ་ར་ཕེ་ལབ་ན་འདྲ། རེས་འགའ་བ་ནི་ཡིན་པས་ན་སྡུག་བསྔལ་གྱིས་ནི་སྐྱེ་ཉིད་གྲུབ་ཟེར། རྣམ་འགྲེལ་ལས་དེ་འདྲ་གསུངས་རེད་བ་ལ། ལ། དེ། རེས་འགའ་བ་ནི་ཡིན་པས་ན་ཨ་ནི་སྡུག་བསྔལ་ཉིད་ཀྱིས་སྐྱེ་ཉིད་གྲུབ་ཅེས་གསུངས་ཡོང་དུས་ད། ཨ་ནི་ཀུན་འབྱུང་བདེན་པ་དེ་ནི་གང་ཞིག་ལྟར་སྡུག་བདེན་གྱི་རྒྱུ་ཡིན་པ་གསུངས་ཡོང་དུས། དེ་འདྲ་བའི་ཀུན་འབྱུང་བདེན་པ་ནི་སྲེད་པ་ལ་ངོས་འཛིན་བཞག་འདུག་བ། དེ་འདྲའི་སྲེད་པ་ལ་ངོས་འཛིན་ཡོང་དུས། སྤྱིར་བཏང་ཨ་ནི་ཟག་བཅས་ཀྱི་ལས་ཉོན་གང་རུང་ཡིན་སོང་བ་ཡིན་ན་རོ་ལ། ཨ་ནི་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཟེར་ལབ་དགོས་དོན་ག་རེ་ཟེར་ན། ཨ་ནི་ཀུན་བཏུས་ལས་ནི་ག་རེ་ཟེར། ཉོན་མོངས་པ་དང་ཉོན་མོངས་པའི་དབང་གིས་བྱུང་བའི་ལས་སོ་ཅེས། ཀུན་འབྱུང་བདེན་པ་གང་ཞེ་ན། ཉོན་མོངས་པ་དང་ཉོན་མོངས་པའི་དབང་གིས་བྱུང་བའི་ལས་སོ་ཟེར་ཡོང་དུས་ད། དཔེར་ན་ནི་སྒོམ་ལམ་པའི་རྒྱུད་ལ་ཡོད་ར་ལ། སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་འཁོར་བར་སྐྱེ་བ་བླངས་པའི་སྒོམ་ལམ་པའི་རྒྱུད་ལ། ཨ་ནི་ཟག་བཅས་དགེ་བའི་ལས་ལ་སོགས་པ་དེ་ནི་ད་ཕལ་ཆེར་སྡུག་བདེན་ཡིན་པ་ཆགས་འགྲོ་གི་རོ། གང་ཟེར་ན། ཀུན་འབྱུང་བདེན་པ་རེད་དོ་བ་ལ། ཀུན་འབྱུང་བདེན་པ་ཡིན་ན་སྡུག་བདེན་ཡིན་པས་ཁྱབ་པ་འདྲ་པོ་ཅིག་དེ་ཡིན་ཏེ་སྡུག་བདེན་ཡིན་སོང་ན་དེ་འདྲ་ཡི་ཁོ་རང་གི་རྒྱུད་ཀྱི་ཟག་བཅས་དགེ་བའི་ལས་ལ་སོགས་པ་དེ་ནི། ད་ག་རེ། རྒྱུ་ག་རེ་སྲེད་པ་ལ་བརྟེན་ནས་བྱུང་བ་ཡིན་པ་ཆགས་འགྲོ་གི་འདུག་སྟེ། དེ་ཡིན་ན་སྲེད་པ་ལ་བརྟེན་ནས་བྱུང་སོང་བ་ཡིན་ན་ད་ཁོ་ད་ནི་ཁོ་རང་གི་རྒྱུ་དེ་འདྲ་བའི་ཟག་བཅས་དགེ་བའི་ལས་ལ་སོགས་པ་དེ་ནི་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ཨ་ནི་སྐྱེ་བ་མ་རེད་པས་ཟེར། ལགས་སོ། དེ་གཅིག་ལགས་སོ་ལགས་སོ། ད་ལྟའི་དྲི་བ་དེ་སྐོར་འདི་གཅིག་རེད་ཤག་བྱེད་སྟངས། རྣམ་འགྲེལ་ནས་མར་སོང་བའི་སྐབས་སུ་སྲེད་པ་ལ་སྦྱར་ནས་སོང་རེད་དེ། སྲེད་པ་གཙོ་བོ་རེད་མ་གཏོགས་ནི་སྲེད་པ་ཡིན་པའི་ཁྱབ་པ་ཡོད་མ་རེད། ཁོ་རང་ནང་ས་ཆ་གཅིག་རེད་བ། རྩ་འགྲེལ་ཆ་ཚང་ནང་ཡོད་རེད། དེ་འདྲ་ཅིག་རེད། སྲེད་པ་ལ་གཙོ་བོ་སྦྱར་དགོས་པ་རྒྱུ་མཚན་མང་པོ་ཅིག་འདུག་ད་དེ་གི་རྒྱབ་ལྗོངས་དེ་ཚོ་ད་ང་ཚོ་ཡང་མ་ཞུས་ན་གང་ལྟར་འགྲིག་གི་འདུག་བ། ད་ལྟ་ཐད་ཀར་ཐད་ཀར་གང་ལྟར་ཕར་འདི་བྱེད་རོགས་བྱེད་གསུངས་སོང་བ་ད་ག་རང་རེད། དེ་ནས་ཡང་མང་པོ་ཞིག་སྐོར་སྐོར་རག་གི་མི་འདུག་གང་ལྟར་ཀྱང་སྲེད་པ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར། ཨ་ནི་ཁོ་ལུས་དང་གཉིས་ཆ་ཡོད་རེད། ཨ་ནི་ཟག་བཅས་དེ་ལ་སྤྱིར་བཏང་བཞག་སྟངས་མང་པོ་འདུག་སྐབས་འདི་གི་ཟག་བཅས་མཚན་ཉིད་པ་ཡིན་ན་དགོས་ཀྱི་ཡོད་རེད། ཟག་བཅས་མཚན་ཉིད་པ་ཟེར་དེ་ཉོན་མོངས་པའི་གང་ལྟར་ཟག་པ་དང་བཅས་པ་དེ་ལ་གང་ལྟར་གོ་བ་ལེན་གྱི་ཡོད། འཇམ་མགོན་ནོར་བུ་རིན་པོ་ཆེའི་ལེགས་བཤད་སྣང་བའི་གཏེར་གྱི་ནང་ལ་ད་ག་རང་གསུངས་ཡོད་རེད། ཟག་བཅས་ཀྱི་ཕུང་པོ་མཚན་ཉིད་པ་ཡིན་ཕན་ཆད་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་ཅི་རིགས་པ་མི་ལྡན་པ་མེད་པའི་ཕུང་པོ་དེ་དག་ལ་ཨ་ནི་སྡུག་བསྔལ་རུ་བཞག་གོ། འོ་དེ་འདྲ་ཅིག་གང་དུ་སོང་སྟེ་འདུག་དེ་རེད། འདི་སྐབས་སུ་ཡང་ཟག་བཅས་རེད་ལགས་སོ། རེད། འདི་སྐབས་སུ་ཡང་ཨ་ནི་འཇོག་བྱེད་བྱ་ཡོང་དེ་རེད་བ། ཨ་ནི་བདེན་བཞི་གི་འཇོག་བྱེད་བྱ་ཡོང་དེ་འཇོག་ཡོང་དེ། ཨ་ནི་ཀུན་འབྱུང་བདེན་པའི་འཇོག་བྱེད་བྱ་ཡོང་དེ་རང་འབྲས་ངེས་པ་ཕྱི་མའི་རྟེན་དུ་གྱུར་པའི་འཁོར་བས་བསྡུས་པའི་ཕུང་པོ་ཟེར་བཞག་འདུག་བ་ལ། ལགས་སོ། འཁོར་བས་བསྡུས་པ་ཟེར་བཞག་འདུག་བ་ལ། དེ་བཞག་ཡོང་དེ་ཨ་ནི་ག་ས་ཀུན་འབྱུང་བདེན་པ་ཡིན་ན་དེ་ལྟ་བུའི་རང་འབྲས་ངེས་པ་ཕྱི་མའི་རྟེན་དུ་གྱུར་པ་ཡིན་པ་ཟེར་ནི་མི་འདུག་རང་འབྲས་ངེས་པ་ཕྱི་མ་ཡོད་པས་ཁྱབ་འདྲ་བོ་ཅིག་འགྲོ་བ། དེ་ཁྱབ་སོང་བ་ཡིན་ན་དཔེར་ན་ཨ་ནི་ག་ས་དགྲ་བཅོམ་པའི་རྒྱུད་ལ་ཡོད་ར། ཨ་ནི་ག་ས་ལས་ཡོད་ར་ལ། ལས་ཀྱི་ཀུན་འབྱུང་ཡོད་ར། དེའི་རྒྱུད་ཀྱི་ལས་དེ་ནི་རང་འབྲས་ངེས་པ་ཕྱི་མའི་རྟེན་དུ་གྱུར་པ་ཆགས་འགྲོ་གི་འདུག་ཨ་ལ། དེ་ཆགས་སོང་བ་ཡིན་ན་ཨ་ནི་ག་ས་རང་འབྲས་ངེས་པ་ཕྱི་མ་ཡོད་དགོས་ཀྱི་འདུག་དེ་རང་འབྲས་ངེས་པ་ཕྱི་མ་ཡོད་ཟེར་ན་དེ་ལྟར་ཕལ་ཆེར་འགྲིག་ས་མ་རེད། ག་ས་ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན། ལས་ཀྱི་ནུས་པ་ཡིན་ན་ཡང་དེ་ག་ས་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་ཟེར་གྱི་རེད་བ། རྐྱེན་མི་ཚང་བའི་སྟོབས་ཀྱིས་དེ་ནི་ཕྱི་མའི་འབྲས་བུ་དེ་ནི་ཨ་ནི་ག་ས་ལས་ཀྱི་ནུས་པ་དེ་ནི་འཕང་ཐུབ་ཀྱི་མ་རེད་ཟེར་གྱི་ལབ་ཡོད་རེད་བ། དེ་ག་འདྲ་ཟེར་ན་ངེས་པ་ཕྱི་མའི། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར་ཏེ། ལས་གཞན་འཕེན་ནུས་ཀྱི་མ་རེད། སྲིད་པ་གཞན་འཕེན་ནུས་ཀྱི་མ་རེད་ཟེར་མ་གཏོགས་སྤྱིར་བཏང་ཉེས་པ་ཕྱི་མ་མི་སྐྱེ་བའི་ཁྱབ་པ་དེ་ཡོད་མ་རེད། དཔེར་ན་སྡུག་བདེན་གྱི་ཕུང་པོ་འདྲ་བོ་ཡིན་ན་སྐད་ཅིག་སྔ་མ་སྔ་མ་ཕྱི་མ་ཕྱི་མ་གང་དུ་ཉེས་པ་སྐྱེ་བསྡད་ཀྱི་ཡོད་རེད་བ། སྲིད་པ་ཕྱི་མ་འཕེན་ཐུབ་ཀྱི་མ་རེད་དེ། འཁོར་བ་སྒྲུབ་བྱེད་ལ་ལོག་གི་ཡོད་མ་རེད། ད་ག་རེ་ཟེར་ལབ་དེ། འཁོར་བ་སྒྲུབ་བྱེད་དགོས་པ་ལ་ཨ་ནི་ལྷན་ཅིག་བྱེད་རྐྱེན་སྲེད་པ་དགོས་ཀྱི་རེད་བ། འོ་དེ་ཁ་ཁ་རེད་ཟེར་ཞུ་ཡ་ཡིན། ཉེས་པ་ཕྱི་མའི་རྟེན་དུ་གྱུར་པ་ཟེར་ཡ་དང་ལས་འཕེན་མི་འཕེན་ཟེར་ཡ་དེ། སྒང་དེ་ལ་ལན་དེ་ཚང་མ་སོང་ད་ད། ཡ་ཡ། སློབ་དཔོན་ལ་འདི་ཞུ་ཡ་ཡིན། ལན་དེ་ཚང་མ་སོང་ལ། འདི་ད་དེ་ཁ་ཐུག་རྣམ་འགྲེལ་དང་འབྲེལ་དེ་དེ་གལ་ཆེན་པོ་མཐོང་འདུག་ག་རེ་ཟེར་ན། དོན་དང་དོན་མ་ཡིན་པའི་རྣམ་པར་འབྱེད་པ་ནི་རྗེས་སུ་དཔག་པ་ཉིད་ལ་རག་ལས་པའི་ཕྱིར་ཟེར་དེ་དེ། དོན་ཡིན་པ་དེ་ད་ལྟ་བདེན་གྱི་གནས་ལུགས་ལ་འབྲེལ་བ་དང་དོན་མ་ཡིན་པ་དེ་བདེན་གྱི་གནས་ལུགས་མི་འབྲེལ་བ་དེ། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ཚད་འགྲེལ་ཆེན་པོ་ལེགས་བཤད་སྣང་བའི་གཏེར་དང་། རྒྱ་གར་གྱི་སློབ་དཔོན་ཡ་མ་རེ་ཡིན་ན་ཛེ་ཏ་རེ་ཡིན་ན་གཅིག་གཉིས་གུང་སྒྲིག་རྒྱུ་ཡོད་ས་ཡོད་དེ། གལ་སྲིད་དེ་ཁྱེད་ཧ་གོ་སོང་གཅིག་གསུང་རོགས་བྱེད་ཟེར་ཞུ་ཡ་ཡིན། ལགས་སོ། དེ་དྲན་གི་མི་འདུག་དེ་ཕལ་ཆེར་མི་ཕམ་རིན་པོ་ཆེ་གི་དོན་དང་དོན་མ་ཡིན་པ་ཟེར་དེ་ད་ལྟ་དེ་འདྲའི་རྒྱ་གི་རང་ཨ་ཡོད་ད་དྲན་གྱི་ཅི་རེད། ད་ལྟ་ཁོ་ག་རེ་ཟེར་དགོས་རེད་གོ། ལེའུའི་གོ་རིམ་ལ་ཕར་བཞག་སྟངས་དང་འོང་སྐབས་སུ་ལྷ་དབང་བློ་དང་བདེ་ཐོབ་ཀྱིས་རྒྱག་དེ་ཕལ་ཆེར་གཅིག་པ་ཡིན་ན་དྲན་གྱི་འདུག་ད་ཁ་ཁ་ཅིག་རྒྱག་གི་ཡོད་པ་ཡིན་ན་ངས་ཧ་གོ་མ་སོང་ཞུ་ཡ་ཡིན། གལ་སྲིད་དེ་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་ནི་རྗེས་སུ་དཔག་པ་ཉིད་ལ་རག་ལས་པའི་ཕྱིར་ཟེར་ཡ་དེ། བདེན་བཞི་གི་གནས་ལུགས་ལ་མ་སྦྱར་ན། དེ་ཚད་མ་རྣམ་འགྲེལ་གྱི་ག་རེ་ཟེར་ན། གོ་རིམ་གྱིས་བཤད་དགོས། གོ་རིམ་གྱིས་ལེའུ་གི་གོ་རིམ་བཤད་པའི་དགོས་པ་ར། ལགས་སོ། འོ་དེ་བྱས་ཙང་ཐུན་མོང་མ་ཡིན་པ་གྱི་འགྲེལ་བཤད། ད་དེ་ང་དེ་ཚད་མ་དང་ཁ་བྲལ་ནས་ལོ་དྲུག་འགྲོ་ཚར་ཏེ། དེ་ཕྱིར་ངས་བརྗེད་ཚར་བྲིས་ཡིན། དེ་ད་ཁྱོད་ལ་གསལ་པོ་མི་འདུག་ལགས་སོ། འགྲིག་གི་རེད་ད། མི་ཕམ་རིན་པོ་ཆེ་གི་གསུང་སྟངས་བྱས་ན་དེ་རང་ཕལ་ཆེར་རྒྱག་གི་ཡོད་རྒྱུ་མ་རེད་ཟེར། ད་ངས་ཐད་ཀར་ཅིག་བཞག་ན་དེ་ཡིན་ད། གང་ཡིན་ཟེར་ན་འདི་ངས་དྲི་བ་བཀོད་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། འདི་གནད་འགག་ཆེ་ཤོས་ག་རེ་ཟེར་ན། དོན་དང་དོན་མ་ཡིན་པ་ཟེར་དེ་བསྟན་པ་ཚད་མ་དེ་དོན་ཡིན་པ་དང་མ་ཡིན་པ་བཞག་སོང་བ་ཡིན་ན། གཞན་དག་སྣང་ངེས་ལ་སོགས་པ་དཔལ་ལྡན་ཆོས་གྲགས་བརྩམས་བཞག་ཡོད་ཚད་མ་སྡེ་བདུན་ཡིན་ད་ལེའུ་གོ་རིམ་སྒྲིག་སྟངས་འཁྲུག་དགོས་ཤེས་པ་རེད། ང་ཚོ་དེ་བཞག་དགོས་དེ་ཐུན་མོང་མ་ཡིན་པ་རེད་ཟེར་མཁན་ཅིག་ང་གི་དེ་ཚད་མ་ཁྲིད་དེ་ཆེ་ཡིན་ན་ཅིག་གིས་ང་བློ་ཤེས་དྲན་སུ་དྲན་སུ་ནི་མཛེས་ལྟ་རིགས་ཀྱི་དགོངས་པ་རེད་ཟེར་ན་ཅིག་དེ་ཡར་འགྲིག་ཡིན་དེ། ད་ད་ལྟ་ཕི་ཅིན་གཉིས་ཀ་མེད་ལི་རེད་ཚ་འདུག་རེད་འདུག་བྱེད་ཀྱི་ན་ཕལ་ཆེར་མཁན་པོ་ཡིན་གྱི་རེད། ཚད་མ་ཁྲིད་ས་དེ་དེ་མ་ཡིན་ཡ། ལགས་སོ། དེ་དྲི་བ་ཅིག་ཕུལ་ཆོག་པ་བྱེད། ད་ལྟ་དེ་གི་རྣམ་འགྲེལ་གྱི་གྲངས་དང་ཨ་ནི་གོ་རིམ་ཟེར་དེ་སྐབས་སུ་དེ་རྩ་བའི་ས་བཅད་ལྔ་པ་དེ་སྐབས་སུ་ལ། ཨ་ནི་འདི་ན་ག་རེ་གསུངས་འདུག་ཟེར་ན་རྒན་ལགས་ཀྱིས་ད་ལྟ། དཔེར་ན་རྣམ་འགྲེལ་གྱི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཀྱི་ཨ་ནི་གོ་རིམ་དེ། གང་ལྟར་རྟོགས་རིགས་ཀྱི་གོ་རིམ་འདྲ་བོ་དེ་འདྲ་གང་ཡང་མ་རེད་ཟེར་ར། ད་ལྟ་མི་རྟག་པ་ཟེར་དང་དེ་ནི་ད་གང་ལྟར། དེ་ནི་སྡུག་བསྔལ་བ་རྟོགས་པ་དེ་ག་རང་དེ་ནི་མི་རྟག་པ་རྟོགས་འགྲོ་རེད། སྡུག་བསྔལ་བ་རྟོགས་པ་དེ་ག་རང་མི་རྟག་པ་རྟོགས་པ་དུས་མཉམ་འདྲ་བོ་ཆགས་འདྲ་གསུང་གི་ཟེར་བ། ཡིན་ན་ཡང་ད་ལྟ་འདི་གི་འདི་དེ་ནས་འདི་གསུངས་འདུག་ག་རེ་ཟེར་དུས་ཙ་ནས། ཁ་ཅིག་ག་ཟེར་དུས། སྟོང་པ་རྟོགས་པ་ལ་མི་རྟག་པ་རྟོགས་པ་སྔོན་དུ་འགྲོ་དགོས་རེད། དེ་ལ་སྒྲུབ་བྱེད་ཅི་གང་མི་འདུག་ཨ་ནི་ག་རེ་ཟེར་དུས་ཙ་ནས་ཚིག་ཙམ་ཅིག་རེད་བཞག་ཟེར་འདི་གསུངས་བཞག་རེད་བ། དེ་འདྲ་ཡིན་ན་ང་ཚོ་ཇོ་བོ་རིན་པོ་ཆེ་གིས་ད་ལྟ་རབ་གསལ་བཀའ་ལན་ཁ་ཐུག་དེ་ལ་དེ་འདྲ་གསུངས་ཡོད་རེད། གང་ཟེར་ན། བདེན་མེད་མི་འགག་པ་དེ་སྟོང་ཉིད་མཐར་ཐུག་ཡིན་ན། དེ་འདྲ་བོ་དེ་མི་རྟག་པ་སྒྲུབ་མི་རྟག་པ་ཕྲ་བ་སྒྲུབ་བྱེད་ཀྱི་དེ་ནས་ཀྱི་རིགས་པ་ལས་ལྷག་པ་གང་ཡང་དགོས་ཡ་ཡོད་མ་རེད་ཟེར་གི། དེ་གི་ཤུགས་ཚོད་དེ་ལ་ག་རེ་བསྟན་ཡོང་འདུག་ཟེར་ན། གང་ལྟར་མི་རྟག་པ་སྒྲུབ་ཡ་རིགས་པ་དེ་དང་དེ་ནས་བདེན་མེད་ཙམ་སྒྲུབ་ཡ་གི་རིགས་པ་དེ་གཉིས་ད་གང་ལྟར་དགག་བྱ་ལ་ཕྲ་རགས་མེད་པ་དེ་གཅིག་པ་འདྲ་བོ་ཆགས་ཡོད་འདྲ་བོ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོ་ཆགས་ན་དཔེར་ན་ཉན་རང་དགྲ་བཅོམ་པ་རྣམས་ཀྱིས་དེ་ནས་ཆ་མེད་གཉིས་རྒྱུ་ཆ་མེད་གཉིས་ཀྱི་སྟེང་དུ་ང་ལྟ་བུ་མི་རྟག་པ་ཕྲ་བ་རྟོགས་ཟེར་ལབ་དགོས་ཀྱི་ཡོད་རེད། དེའི་སྟེང་དུ་ཡང་དེ་ནི་གི་བདག་མེད་རྟོགས་ཟེར་ལབ་དགོས་ཀྱི་ན་མིན་ན། འོ་དེ་སྐོར་ལ་གསལ་བཤད་གནང་རོགས་གྱིས། ལགས་སོ་ལགས་སོ། དྲི་བ་དཔེ་ཡག་པོ་རེད། དང་པོ་གསལ་བཤད་བྱེད་ཡ་དེ་ལ་ངས་འདི་ཞུ་གི་ཡོད་མ་རེད། ཞེ་སྡང་གི་ཁྱབ་པ་མི་འདུག་ཟེར་གི་ཡོད་རེད་མ་གཏོགས་ནི་སྡུག་བསྔལ་བ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ཟེར་དེ་ཡོད་ཞུ་གི་ཡོད་མ་རེད། སྔོན་དུ་ངེས་པར་དུ་གང་དུ་འགྲོ་དགོས་ཡ་མི་འདུག་ཟེར། མ་ཟད་འདིའི་སྐབས་ཀྱི་སྡུག་བསྔལ་བ་ཟེར་དེ་ཕྲ་བ་རང་ལ་གང་དུ་སྦྱར་གྱི་མི་འདུག་ཟེར་གི་ཡོད་རེད་བ་ཡ། དཔེར་ན་རེས་འགའ་བའི་རྟགས་ཀྱིས་ཁོ་རེས་འགའ་བ་ཡིན་ཡ་དེ་རྒྱུ་གང་དུ་སྟོབས་ཀྱིས་སྒྲུབ་ཀྱི་ཡོད་རེད་བ། བྱས་ཙང་རྒྱུ་གཅིག་ཡོད་པར་སྒྲུབ། རྒྱུ་དེ་གང་དུ་ལས་ཉོན་ལ་ཕར་གསལ་བ་སྟེར། ཨ་ནི་ལས་ཉོན་གྱི་ཕ་གི་གཞན་དབང་ཅན་དུ་འགྲོ་བའི་རྒྱུ་མཚན་གྱིས་ཨ་ནི་ཁོ་ཕར་དབང་བསྒྱུར་བྱ་གི་བདག་གཅིག་ཡོད་མ་རེད་ཟེར་རིམ་པ་བཞིན་དུ་སྒྲུབ་ན་དེ་ནི་སྒྲུབ་སླ་བ་དང་གང་དུ་དཔེ་འབྲེལ་ཆགས་ཀྱི་རེད་ཟེར། དེའི་དབང་དུ་ཡང་གང་གསུངས་བཞག་རྒྱུ་གཅིག་རེད་ཟེར་དེ་ཞུས་ཡོད་རེད། ད་ལྟ་གང་དུ་ཁྱེད་ཀྱིས་ཐ་མ་གསུངས་ཡོད་དེ་ད་མི་ཕམ་རིན་པོ་ཆེའི་གསུང་ཁ་ཤས་ནང་ཡོད་རེད། སོ་སོའི་གོ་བ་ལེན་ཚུལ་འདྲ་བོ་ཡིན་ན་འདི་འདྲ་ཅིག་རེད་འདུག་ད་ལྟ་ག་རེ་ཟེར་དགོས་རེད། མི་རྟག་པ་ཕྲ་བ་རྟོགས་པ་ཙམ་གྱིས་ད་དགོས་ཀྱི་མ་རེད། ཡིན་ནའང་དེ་འགྲོ་སྟངས་དེ་ག་རེ་རེད་ཟེར་ལབ་དུས་ཕ་གི་མི་རྟག་པ་ཕྲ་བ་ཕྲ་བ་ཅིག་གང་དུ་ང་ཚོས་ཕར་གཏན་ལ་ཕབ་དགོས་རེད་བ། ཕྲ་བ་ཕྲ་བ་དེ་ལས་ཕྲ་ཤོས་ཅིག་གཏན་ལ་ཕབ་ནས་ཡང་བསྐྱར་དེ་ལ་ཆ་ཤས་ཅིག་བཤད་རྒྱུ་ཡོད་པ་ཅིག་དེ་ཙམ་ཅིག་བཞག་ན་ག་རེ་ཆགས་ཀྱི་རེད་ཟེར་ལབ་དུས་དེ་ཕྲ་བའི་མི་རྟག་པ་དེ་རྟོགས་སྟངས་རེད། དཔེར་ན་གཞི་བུམ་པ་ལྟ་བུའི་སྟེང་དུ་ཕྲ་བ་ཕྲ་བ་ཅིག་གཏན་ལ་ཕབ་ནས་དེ་ལ་ཡང་བསྐྱར་ཕ་གི་ཅིག་ཆ་ཤས་ཅིག་བཤད་རྒྱུ་ཡོད་ལྟ་ན་ཁྱོན་ནས་འགྱུར་མི་ལོང་མཁན་ཅིག་ཆགས་འགྲོ་གི་རེད་ད། དེ་ནས་དེའི་སྐབས་སུ་ག་རེ་ངོ་སྤྲོད་དགོས་ཀྱི་རེད་ཟེར་ལབ་དུས་ད་ཁོ་དཔེར་ན་འགྱུར་མི་ལོང་མཁན་ཅིག་ཆགས་སོང་བ་ནི་ད་ཁོ་ཡོད་རེད་ཡོད་མ་རེད། ཡོད་ན་གང་དུ་རྟག་པའི་ངོ་བོ་ནི་ཆགས་སྟངས་མི་འདུག་དེ་ནི་འགྱུར་ནི་ལོང་གི་མི་འདུག་ཟེར་དུས་ད་ཁོ་སྟོང་པའི་རང་བཞིན་དེ་གཞི་ནས་གང་དུ་ཕར་གོ་བ་སྤྲད་སྟངས་དེ་དེ་འདྲ་ཅིག་རེད་དྲན་བསྡད་ཀྱི་འདུག་ཕྲ་བའི་མི་རྟག་པ་ཕར་རྟགས་སུ་བཟུང་ནས་སྟོང་པ་ཉིད་སྒྲུབ་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད་དྲན་བསྡད་ཀྱི་འདུག་མ་གཏོགས་ནི་ཡང་དེ་གཉིས་ཀ་གཅིག་པ་གཅིག་རྐྱང་གཅིག་རྟོགས་ན་གཅིག་རྟོགས་པའི་ངེས་པ་དེ་གང་དུ་ཡིན་ས་མ་རེད་ཟེར། འོ་ད་ནམ་རྒྱུན་གང་དུ་དེ་འདྲ་ཅིག་དྲན་གྱི་ཡོད། ལགས་སོ། སློབ་དཔོན་ལ་བཀའ་འདྲི་ཞུ་རྒྱུ་དེ། ད་ལྟ་སྡུག་བདེན་དང་འདི་གསུངས་འདུག་བ། དེ་ཤོག་གྲངས་10པ། ཡིག་ཕྲེང་གཉིས་པ་ལ་ད་ལུགས་འདིར་སྡུག་ཀུན་གཉིས་དོན་གཅིག་ཅིང་། ཚུལ་འདིར་ཤེར་ཕྱིན་གྱི་ལུགས་ལ་ཡང་མཚུངས་པ་ཤེར་ཕྱིན་འགྲེལ་པ་དུ་མར་འདུ་བའི་ལུང་དྲངས་ནས། ཨ་ནི་སྡུག་ཀུན་ལ་མུ་གསུམ་བཞག་པ་དང་རྣམ་འགྲེལ་གྱི་དགོངས་པ་ཡང་དེ་དང་གཅིག་པར་འཆད་པ་རྣམས་ནི་གྲུབ་མཐའ་འཆོལ་བ་དང་ཟེར་གསུངས་བཞག་པ། ལགས་སོ། ནི་ད་འདི་ལ་ག་རེ་ཞུ་གི་འདུག་ཟེར་དུས་ཁ་ཅིག་གིས་ད་སྡུག་བསྔལ་དང་ཀུན་འབྱུང་ལ་དེ་ནས། མུ་གསུམ་བཞག་གི་འདུག་རང་ལུགས་ལ་ད་ག་རེ་ཟེར་དགོས་རེད། ད་སློབ་དཔོན་ཁྱེད་རང་གི་ལུགས་ཡིན་ཟེར་བ། སྡུག་བསྔལ་དང་ཀུན་འབྱུང་གཉིས་པོ་དེ་དོན་གཅིག་ཏུ་འདོད་ཀྱི་ཡིན་ཟེར་གསུངས་བཞག་པ། ད་ནི་ད་སྡུག་བདེན་གྱི་མཚན་ཉིད་བཞག་དུས་ལས་ཉོན་གྱི་གཞན་དབང་ཅན་ཟེར་གསུངས་འདུག་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་རེད་བ། དེའི་དབང་ལ། ད་ག་རང་རེད། ད་དེ་བཤད་དུས་ཀུན་འབྱུང་ལ་དེ་ནས་ལས་དང་ཉོན་མོངས་པ་གང་རུང་ཡིན་དགོས་ཀྱི་རེད་དང་དགོས་ཀྱི་མ་རེད། ཁྱོན་ནས་གལ་ཏེ་ཀུན་འབྱུང་བདེན་པ་ལ། ཁྱབ་གི་མ་རེད། ཀུན་འབྱུང་བདེན་པ་ལ་ལས་དང་ཉོན་མོངས་པ་གང་རུང་ཡིན་དགོས་ཀྱི་དང་དགོས་ཀྱི་མ་རེད། གལ་ཏེ་ཡིན་དགོས་ཀྱི་མེད་པ་ཡིན་ན། རེད་བ། གལ་ཏེ་ཡིན་དགོས་ཀྱི་ཡོད་པ་ཡིན་ན་ཀུན་འབྱུང་ དགོས་ཀྱི་མ་རེད་ཞེས་མཐའ་གཅིག་ཏུ་བཞག་ན་ཀུན་འབྱུང་གི་བདེན་པ་ཟེར་དང་ཀུན་འབྱུང་བ་ཟེར་དམིགས་སུ་ཁྱད་པར་ཡོད་མ་རེད། བདེན་པ་མཐའ་མའི་གསལ་བྱེད་ཙམ་ཅིག་རེད། དགོས་ཀྱི་མ་རེད། གལ་ཏེ་ཡིན་དགོས་ཀྱི་མེད་པ་ཡིན་ན་ད་ནི་ཡར་གང་ཤོག་གྲངས་བདུན་པ་ནང་ལོགས་ལ་ད་གོ་རིམ་གསུངས་ཡོང་དུས་ནི། ཁ་ཅིག་གིས་ག་རེ་ཟེར་ན། ཚད་མས་ངེས་པའི་གོ་དེ་ཀུན་འབྱུང་དང་སྡུག་བདེན་དེ་ཚོ་ཚད་མས་ངེས་པའི་གོ་རིམ་ཡིན་ཟེར་ས་དེ་ལ་དེ་ནས་ག་རེ་ཟེར་ད། ཚད་མས་ངེས་པའི་རིམ་པ་མེད་དོ་ཟེར་གསུངས་བཞག་དོ་དེ་རུ། ལགས་སོ་ལགས་སོ། སྡུག་བསྔལ་དང་ཀུན་འབྱུང་གཉིས་ལ་ཚད་མས་ངེས་པའི་རིམ་པ་མེད་ཟེར་གསུངས་བཞག་ད་དེའི་གནས་སྐབས་སུ་ག་རེ་འདྲ་བོ་ཅིག་གསུང་གི་འདུག་ཟེར་དུས་གང་ལ། ཨ་ནི་སྡུག་བསྔལ་དེ་ལས་ཉོན་གྱི་འབྲས་བུ་ཡིན་པ་དང་ཀུན་འབྱུང་དེ་ཨ་ནི་ལས་ཉོན་གཉིས་ལ་བཞག་དགོས་ཡ་འདྲ་བོ་ཅིག་གསུངས་འདུག་བ། ལགས་སོ་ལགས་སོ། འོ་ད་འདི་ག་འདྲས་ཡིན་ན་ཟེར་གཅིག་བྱས། གཉིས་ནི་ད་གཙོ་བོ་སྡུག་ཀུན་དང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཨ་ནི་དོན་གཅིག་འགྲོ་སྟངས་ག་འདྲས་རེད་ཟེར་ཞུ་ཡ་ཡིན་རོ། ལགས་སོ་ལགས་སོ། དེ་འདི་མཉམ་དུ་ག་རེ་ཞུ་དགོས་འདུག་ཟེར་དུས་ད་སྡུག་བསྔལ་ལ་སྡུག་བདེན་ལ་ལས་ཉོན་གྱི་གཞན་དབང་ཅན་ཡིན་དགོས་པ་ཡིན་ཙང་ད་སྡུག་བདེན་གྱི་གོ་དོན་བཞག་ཡོང་དུས་ནས་ལས་ཉོན་གྱི་གཞན་དབང་ཅན་གསུངས་ས། དེ་ག་ནང་བཞིན་གྱི་ལས་ཉོན་གྱི་འདུ་བྱས་པ་གསུངས་ས། ལས་དང་ཉོན་མོངས་ལ་བརྟེན་ནས་བྱས་གསུངས་ས་ཟེར་ཁ་ཁ་ཤས་ཡོང་གི་འདུག་ཨ། ལགས་སོ་ལགས་སོ། ད་ད་ལྟ་ང་ཚོ་དམིགས་བསལ་གྱི་ལས་ཉོན་གྱི་གཞན་དབང་ཅན་ཟེར་དེ་གི་དམིགས་བསལ་གྱི་གོ་རྒྱུ་ཁ་ཁ་ཞིག་ག་རེ་སྟོན་དགོས་ཀྱི་རེད། གཞན་དབང་ཅན་ཟེར་ཞིག་འདུག་ཨ། ལགས་སོ་ལགས་སོ་ལགས་སོ་ལགས་སོ། འོ་དེ་བྱས་དེ་ནས་ད་རྒྱུད་ཀྱིས་མ་བསྡུས་པའི་གི་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚོ་སྡུག་བདེན་དུ་ཁས་ལེན་གྱི་ཡོད་དང་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་ཡོད་པ་ཡིན་ན་ད་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ལ་བྱུང་ཚུལ་དེ་ག་འདྲས་ཅིག་རེད་ཟེར་ཞུ་ཡིན། ལགས་སོ་ལགས་སོ། ད་དྲི་བ་དེ་ཚོ་མང་པོ་ཆགས་སོང་། ཡང་ཆད་འགྲོ་ན་ཧ་གོ་ས་མ་རེད་ར། གང་ལྟར་ཀྱང་དང་པོ་དེ་ག་རེ་རེད་ཟེར་ལབ་དུས་ད་དེ་ཁྱབ་པ་ཡོད་མ་རེད། དེ་ཁྱབ་པ་མེད་ན་ཁྱོད་སྒང་དེ་ལ་ནི་གོ་རིམ་ངེས་པའི་སྐབས་སུ་སྡུག་བདེན་རྟོགས་སྟངས་དེ་རང་གི་ལས་ཉོན་གྱི་གཞན་དབང་ཅན་ཡིན་པ་ནི་བཤད་བཞག་འདུག་དེ་དང་འགལ་འགྲོ་གི་འདུག་མ་རེད་ཟེར་དེ་རེད་འདུག་ཨ། དེ་འགལ་གི་མ་རེད་ཟེར། ག་རེ་ཟེར་ལབ་དུས་རང་གི་ལས་ཉོན་དགོས་གི་རེད་ཟེར། ཡིན་ན་ཡང་དེ་ལ་ངེས་པར་དུ་ཀུན་འབྱུང་ཡིན་ན་དེ་ཡིན་དགོས་གི་རེད་ཟེར། ཕར་ཁྱབ་སའི་དོན་དག་མ་རེད་ཟེར། འོ་ད་དང་པོ་དེ་གང་ལྟར་དེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ད་ཀུན་འབྱུང་ངོས་ཟིན་ཡོང་སྐབས་སུ་ཅིག་ལས་དང་ཉོན་མོངས་ཀྱིས་བསྐྱེད་པ་ཟེར་ཡ་དང་ལས་དང་ཉོན་མོངས་ཀྱིས་མ་ཟིན་མང་པོ་ཅིག་གསུངས་བཞག་འདུག་ཁྱོད་ཀྱི་ཅིག་ཐེབས་ལག་འདྲ་བོ་དེ་ལ་ཨ་ནི་གཞན་དབང་ཅན་ཟེར་གང་དུ་བཤད་བཞག་འདུག་དེ་དེ་ག་རེ་ཟེར་དགོས་རེད་གོ། གོ་རྒྱུ་ག་རེ་ཡོད་རེད་ཟེར་གི་འདུག་ད་འདི་ངའི་ཐེབས་ལག་རྒྱག་ཆོག་ཅིག་དམིགས་བསལ་མ་རེད། ད་ལྟ་ཀུན་བཏུས་དང་བསྡུ་བ་གཉིས་ཀྱི་ནང་ལོགས་ལ་ཡོད་རེད། ག་རེ་ཟེར་དགོས་རེད་གོ། ད་ལྟ་སྣོད་ཀྱི་འཇིག་རྟེན་གང་ཡིན་པ་དང་། ག་ས་ཅི་ཅིའི་འཇིག་རྟེན་གང་ཡིན་པ་དེ་ནི་ལས་དང་ཉོན་མོངས་པའི་དབང་གིས་བྱུང་བ། ལས་དང་ཉོན་མོངས་པ་ལས་སྐྱེ་བ་གང་ཡིན་པ་དེ་ནི་སྡུག་བསྔལ་གྱི་བདེན་པའོ་ཟེར། དབང་གིས་བྱུང་བ་དེ་སྤྱིར་བཏང་གི་དེའི་ཕ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཚིག་གི་འདི་འདྲ་བོ་བྱས་ཡི་གི་བྱེད་དེ་ཡིན་ས་རེད། སྤྱིར་བཏང་ད་ལས་དང་ཉོན་མོངས་ཅིག་འཕགས་ལམ་འདྲ་བོ་དང་ཚང་མ་དེ་ཡར་ཡར་རྒྱུན་འདྲ་བོ་ཅིག་གི་དེ་ཡོང་ན་ཐེག་པ་ཐུན་མོང་གི་དབང་བཏང་ན་ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་རྣམ་མཁྱེན་དེ་ཚོ་ཡང་ཅིག་ལས་ཉོན་གྱི་འབྲས་བུ་གང་དུ་ཆགས་ཀྱི་ཡོད་རེད་བ། ཁོ་གི་རྒྱུར་གྱུར་པའི་ལས་ཉོན་འབྲས་བུ་བཞག་ཆོག་གི་ཡོད་རེད། དེ་ཙམ་གང་དུ་འགྲིག་གི་མ་རེད། དེ་ཚོ་ཕར་བྱས་ཡི་གི་བྱེད་དེ་ཨ་ནི་ལས་ཉོན་གྱི་གཞན་དབང་ཅན་འཕངས་འབྲས་ཅན་ཟེར། འོ་དེ་འདྲ་ཅིག་དགོས་ཀྱི་རེད། ཨ་ནི་ད་ལྟ་ང་ཚོ་ཕྱི་རོལ་གྱི་འདི་ཚོ་ག་འདྲ་ཅིག་ལས་ཉོན་གྱི་འབྲས་བུ་ཆགས་རེད་ཟེར་ལ། དེ་གཙོ་བོ་ལས་ཉོན་གྱི་གང་དུ་བདག་འབྲས་སུ་གྲུབ་པ་རེད་ཟེར་ལབ་རེད་བ། རྣམ་སྨིན་གྱི་འབྲས་བུ་དེ་གཙོ་བོ་ནང་གི་ཕུང་པོ་དེ་དང་། ཨ་ནི་དེ་ལ་གང་དུ་ལོངས་སྤྱད་བྱ་འདྲ་བོ་ཅིག་དང་ད་ཁོ་བསྡད་ས་འདྲ་བོ་ཅིག་དགོས་ཀྱི་འདུག་བ། ང་ཚོ་དེ་མ་ན་ཁོ་ལུས་བསགས་སྟངས་འདྲ་བོ་གང་དུ་དེ་འདྲ་འདྲ་ཅིག་རེད་འདུག་བ། འོ་དེ་གང་དུ་རྣམ་སྨིན་གྱི་བདག་འབྲས་སུ་བ་གང་དུ་གྲུབ་བཞག་རྒྱུ་དེ་གི་ཆ་ནས་ཨ་ནི་ལས་ཉོན་གྱི་གཞན་དབང་ཟེར། འོ་དེ་བཞག་ཡོད་རེད། ངས་དྲི་བ་ཅིག་དྲི་ཆོག་པ་བྱེད། གཅིག་ཅིག་ད་འདི་གནད་འགག་དེ་ཆེན་པོ་འདྲ་ཆགས་བསྡད་འདུག་སྐུ་མཁྱེན། གཅིག་ཨ་ནི་ད་ལྟ་ཁྱེད་ཀྱིས་ཀུན་འབྱུང་དང་སྡུག་བདེན་གཉིས་དོན་གཅིག་ཡིན་གསུངས་འདི་སྐབས་སུ་ཨ་ནི་སྡུག་བདེན་སྐད་ཅིག་དང་པོ་དེ་གི་རྒྱུ་དེ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར། དེ་གཅིག་བྱས་ནས་གཅིག་དེ་ཁྱེད་ཀྱིས་ཨ་ནི་མངོན་པ་ཀུན་བཏུས་ལས་ཟེར་བ། ཨ་ནི་ཤོག་གྲངས་11་གི། མངོན་པ་ཀུན་བཏུས་ལས་ད་སེམས་ཀྱི་འཇིག་རྟེན་གང་ཡིན་པ་དང་ཟེར་ནས་ལུང་གིས་དྲངས་འདུག་བ། སྣོད་ཀྱི་འཇིག་རྟེན་གང་ཡིན་པ་ལས་དང་ཉོན་མོངས་པ་ལས་སྐྱེ་གི་རེད། ཨ་ནི་ད་དེའི་ལས་དང་ཉོན་མོངས་པ་ལས་སྐྱེ་གསུངས་འདི་ད་ང་རང་ཚོ་གི་ག་རེ་ཟེར་གི་འཇིག་རྟེན་ཆགས་ཟེར་ནས་མི་འདུག་དང་པོ་གྲུབ་པའི་སྐབས་སུ་སྟོང་པའི་ངང་ལས་གྲུབ་ཚུལ་ཅིག་བཤད་ཀྱི་ཡོད་ར། དེ་བཤད་ཡོང་དུས་སྐབས་སུ་ད་འཇིག་རྟེན་བྱེད་པ་པོ་དེ་ཟེར་གི་ནི་ག་རེ་ཟེར་གི་ལྷ་དབང་ཕྱུག་ལ་སོགས་པ་བྱེད་ཀྱི་རེད། དེ་ནས་ཚན་རིག་བཤད་འོང་དུས་ཅིག་བདུད་ཀྱིས་གྲུབ་གཏོང་མཁན་ཅིག་བཤད་ཀྱི་ཡོད་རེད་བ། དེ་ང་རང་ཚོ་བཤད་འོང་དུས་སྐབས་སུ་ད་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་འདི་མ་ལུང་དྲངས་འདུག་བ། ལས་དང་ཉོན་མོངས་པ་ལས་སྐྱེས་རེད། ད་ང་རང་ཚོ་གིས་བཤད་པ་གཞི་བཞག་བྱས་ནས་འགྲིག་གི་ཡོད་རེད་བ། ལས་དང་ཉོན་མོངས་པ་ལས་སྐྱེས་པ་ཡིན་ན་དེ་འདྲའི་གི་ལས་དང་ཉོན་མོངས་པ་ཐོག་མ་སྐྱེས་པའི་སྐབས་སུ་ལས་དང་ཉོན་མོངས་པ་དེ་ནི་གང་ཟག་གི་རྒྱུད་ཀྱིས་བསྡུས་པ་རེད་དང་མ་རེད། གལ་སྲིད་གང་ཟག་གི་རྒྱུད་ཀྱིས་བསྡུས་པ་ཡིན་སོང་ན་ནི་ང་རང་ཚོ་ཡང་ཅིག་ག་རེ་ཟེར་བྱེད་པ་པོ་གང་ཟག་ཅིག་ཡོད་མཁན་ཅིག་འདོད་དགོས་ཐུག་ས་རེད། གང་ཟག་གི་རྒྱུད་ཀྱིས་བསྡུས་པ་མ་ཡིན་སོང་ན། དེ་འདྲའི་གི་ལས་དང་ཉོན་མོངས་དེ་སེམས་བྱུང་སེམས་པ་ཟེར་ནས་ད་ང་རང་ཅིག་ཤེས་དགོས་རེད་བ། དེ་འདྲ་ཅིག་ལ་བཞག་དགོས་རེད་མ་རེད་ཟེར་བ་དེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ལན་ཐད་ཀར་ཡིན་ད། ཨ་ནི་སྡུག་བདེན་སྐད་ཅིག་དང་པོ་ཟེར་དེ་འདྲའི་དམིགས་བསལ་བཞག་རྒྱུ་ཡོད་མ་རེད་ཟེར། ད་ཁོ་གཅིག་གི་དབང་དུ་བཏང་ཡ་མ་གཏོགས་ཐེག་པ་ཐུན་མོང་གི་དབང་དུ་བཏང་ན་ཡ་མཐའ་མེད་དེ་གང་དུ་འགྲོ་བཞག་རེད། ཁོ་ར་སྐད་ཅིག་དང་པོ་ཟེར་དང་གཅིག་པ་རེད་ཟེར། གང་ཟག་ཟེར་ཅིག་ལས་དང་ཉོན་མོངས་པ་གང་ཟག་གི་རྒྱུད་ཀྱིས་བསྡུས་པ་ཡིན་ཡིན་པ་རེད། ཡིན་ནའང་བྱེད་པ་པོ་ཟེར་ལབ་དེ་གང་ཟག་ཅིག་དང་པོ་གྲུབ། དེ་ནས་ཕར་ཚུར་བཞག་རྒྱུ་དེ་འདྲ་ཅིག་མ་རེད་ཟེར། དེ་ནས་སྟོང་པའི་བསྐལ་པ་དང་ཆགས་པའི་བསྐལ་པ་དེ་ཚོ་ནི་བསྐལ་པ་རེ་རེ་གི་དབང་དུ་བཏང་རེད་མ་གཏོགས་ཅིག་སྟོང་པའི་བསྐལ་པ་ཟེར་ལབ་འོང་སྐབས་དེ་དེའི་སྔོན་ལ་ཁྱོན་ནས་གང་དུ་རང་རྒྱུད་སྔོན་དུ་འགྲོ་མ་མྱོང་བ་འདྲ་བོ་ཅིག་ དེ་ནས་ཅིག་ག་ཟེར་དགོས་རེད། འཇིག་རྟེན་ཁམས་འདྲ་བོ་ཆགས། དེ་ལ་ཨ་ནི་སེམས་ཅན་ཆགས་ཡོང་བ་དེ་འདྲའི་གསུང་གི་ཡོད་ས་མ་རེད། ད་འདི་གི་འགྲེལ་བཤད་ཞིབ་ཚགས་པོ་འདྲ་ཅིག་ཡོང་ན་དེ་ཡ་རྫོགས་ཆེན་གྱི་གཞུང་འདྲ་བོ་ཅིག་ངོ་ནས་ཅིག་ང་ཚོ་ཅིག་གཞི་ཁྲིད་ས་ཟེར་ག་ཟེར་གཞི་ལས་མ་ཁྲིད་ས་ཟེར་ཅིག་འདྲ་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་ན་མ་གཏོགས་མདོ་སྐབས་སུ་དེ་ཙམ་མ་གཏོགས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་ས་མ་རེད། ཡ་ཐུག་མེད་རེད་ཟེར་ཡ་འདྲ་བོ་ཅིག་ཐུག་མེད་ཐུག་མེད་དེའི་རྗེས་དེའི་རྗེས་ཟེར་ཡ་འདྲ་བོ་ཅིག་ཡིན་ས་རེད་ཟེར། ཡིན་ན་ཟེར་ད། བཙུན་མ་རྣམ་པ་ཚོ་དྲི་བ་ཡོད་ན་ཕྱག་རྐྱོང་རོགས་གནང་། ངས་ཆོས་བྱ། སློབ་དཔོན། ངས་དྲིས་ན་འགྲིག་རོ། ལགས། དེ་ངས་མཚན་ཉིད་སྒང་ལ། ད་ལྟ་འདི། ཀུན་འབྱུང་བདེན་པའི་མཚན་ཉིད་ལ། རང་འབྲས་ཉེས་པ་ཅན་མའི་རྟེན་དུ་གྱུར་པའི་འཁོར་བས་བསྡུས་པ་ཟེར་གསུངས་བཞག་རོ་ལ། ལགས་སོ། འོ་ད་འདི་གསུངས་བཞག་དེ་ད་ལྟ། ག་རེ་ཟེར་དགོས་རེད། ཐེག་ཆེན་གྱི་དབང་དུ་བྱས་པ་དེ་སེམས་དཔའ་བྱང་སེམས་ས་10་པ་བ་ཅིག་ཡོད་པ། དེ་གོ་གི་མི་འདུག་ག་རེ་ཞུ། བྱང་སེམས་ས་10་པ་བ་ཅིག་ཡོད་པ་ལ། ལགས་སོ་ལགས་སོ། ད་བྱང་སེམས་ས་10་པ་ད་ན་ད་རྒྱུན་མཐའ་བར་ཆད་མེད་ལམ་མངོན་དུ་གྱུར་ཁ་ལ་མི་བྱང་སེམས་ས་10་པའི་རྒྱུད་ལ་ད་ཀུན་འབྱུང་བདེན་པ་ཡོད་དེ་རེད་བ། འོ་ད་འདིའི་ཀུན་འབྱུང་བདེན་པ་འདི་ཨ་ནི་རང་འབྲས་ཉེས་པ་ཅན་མའི་རྟེན་དུ་གྱུར་པའི་འཁོར་བས་བསྡུས་པ་ཟེར་དུས་ཙམ་པ། ད་འདི་གི་རང་འབྲས་ཉེས་པ་ཅན་མའི་རྟེན་དུ་གྱུར་ཟེར་དུས་རང་འབྲས་ཉེས་པ་ཅན་མ་ལ་ད་ག་རེ་བཞག་དགོས་རེད། ད་དེའི་རྒྱུད་ལ་ཀུན་འབྱུང་བདེན་པ་ཡོད་དེ་དེ་ཁག་པོ་ཡིན་ས་རེད། སྤྱིར་བཏང་གི་ཀུན་འབྱུང་བདེན་པ་སྤྱིར་བཏང་མང་པོ་འདུག་བ། ཁ་ཤས་ཀྱིས་འཕགས་པའི་རྒྱུད་ལ་གང་དེ་ཀུན་འབྱུང་ཡོད་མ་རེད་ཟེར་ཡ་འདྲ། དེ་གི་སྲེད་པ་དེ་ཚོ་ཀུན་འབྱུང་མ་རེད་ཟེར་ཡ། ད་མཁས་པ་དེ་ཚོ་གི་བཞེད་སྟངས་འདྲ་མི་འདྲ་རེད་འདུག་བ། སྲེད་པ་ཡིན་ན་ཕལ་ཆེར་ཀུན་འབྱུང་ཡིན་དགོས་ས་རེད་དྲན་གི་འདུག་ཡིན་ནའང་ད་ས་ཕ་གི་བྱེ་བ་ལས་འོང་སྐབས་སུ་ད་ལྟ་ཀུན་འབྱུང་ལྷག་ཡོད་ཀྱི་མ་རེད་དྲན་གི་འདུག་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་གིན་དཀོན་མཆོག་དང་འདི་ཏོག་ཙམ་ལྷག་སོང་རེད་བ། དྲི་བ་ངས་ཏོག་ཙམ་ལྷག་སོང་དྲན་སོང་། ཨ་ནི་ད་ལྟ་ཡི་གེ་ཀ་ཚོ་མ་ཨ་ནི་བདག་མེད་བསྟན་ཡོང་སྐབས་སུ་ཨ་ནི་ཅིག་ཐེག་པ་འོག་མ་གང་དུ་འདི་འདྲ་བ་ཅིག་དེ་ད་རང་རེད། ཕ་ཀུན་བརྟགས་ཀྱི་འདི་འདྲ་བ་ཅིག་སྦྱར་ཡོད་རེད་དྲན་གི་འདུག་མཆོག་གཞན་དོན་དུ་གཉེར་ཕྱིར་དང་ཟེར་ཅིག་རེད་བ། ཡང་དེ་ད་ལྟ་མྱང་འདས་ཆེན་པོ་གི་ནང་ལོགས་ཡང་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་ད་ལྟ་སྟོང་པ་དང་བདག་མེད་གཉིས་ཀ་མ་གཅིག་གཏན་ལ་ཕབ་འོང་སྐབས་སུ། དབང་ཤེས་ཀྱི་ངོ་བོ་མ་གྲུབ་པའི་ཆ་ནས་བདག་མེད་ཟེར་ལབ་དགོས་ཀྱི་རེད། དབང་ཤེས་རྟག་པའི་ངོ་བོ་མ་གྲུབ་པའི་ཆ་ནས་སྟོང་པ་ཟེར་ལབ་དགོས་ཀྱི་རེད། དེ་དང་ཡང་ཚད་མ་རྣམ་འགྲེལ་གྱི་ད་ལྟ་མཆོག་གཞན་དོན་དུ་གཉེར་ཕྱིར་དང་ཟེར་དེ་ཚོ་དེ་ཚོ་ཡང་ཁྱད་པར་ཅིག་ཡོད་ཡིན་ན་དྲན་གྱི་འདུག་བདག་ག་ཟེར་བདག་མེད་བདག་མེད་གཏན་ལ་ཕབ་སྟངས་དེ་ཡང་གཙོ་བོ་ཀུན་བརྟགས་འདྲ་གང་དུ་སྦྱར་སྦྱར་དེ་འདྲ་ཅིག་འདུག་བ། བྱེད་སྟངས་གང་དེ་ལ་སྦྱར་འོང་སྐབས་སུ་ཨ་ནི་ཐེག་པ་ཆེན་པོ་ཡིན་པའི་བཟོ་འདྲ་ཅིག་དེ་ཕལ་ཆེར་ཏག་ཏག་རེད་དྲན་གྱི་འདུག་ནམ་རྒྱུན་ང་ཚོ་དེ་འདྲ་ཅིག་སྦྱར་གྱི་ཡོད་རེད་བ། གང་གི་ཨ་ནི་ལུགས་འབྱུང་གི་གཏན་ཚིགས་ཀྱི་མ་གཏན་ལ་ཕབ་ཡ་དེ་གཙོ་བོ་ཐེག་པ་ཆེན་པོའི་ལམ་རིམ་དང་། ཨ་ནི་འོག་གི་ལུགས་ལྡོག་གི་སྐབས་ནས་གཏན་ལ་ཕབ་ཡ་དེ་ད་ཐེག་པ་འོག་མ་ཟེར་དགོས་ཀྱི་མ་རེད་བས། ད་ཐུན་མོང་ཟེར་ན་འདྲ་འོག་མ་ཟེར་ན་འདྲ་དེའི་གང་དུ་བདེན་བཞི་བསྟན་སྟངས་དེ་རེད་གསུངས་བསྡད་ཀྱི་འདུག་བ། དེ་དེ་འདྲ་སྦྱར་ན་འགྲིག་ས་རེད་དྲན་གྱི་འདུག་ད་ལྟ་ཁྱེད་ཀྱི་ལམ་བདེན་གྱི་ངོ་བོ་དེ་མ་བཞག་ཡོང་དུས་མཚན་ཉིད་འགྲོ་ཟེར་གི་ར། ངོ་བོ་དེ་ལ། བདག་མེད་རྟོགས་པའི་རྣམ་རྟོག་དེ་ལ་དེ་འདྲ་བཞག་བཞིན་འདུག་བ་ལ། རྣམ་རྟོག་ཡེ། འོ་ད་ལམ་བདེན་ལམ་བདེན། ནོར་ཡིན་གྱི་རེད། ད་བདག་མེད་རྟོགས་ཡིན་གྱི་ག་འདུག་ཁྱོད་རང་ད་འདི་ལམ་བདེན་ལམ་བདེན་འདི་ལ་གསུམ་ལས་དང་པོ་ལམ་བདེན་གྱི་ངོ་བོ་དང་བྱེད་ལས་བསྟན་པ་དེ། ཤོག་གྲངས་འདི་གཅིག་གསུང་རོགས་གྱིས་དང་། ཤོག་ངོས་བཞི་པ་གི་ཡིག་ཕྲེང་14་དེ་ལ་འདུག་ཤོག་ངོས་བཞི་པ། ཡིག་ཕྲེང་། 14། 14། གསུངས་དང་ལ། འདི་ལ་གསུམ་ལས་དང་པོ་ལམ་བདེན་གྱི་ངོ་བོ་དང་བྱེད་ལས་བསྟན་པ་དེ་ཟེར། དེ་ནི་དེ་མ་ལམ་བདེན་གྱི་ངོ་བོ་དེ་བསྟན་ཡོང་གི་ཡོད་རེད་བ། ལགས་སོ་ལགས་སོ། སྔར་ལུགས་འབྱུང་གི་དམ་པ་ཞེས་པའི་སྐབས་ནས་བསྟན་པར་ལྟར་བདག་མེད་རྟོགས་པའི་རྣམ་རྟོག་ནི་ལམ་བདེན་དང་ཟེར། མངོན་རྟོགས་ནི། རེད་འདུག་རེད་རེད། དེ་ནས་བདག་མེད་རྟོགས་པའི་རྣམ་རྟོག་དེ་ལམ་བདེན་ཡིན་ལབ་དགོས་ཀྱི་ཡོད་རེད་བ། ལགས་སོ། ད་དེ་འདྲ་ཡིན་དུས་ད་ཚད་མ་སྐབས་འདི་ནི་ཨ་ནི་ལམ་བདེན་ཡིན་པ་ཡིན་ན་ཟག་མེད་ཡང་དགོས་རེད་དགོས་ཀྱི་རེད་དགོས་མ་རེད་ཟེར་ཡ་ཅིག་ལམ་བདེན་ཡིན་ན་དེ་དགོས་ཀྱི་རེད། ལམ་བདེན་ཡིན་ན་ཟག་མེད་ཡང་དགོས་ཀྱི་ཡོད་ན། ད་དཔེར་ན་ཡང་རྣམ་རྟོག་གི་ངོ་བོ་བྱས་པའི་གི་དེ་འདྲའི་ཚོགས་ལམ་དང་སྦྱོར་ལམ་ངོ་བོ་ཡོད་ཆོག་གི་རེད་བ། རྣམ་རྟོག་ཟེར་ཡོད་མ་རེད། མངོན་རྟོགས་ལབ་ཡོད་རེད། འདི་ང་གཉིས་ཡི་གེ་འདི་མ་འདྲ་ཡིན་ན། ང་འདི་ན་མངོན་རྟོགས་འདུག་ད། རྣམ་རྟོག་ལ་ཡིན། རྣམ་རྟོག་ལ་ཡིན། རྣམ་རྟོག་རྣམ་རྟོག་མ་རེད་ད། མངོན་རྟོགས། ཨོ་མངོན་རྟོགས་ཡིན་ན། རྣམ་རྟོག་གི་ངོ་བོ་བྱས་པའི་ཚོགས་ལམ་དང་སྦྱོར་ལམ་ཡོད་ཆོག་ཡོད་རེད་ཡོད་རེད་ཡོད་རེད། འོ་དེ་འདྲའི་གི་ཚོགས་ལམ་གྱི་སྦྱོར་ལམ་བདག་མེད་རྟོགས་པ་ཚོགས་ལམ་དང་སྦྱོར་ལམ་ངོ་བོ་བྱས་པ་དེ་རེད། དེ་ལམ་བདེན་ཡིན་ལབ་དགོས་རེད། ལགས་སོ་ལགས་སོ། ཡིན་ཟེར་ང་ཡིན་ན། དེ་ཡང་ཟག་མེད་ཡིན་ལབ་དགོས་རེད། ཡིན་ཟེར། ལགས་སོ། དེ་ནས་ནམ་རྒྱུན་ཡིན་ན་ད་ང་ཚོ་ལམ་བདེན་གྱི་ཚད་འདྲ་བོ་བཞག་འོང་དུས་མཐོང་ལམ་ཡན་ཆད་ལམ་བདེན་ཟེར་ན་མཐོང་ལམ་ཡན་ཆད་འདྲ་བོ་ཅིག་ངོས་བཟུང་གི་རེད། ལགས་སོ་ལགས་སོ། ད་དེ་གསུང་སྟངས་དཔེ་མང་པོ་རེད། དངོས་གནས་བྱས་ན་རེད་བ། ཀུན་མཁྱེན་ཆེན་པོས་གསུང་འོང་སྐབས་སུ་ལམ་བདེན་ཟེར་ཡ་དེ་འདི་ལ་ཁྱོན་ནས་སྦྱར་ཡོད་མ་རེད། སངས་རྒྱས་ཀྱི་ས་སྦྱར་ཡོད་མ་རེད་མ་གཏོགས་གཞན་སློབ་ལམ་བཞི་ཀ་ལ་སྦྱར་རེད། འཇམ་མགོན་མི་ཕམ་རིན་པོ་ཆེས་མར་གསུངས་པའི་སྐབས་སུ་ལམ་བདེན་བཞི་པ་ལམ་ལྔ་སྟེ་དེ་ལམ་ལྔ་ཀ་ལ་གང་དུ་སྦྱར་རེད། ཀུན་བཏུས་ནང་ད་ག་རང་ཡོད་རེད། ཡོད་རེད་བ། དེ་འདྲ་ཅིག་རེད། དེ་ནས་ང་རང་ཚོ་གི་གཞུང་གི་ནང་ལ་དམིགས་བསལ་ཡོད་ཀྱི་མ་རེད་དྲན་གྱི་འདུག་ད་ངས་གཞུང་ཁྱོན་ནས་མཇལ་མ་སོང་། ཀུན་མཁྱེན་ཆེན་པོའི་གཞུང་དེ་ཚོ་ན་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་ད་ལྟ་ལམ་བདེན་ཟེར་དེ་ཡང་འཕགས་ལམ་གང་དུ་ཁོ་ན་ལ་སྦྱར། མི་ཕམ་རིན་པོ་ཆེ་གི་གསུང་རེད། འདི་ཚོ་འཕགས་ལམ་ཁོ་ན་ལ་སྦྱར་ཡ་དེ་ཡོད་མ་རེད་དྲན་གྱི་འདུག་དེ་ནས་ད་ལྟ་ཛ་ཨ་ནན་ཏའི་གི་འགྲེལ་བཤད་ནང་ ཚོགས་པའི་ཚོགས་ཀྱི་ལམ་དང་སྦྱོར་བའི་ལམ་ཡང་རུང་ངོ་ཟེར་གང་ལྟར་ལམ་བདེན་བཞག་ན་འགྲིག་གི་རེད་ཟེར་གང་ལྟར་གསུངས་བསྡད་ཀྱི་འདུག་བ། དེ་འདྲ་བྱས་ཏེ་འཕགས་ལམ་ཁོ་ན་ལ་བཞག་ཡ་དེ་ཕལ་ཆེར་བསྡད་ཀྱི་མ་རེད་དྲན་གྱི་འདུག་དེ་ནི་སྤྱིར་བཏང་ལམ་བདེན་ཡིན་ན་བདག་མེད་རྟོགས་པའི་མཁྱེན་པ་ཡིན་དགོས་མིན་དེ་དེ་དོགས་པ་རེད། དངོས་གནས་བྱས་ན་ད་ལྟ་ཆོས་ཀྱི་འཁོར་ལོའི་མདོ་མ་ཚང་མ་སྦྱར་འོང་སྐབས་སུ། ག་རེ་ཟེར་དགོས་རེད། འཕགས་ལམ་ཡན་ལག་བརྒྱད་ལ་བྱས་ནས་བཤད་རེད་བ། ཡིན་ནའང་སྐབས་འདི་ལ་ངེད་ཀྱིས་ད་མཇལ་ཡ་དེ་གཙོ་བོ་ཚད་མ་རྣམ་འགྲེལ་གཞི་བཞག་བྱས་ན་ཨ་ནི་བདག་མེད་རྟོགས་པའི་མངོན་རྟོགས་མ་གཏོགས་ཁྱོན་ནས་རག་མ་སོང་། འགྲེལ་བ་དེ་ཚོ་ནང་ད་རྣམ་འགྲེལ་ལས་གཉིས་པ་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་བསྟན་བཅོས་ནང་ལོགས་ལ་འགྲེལ་བ་བདུན་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་ནང་ནས་རག་མ་སོང་ཟེར། ལགས་སོ། ངས་ཚིག་གཅིག་ཞུ་ཆོག་པ་ཅིག་དྲི་བ་གཅིག་མ་གཏོགས་མི་འདུག་གཅིག་ཞུ་ར། འོ་གཅིག་ང་ཡིན། སློབ་དཔོན་གསུངས་པ་ནང་བཞིན་བྱས་ན་ད་ལྟ་འདི་ཚོགས་ལམ་དང་སྦྱོར་ལམ་དེ་ཚོ་ཟག་མེད་ཡིན་ཆོག་རེད། ཚོགས་ལམ་དང་སྦྱོར་ལམ་གྱི་རྒྱུད་ལ་ཡོད་པའི་ད་ལྟ་འདི་མངོན་རྟོགས་དེ་ཚོ་ཟག་མེད་ཡིན་ཆོག་རེད་གསུངས་འདུག་ལ། ལགས་སོ། ད་ལྟ་འདི་ཡ་ང་སོ་སྔགས་ཀྱི་ལམ་ལ་སྦྱར་ན་ད་ལྟ་འདི་ཟག་བཅས་ཀྱི་ལམ་ཟེར་འོང་དུས་ད་ལྟ་སྟོང་པ་ཆེན་པོ་སྙིང་རྗེ་སྒྱུ་མ་ཕྱག་རྒྱ་གཅིག་པ་ཕྱག་རྒྱ་གཅིག་ཚང་པ་ཚང་མ་སྦྱོར་ལམ་མན་ཆད་ར་ལ། སྦྱོར་ལམ་མན་ཆད་ཚང་མ་ལ་ཟག་བཅས་ཀྱི་ལམ་ཟེར་ནས་དེ་འདྲ་སྦྱར་འགྲོ་གི་འདུག་དེ་འདྲ་བྱས་ཏེ་འོང་ད་ལྟ་འདི་གི་ང་ཚོ་མདོ་ཡི་ལམ་བཤད་སྟངས་དང་དེ་གཉིས་འོང་རྣམ་གཞག་ཁ་ཁ་འདྲ་ཅིག་གི་ཡིན་ནོ། ཨ་ནི་དེ་ཚོ་ལ་ག་འདྲ་ཡིན་ན། དེ་ཁ་ཁ་ཡིན་ས་རེད་དྲན་གི་འདུག་ད་ལྟ་སྔགས་སྐབས་སུ་ཨ་ནི་ཟག་པ་བཞི་ཟེར་ཡ་ཅིག་ང་ཚོ་ཡོད་བ། ལགས་སོ། དེ་ཚོ་དང་ཡང་གཅིག་པ་རྒྱབ་ནས་གསུང་རྒྱུ་ཡོད་ས་རེད་དྲན་གི་འདུག་ད་ལྟ་ང་ཚོ་མདོ་སྐབས་སུ་ཨ་ནི་ཟག་བཅས་དང་མི་ཟག་དང་དཔེ་མང་པོ་རེད་རེད་བ། མཚམས་མཚམས་རེ་ལ་ཀུན་བཏུས་དེ་ཤེར་ཕྱིན་གྱི་དེ་ཚོ་ནང་ལོགས་ལ་ཨ་ནི་རྟོག་པ་ཚང་མ་ལ་ཟག་བཅས་ཟེར་ཡ་འདྲ་བོ་ཡ་མོས་པ་སྒོམ་ལམ་དེ་ཚོ། མཚམས་མཚམས་རེ་ལ་ཚོགས་སྦྱོར་སྐབས་སུ་ཨ་ནི་བདག་མེད་རྟོགས་པའི་མངོན་རྟོགས་དེ་ཚོ་ལ་ཡང་དཔེར་ན་བདག་ལྟའི་གཉེན་པོ་བྱས་ནས་ཟག་མེད་ཟེར་བཏགས་བཞག་ས་དེ་འདྲའི་གི་རིགས་མང་པོ་གང་དུ་སླེབས་བསྡད་ཀྱི་འདུག་སྐབས་འདི་ལ་ངེད་ཀྱིས་ཨ་ནི་ཟག་བཅས་ཟེར་དེ་ཉོན་མོངས་པའི་ཟག་བཅས་དེ་ཡང་མདོ་དེ་ཚོ་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་བ་ཟེར་ཅིག་འདུག་དེ་གི་དོན་དག་ཨ་ནི་མ་ཤེས་ཡོང་སྐབས་སུ་ཨ་ནི་ལས་ཉོན་གྱི་གང་དུ་གཞན་དབང་དུ་སོང་བ་ད་དེ་གི་མ་ཅིག་ས་སྡེ་དང་གང་དུ་འབྲེལ་བ་མང་པོ་འདུག་འོ་དེ་གི་ཨ་ནི་ཟག་བཅས་དེ་ལ་གོ་གི་ཡོད་ཟེར། ཟག་བཅས་ཟག་མེད་དེ། ལགས་སོ། ད་ལྟ་ཁྱེད་ཀྱིས་ཀུན་མཁྱེན་ཆེན་པོ་གསུང་དང་འཇམ་མགོན་མར་པ་རིན་པོ་ཆེ་གསུང་དེ་དབང་དུ་བྱས་ན་རང་ལུགས་ལ་ད་ལམ་ལྔ་ལ་བཞག་ན་འདྲ་བཞི་ལ་བཞག་ན་འདྲ་དེར་མ་གཏོགས་ཨ་ནི་ལམ་བདེན་ཡིན་ན་འཕགས་ལམ་ཁོ་ན་ལ་བཞག་དགོས་ཟེར་གྱི་དེ་བདེ་པོ་ཡོད་ས་མ་རེད་གསུངས་སོང་བ། ལགས་སོ། དེ་གྱི་དེ་ད་མདོ་ཡི་དབང་དུ་འདྲ་བྱས་ན་དེ་རེད་མ་གཏོགས་དེ་མ་ཟད་རང་གཞུང་གི་ག་རེ་ལབ་དགོས་རེད། སྔགས་གཞུང་ཨ་ནི་ཚངས་པ་ཚོགས་དྲུག་མན་ཆད་དེ་ལ་ཟག་བཅས་ཀྱི་ལམ་ཟེར། དེ་ནས་ཡང་འཇུག་དེ་ལ་ཟག་མེད་ཀྱི་ལམ་ཟེར་ནས། ལགས་སོ་ལགས་སོ། ཨ་ནི་དོན་འགྲུབ་བཞག་གི་འདུག་འོང་དེ་ལྟས་མདོ་སྔགས་གཉིས་འདི་རྣམ་གཞག་ཁ་ཁ་འདྲ་བྱེད་ཀྱི་ཡིན་ནོ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཏག་ཏག་རེད་དེ། ལགས་སོ། དེ་ངས་འདི་བཞག་བྱས་ནས་ཞུ་གི་ཡོད་ད། མདོ་བཞག་བྱས་ནས། ལགས་སོ། འོ་ལགས་སོ། ད་སློབ་ཕྲུག་རྣམ་པ་ཚོ། འོ་སློབ་དཔོན་ལགས། ང་ལ་དྲི་བ་གསུམ་འདྲ་ཅིག་ད་བཤད་ཆོག་པ་གྱིས། ཨ་ནི་དྲི་བ་དང་པོ་དེ་ག་རེ་རེད་ཟེར་ན། ད་ལྟ་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྐབས་ལ་སྟོན་པ་ཚད་མར་སྒྲུབ་ཡོད་ར། སྟོན་པ་ཚད་མར་སྒྲུབ་ཡོང་དུས་ཨ་ནི་བདེན་གྱི་གནས་ལུགས་ལ་ཕྱིན་ཅི་མ་ལོག་པ་རང་གིས་རྟོགས་པ་མ་ཟད། ཨ་ནི་གཞན་ལ་ཇི་ལྟ་བ་བཞིན་དུ་སྟོན་ནུས་པའི་གནད་ཀྱིས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མ་རེད་ཟེར་སྒྲུབ་ཡོང་ར། དེ་ཟེར་འོང་དུས་ནི་ད་ལྟ་བདེན་གྱི་གནས་ལུགས་ཕྱིན་ཅི་མ་ལོག་པ་ཐོག་མར་རྟོགས་ནས་དེ་ནས་སྟོན་པ་ཚད་མར་རྟོགས་དགོས་རེད་པས། ཡང་ན་སྟོན་པ་ཚད་མར་རྟོགས་པ་ལ་སྟོན་པ་དེ་གི་གསུང་ཚད་མར་རྟོགས་ཡོང་དུས་ཨ་ནི་སྟོན་པ་ཚད་མར་རྟོགས་པ་སྔོན་དུ་འགྲོ་དགོས་རེད་པས། ཡང་ན་སྟོན་པ་དེ་གི་གསུང་ཚད་མར་རྟོགས། སྟོན་པ་ཚད་མར་མ་རྟོགས་པའི་སྔ་རོལ་དུ་གསུང་ཚད་མར་རྟོགས་དགོས་རེད། དེ་རྟོགས་རང་དེ་ག་འདྲ་འདྲ་བོ་ཅིག་ན་ཟེར་ཏེ་ཨ་ནི་ཅིག་གསུང་རོགས་གྱིས་ཞུ་ཡིན། ལགས་སོ། སྤྱིར་བཏང་གི་ད་རྟོགས་རིམ་མང་པོ་རེད་དེ། ད་ལྟ་ག་རེ་ཟེར་དགོས་རེད་གོ། དང་པོ་ཨ་ནི་བསྟན་པ་སྐྱོན་མེད་དུ་རྟོགས་ནས་དེའི་རྟགས་ཀྱིས་ཨ་ནི་སྟོན་པ་སྐྱོན་མེད་དུ་སྒྲུབ་དགོས་ཀྱི་རེད། ཡིན་ན་ཡང་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་དེ་སོ་སོ་གི་དང་པོ་རྟོགས། དེ་ནས་སྟོན་པ་ཚད་མར་སྒྲུབ་ཐུབ་དགོས་ཡ་དེ་འདྲས་མ་རེད་ཟེར། ད་མཐུན་དཔེ་དང་གང་ལྟར་ཕ་གི་འདྲ་མི་འདྲ་མང་པོ་སྒང་ནས་གང་ལྟར་རྟོགས་ཡ་ཡོད་རེད་བ། འོ་དེ་འདྲས་ཅིག་རེད་ཟེར། ད་ལན་གང་ལྟར་ཐད་ཀར་དུ་ཞུས་ན། ལགས་སོ། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་ཨ་ནི་སློབ་དཔོན་ལགས་ཀྱིས་བདེན་པ་བཞི་ལ་རྟོགས་ར། སྤྱིར་བཏང་ཀུན་འབྱུང་བདེན་པ་དང་ཨ་ནི་སྡུག་བསྔལ་བདེན་པ་ལ་རྟོགས་ར་མེད་པ་འདྲ་བོ་ཅིག་གསུངས་འདུག་དེ་གསུངས་དུས་ཨ་ནི་ང་ཚོ་དཔེ་དང་བཞག་ནས་ཅིག་གསུངས་པ་ར། ཨ་ནི་དང་པོ་ནད་ངོས་ཟིན་དགོས་རེད། ནད་ངོས་ཟིན་ནས་ནད་ཀྱི་རྒྱུ་དེ་ངོས་ཟིན་དགོས་རེད། ལགས་སོ་ལགས་སོ། ཨ་ནི་དེ་རྗེས་སུ་ཨ་ནི་སྨན་བསྟེན་དགོས་རེད་ཟེར་ནས་ཨ་ནི་དེ་འདྲའི་དཔེ་དང་བཞག་ནས་གསུངས་འདུག་ད། ལགས་སོ། དེ་བཟོ་འོང་དུས་དེ་ལ་ད་ལྟ་དེ་དང་པོ་སྡུག་བསྔལ་བདེན་པ་རྟོགས་འོང་དུས་སྡུག་བསྔལ་བདེན་པའི་ཁྱད་ཆོས་དུ་བྱས་པའི་མི་རྟག་པ་དང་སྟོང་པ་དང་བདག་མེད་པ་ལ་སོགས་པ་རིམ་གྱིས་རྟོགས་ནས་དེའི་རྗེས་སུ་ཨ་ནི་ཀུན་འབྱུང་བདེན་པ་རྟོགས་དགོས་མ་རེད་པས། དེ་མ་དགོས་པ་ཡིན་པ་ཡིན་ན་ཨ་ནི། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་བ་དེ་དེ་རྟོགས་རང་ཅིག་གསུང་གི་འདུག་དེ་ག་འདྲ་ཡིན་ན་ཟེར་ཨ་ནི་དེ་དྲི་བ་ཅིག་ལགས་སོ་ལགས་སོ། འོང་དེ་རེད། ད་དེ་ཁྱོན་ནས་དགོས་ཀྱི་མ་རེད་དྲན་གྱི་འདུག་ང་ཡིན་ན་སྡུག་བདེན་རྟོགས་སྟངས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྟོགས་སྟངས་ད་ག་རང་གི་གང་ལྟར་སྡུག་བདེན་རྟོགས་སྟངས་དེ་རྫོགས་ཀྱི་འདུག་དྲན་གྱི་ཡོད་རེད། འདི་ཕ་གི་སྒྲུབ་ཚུལ་དང་ད་ལྟ་རྣམ་པ་བཞི་དེ་མ་ཐག་ཐ་ མཐའ་གི་སྡུག་བདེན་གྱི་མཐའ་ད་དེ་དེ་སླེབས་ཡ་རེད་མ་གཏོགས་སྤྱིར་བཏང་དེ་འདྲའི་གི་རྒྱས་བཤད་སླེབས་ཡང་སླེབས་གི་མ་རེད། རེས་འགའ་བ་ཉིད་ཡིན་པས་ན་མི་རྟག་ཅིག་ག་ས་རྒྱུན་ཇི་སྙེད་གྲུབ་ཟེར་མ་རེད། དེ་ཙམ་ཅིག་རེད། མི་རྟག་པ་སྒྲུབ་ཡ་དེ་ཐ་མ་མ་གཏོགས་སླེབས་གི་མ་རེད། ཚང་མ་དེ་འདྲའི་རྟོགས་དགོས་གི་མི་འདུག་གཙོ་བོ་སྡུག་བདེན་རྟོགས་སྟངས་དེ་ག་རེ་རེད་ཟེར་ལབ་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྟོགས་སྟངས་རེད་ཟེར། དེ་འདྲ་བྱས་ཏེ་ཚང་མ་གང་དུ་རྣམ་པ་དེ་ཚོ་ཚང་མ་རྟོགས་དགོས་གི་མ་རེད། དེ་འདྲ་ཅིག་བཤད་ཡ་ཡིན། ཨ་ནི་ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ད་ག་རང་རེད། དཔེ་བཞག་ཡ་དེ་བདེན་བཞི་ཁོ་རང་གི་ངོ་བོ་ངོས་འཛིན་སྟངས་ཟེར་ན་འདྲ་རྟོགས་སྟངས་དེ་ལ་ཁྱོན་ནས་སྦྱར་གི་ཡོད་མ་རེད་དྲན་གི་འདུག་དཔེ་བཞག་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར་དེ་ག་རེ་རེད་ཟེར་ལབ་དུས་སྡུག་བསྔལ་ཤེས་པར་བྱ་བ་དང་ཀུན་འབྱུང་སྤང་བར་བྱ་བ། འགོག་པ་མངོན་དུ་བྱ་བ། ལམ་རྒྱུད་ལ་བརྟེན་པར་བྱ་བ། དེ་ཚོ་རིམ་པ་བཞིན་དུ་ཤེས་ནས་དམ་བཅའ་བ་དེ་ལ་ཨ་ནི་རིམ་པ་དེ་ཏག་ཏག་གང་དུ་གྲུབ་གི་རེད། མདོ་གི་ནང་གསུང་སྟངས་ཡང་དེ་འདྲ་རེད། བསྟན་བཅོས་ནང་ཕར་འདི་ཅི་ཡོང་ན་ཁོ་རང་གི་རྟོགས་སྟངས་རང་སྡུག་བསྔལ་ངོས་ཟིན་པ་ཙམ་ལ་གང་དུ་སྦྱར་གྱི་མི་འདུག་ཟེར། འོ་དེ་འདྲ་ཅིག་རེད། ད་ལྟ་དཔེ་སྦྱར་ཡ་དེ་ཡང་གང་ལྟར་ཀྱང་སྡུག་བསྔལ་ཤེས་པར་བྱ་བ་དང་ཀུན་འབྱུང་སྤང་བར་བྱ། སྡུག་བསྔལ་ཤེས་ག་ད་སྡུག་བསྔལ་ཤེས་པར་བྱ་ནི་ཨ་ནི་ཤེས་བྱར་ཕར་དམ་བཅའ་བ་ཟེར་ན་འདྲ། ཨ་ནི་ཀུན་འབྱུང་དེ་སྤང་བྱ་ཉིད་དེ་ངོས་ཟིན་ཨ་ནི་ག་རེ་ཟེར་དགོས་རེད་གོ། ཨ་ནི་དེ་ཕར་སྤང་བར་དམ་བཅའ་བ། དཔེར་ན་ཀུན་འབྱུང་བདེན་པ་རྟོགས་པ་ཙམ་གྱིས་ཨ་ནི་ཀུན་འབྱུང་སྤང་བྱ་ཉིད་དུ་དམ་བཅའ་བ་དང་དེ་ངོས་ཟིན་པའི་ཁྱབ་པ་ཡོད་མ་རེད། ད་ལས་ཉོན་གཉིས་ཀྱི་ཕ་གི་ཟག་བཅས་སྡུག་བདེན་གྱི་ཕུང་པོ་དེ་མར་སྐྱེ་བསྡད་ཀྱི་ཡོད་པ་རྟོགས་སོང་བ་ན་ཀུན་འབྱུང་ད་ག་རང་རྟོགས་འགྲོ་གི་རེད། ཀུན་འབྱུང་སྤང་བྱ་ཉིད་དུ་རྟོགས་པ་ལ་ཨ་ནི་ཀུན་འབྱུང་གི་འཛིན་སྟངས་དེ་ཕྱིན་ཅི་ལོག་པ་ཡིན་པ་གང་ལྟར་ཧ་གོ་དགོས་ཀྱི་རེད། དེ་རྟོགས་སྟངས་དེ་ཁ་ཁ་རེད་དྲན་བསྡད་ཀྱི་འདུག་བྱས་ཙང་རྒྱག་སྟངས་དེ་འདྲ་ཅིག་རེད། ཨ་ནི་ད་ལྟ་མི་རྟག་ལས་ནི་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་པ་ཟེར་དེ་འདི་ནང་ངས་མར་བྲིས་ཆོག་བྱས་ཙང་གཏན་ལ་དབབ་པའི་རིམ་པ་རེད་མ་གཏོགས། གཏན་ལ་དེ་འདྲ་ཅིག་ཕབ་ན་གོ་བ་དཔེ་མ་དེ་གང་ལྟར་ཁྱད་པར་ཅན་ཅིག་བྱས་ཙང་སྐྱེ་ཡ་ཡོད་རེད། གཞུང་གི་སྒྲོམ་གཞི་ནི་རྣམ་པ་ཀུན་ཏུ་གང་ལྟར་འདི་ནང་བཞིན་འགྲོ་དགོས་ཀྱི་རེད། དེ་དོན་དག་དེ་མ་རེད་དྲན་གྱི་འདུག་ད་གིན་ངས་སྒང་དེ་གང་ལྟར་ཅིག་ཞུས་ཡོད། ག་རེ་ཟེར་ལབ་དུས་སྤྱིར་བཏང་ང་ཚོས་ཟག་བཅས་ཀྱི་ཕུང་པོ་དེ་རྒྱུ་མེད་གང་ཟེར་ཟིན་ཡ་དང་དབང་ཤེས་རྟག་པ་ལ་སོགས་པའི་ཟིན་ཡ་དེ་འདྲའི་སྐྱེས་པ་ཟིན་པ་མང་པོ་ཅིག་ཡོད་རེད་བ། དེ་གཉིས་ཀ་དེ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་རེས་འགའ་བའི་རྟགས་ཀྱིས་སྒྲུབ། རེས་འགའ་བའི་རྟགས་ཀྱིས་ཁོ་ལ་རྒྱུ་ཡོད་པ་ཅིག་སྒྲུབ། དེའི་སྐབས་སུ་ག་རེ་ཟེར་ལབ་དུས་ཨ་ནི། ག་ཟེར་དགོས་རེད། མི་རྟག་པ་ཟེར་དེ་གང་ལྟར་གྲུབ་ཀྱི་ཡོད་རེད་དེ། ད་སྐད་ཅིག་སྐད་ཅིག་གི་གང་ལྟར་རེས་འགའ་ཟེར་ན་ཡང་འདྲ་སྐད་ཅིག་ཕྲ་བ་ལ་སྦྱར་དགོས་ཀྱི་མི་འདུག་དྲན་གྱི་འདུག་ད་འདི་ལས་ཉོན་ལ་གང་ལྟར་སྦྱར་སྟངས་འདྲ་མི་འདྲ་མང་པོ་རེད་དེ། ཨ་ནི་ཁོ་ལ་རྒྱུ་ཡོད་པ་ཅིག་སྒྲུབ། དེ་མི་རྟག་པ་སྒྲུབ་པའི་ཐབས་འདྲ་བོ་དེ། རྒྱུ་དེ་ག་རེ་རེད་ཟེར་ཕར་བལྟས་ཡོང་སྐབས་སུ་ཨ་ནི་ལས་དང་ཉོན་མོངས་པ་གཉིས་ཀ་སྒྲུབ་ཡོང་སྐབས་སུ་ཨ་ནི་ད་ལྟ་ག་རེ་ངོས་ཟིན་གྱི་ཡོད་རེད་ཟེར་ལབ་དེ། དེ་བཞིན་མི་རྟག་ལས་སྡུག་བསྔལ་ཟེར་དེ། བྱས་ཙང་ལས་དང་ཉོན་མོངས་པ། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་སྟེ། བྱས་ཙང་དེ་གི་ཁ་ལོ་སྒྱུར་བྱེད་ཟེར་ན་འདྲ་ཕ་གི་ཅིག་ཕ་ཅིག་ཡག་ཡིན་ན་མ་ཡིན་ན་ཟེར་མ་རེད། ད་གང་ལྟར་ཁ་ལོ་སྒྱུར་བྱེད་འདྲ་དེ་ག་རེ་རེད་ཟེར་ལབ་ལས་ཉོན་རེད་ཟེར་ལབ་འོང་སྐབས་སུ་དེ་ལས་གཞན་པའི་ཁོ་ལ་དབང་སྒྱུར་བྱ་གི་ཨ་ནི་བདག་ཟེར་ཡ་ཅིག་མེད་པ་དེ་ར་སྤྲད་ཡ་དེ་དཔེ་ལས་སླ་བོ་གང་ལྟར་ཆགས་བསྡད་ཡོད་རེད། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་གི་འགྲོ་སྟངས་དེ་དེ་འདྲ་རེད་དྲན་བསྡད་ཀྱི་འདུག་རྣམ་པ་ཀུན་ཏུ་གང་ལྟར་དེ་གི་འགྲོ་སྟངས་དེ་དགོས་ཀྱི་མི་འདུག་ཟེར་ད། ལགས་སོ། ཐུགས་རྗེ་ཆེ། ཨ་ནི་དྲི་བ་ཐ་མ་དེ། ད་ལྟ་དེ། སློབ་དཔོན་ལགས་ཀྱིས་གསུངས་པ་ལ་ག་རེ་ཟེར་ན། རྣམ་འགྲེལ་ནི་ད་ལྟ་ལེའུ་གཉིས་པའི་སྐབས་ནས་བཤད་པའི་ཨ་ནི་བདེན་བཞི་མི་རྟག་ཅི་རིགས་དེ་དང་། ཨ་ནི་ཕར་ཕྱིན་ནས་བཤད་པའི་བདེན་བཞི་མི་རྟག་ཅི་རིགས་དེ་གཉིས་ལ་ཁྱད་པར་མེད་པ་འདྲ་བོ་ཅིག་གསུངས་སོང་། དེ་ཡིན་ན། ཨ་ནི་ཕར་ཕྱིན་གྱི་སྐབས་ཀྱི་འགོག་བདེན་གྱི་རྣམ་པ་བཤད་འོང་དུས་འགོག་བདེན་རྣམ་པ་བཤད་འོང་དུས་སྟོང་ཉིད་ཅི་རིགས་ལ་བཤད་འགྲོ་གི་འདུག་དེ་ནས་ད་ལྟ་དེ། ད་སྐབས་དང་པོའི་གནས་སྐབས་རེད་བ། ད་ལྟ་བདེན་བཞི་མི་རྟག་ཅི་རིགས་དེ་གཙོ་བོ་སྐབས་དང་པོའི་གནས་སྐབས་བཤད་འོང་དུས། ཨ་ནི་དེའི་རྣམ་པ་དེ་ཡང་འགོག་བདེན་གྱི་འགོག་པ་ཞི་བ་གྱ་ནོམ་ཟེར་ར། འོ་འགོག་པ་དེ་སྟོང་པ་ཉིད་ལ་བཤད་སོང་ན་སྐབས་དང་པོའི་གནས་སྐབས་ཀྱི་གནས་སྐབས་སུ་ཨ་ནི། དོན་དམ་བདེན་པ་ཟེར་གི་ན་མི་འདོད། ཨ་ནི་དེ་འདྲའི་སྟོང་ཉིད་དེ་བསྟན་དགོས་ཀྱི་ཆེད་དུ་བྱ་བའི་གདུལ་བྱ་འདྲ་བོ་དེ་འདྲའི་ཡོད་རེད་བས། ཡིན་ན་ཨ་ནི་དེ་གི་རྣམ་པ་དེ་ཡང་སྟོང་ཉིད་ཀྱི་རྣམ་པ་ཅི་རིགས་ཨ་ནི་བཤད་དགོས་རེད་བས། ད་ལྟ་དེ་རྣམ་འགྲེལ་གྱི་གནས་སྐབས་སུ་ཨ་ནི་འགོག་བདེན་གྱི་རྣམ་པ་དེ་ཡང་སྟོང་ཉིད་ལ་བཤད་དགོས་རེད་བས། ལགས་སོ་ལགས་སོ། ད་དེ་ཕར་སྟོན་ཕྱོགས་ཡག་པོ་ཞིག་གཟིགས་ན་ཟིག་རེད། ངས་ཚང་མ་དེ་བདེན་བཞི་ཆ་ཚང་གཅིག་པ་རེད་ཟེར་རྩ་བ་ཉིད་ནས་ཞུས་ཡོད་མ་རེད། འདི་ནང་ལོགས་ལ། དེ་ཡང་ཤེར་ཕྱིན་གྱི་ཕ་གི་འགྲེལ་སྟངས་བདེན་པ་རྣམས་དང་ནི་ཞེས་པའི་སྐབས་ནས་བསྟན་པའི་སྡུག་བདེན་དང་ཀུན་འབྱུང་བསྟན་སྟངས་དེ་གཉིས་གང་དུ་དོན་གཅིག་བཞག་དགོས་ཡ་དེ་རྣམ་འགྲེལ་གྱི་ལུགས་ལ་གང་དུ་གཅིག་པ་རེད་ཟེར་གྱི་རེད་མ་གཏོགས་བདེན་བཞི་ཚང་མ་དེ་གང་དུ་གཅིག་པ་གཅིག་རྐྱང་རེད། ཕྲ་རགས་ཁྱོན་ནས་མི་འདུག་ཟེར། འོ་དེ་ཞུས་ཡོད་མ་རེད། ལགས་སོ་རྒན་ལགས། ད་ལྟ་ད་ངའི་བསམ་བློ་བཏང་སྟངས་རོ་ཅིག་བྱས་པ་ཡིན་ན་དེ། ད་ལྟ་རིགས་པ་དེ་གི་དགག་ཡོང་པའི་སྐབས་སུ་ཅིག་དགག་བྱ་དེ་ཡོད་དུ་དགོས་པ་འདྲ་བོ་ཅིག་མ་གཏོགས་དགག་བྱ་ཤེས་བྱ་ལ་མེད་པ་ཅིག་ནི་དགག་ཡ་མེད་པ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་གོ་སྟངས་དེ་དེ་འདྲ་ཅིག་གོ་གི་ཡོད། གང་ཡིན་ཟེར་ན་དབུ་མ་རྒྱན་ནང་ལ་ད་ལྟ་ཅིག་གསུངས་ཡོང་པའི་སྐབས་སུ་ད་ལྟ་དབང་ཕྱུག་རྟག་པ་དང་ཕར་དགག་ཡོང་པའི་སྐབས་སུ་ད་ལྟ་དེ་ག་རེ་འགོག་ནི་ཅིག་དེ་འདྲ་ཅིག་མེད་པ་དེ་ནི་རིགས་པས་དགག་དགོས་ཀྱི་མ་རེད། དེ་འཛིན་པའི་ལོག་རྟོག་དེ་དགག་དགོས་རེད་མ་གཏོགས་དེ་ནི་ཅིག་ནད་མེད་པ་ལ་སྨན་ཟ་དགོས་ཀྱི་མ་རེད་གསུངས་ཏེ་དེ་འདྲ་དཔེ་བཞག་ཡོང་པ་ཅིག་ཡོད་རེད་བ། ཡག་པོ་ཞིག་གོ་གི་མི་འདུག་དགོངས་དག་དེ་སྐད་ཆ་ཟིན་ད་གསུང་སྐད་ཆ་ཟིན་ད་གོ་གི་མི་འདུག་ཡག་པོ་ རིགས་པ་དེ་གི་དགག་པ་བྱེད་པ་ལ་དགག་བྱ་དེ་ཕལ་ཆེར་ཤེས་བྱ་ལ་ཡོད་དགོས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་ནས་ང་རང་གི་ནམ་རྒྱུན་ཅིག་ཚོར་གི་ཡོད་ཟེར་དེ་འདྲ་ཞུ་གི་ཡོད། གང་ཡིན་ཟེར་ན་དབུ་མ་རྒྱན་ནང་ལ་དབང་ཕྱུག་རྟག་པ་ཕར་དགག་པའི་སྐབས་སུ་དེ་བཤད་ཡོང་པའི་སྐབས་སུ་དེ་ནས་དབང་ཕྱུག་རྟག་པ་དེ་དེ་ནི་རིགས་པས་ཕར་ད་གང་ལྟར་ཅིག་དགག་དགོས་མ་རེད། ད་དཔེ་གཉིས་ཅིག་ད་བཤད་ཡོད་ར། ཨ་ནི་ཤི་ཟིན་པའི་རོ་དེ་ལ་ཨ་ནི་ཡང་ཡང་སྣོན་དགོས་ཀྱི་མ་རེད་གསུངས་ཏེ་ཡ་གཅིག་དང་། དེ་ནས་ཡང་ཅིག་ཕ་གི་ནད་མེད་ན་པ་ལ་ནི་ད་ན་ཚ་དེ་མེད་པ་ལ་གང་ལྟར་སྨན་ཟ་དགོས་ཀྱི་མ་རེད་གསུངས་ཏེ་དེ་འདྲ་ཅིག་ཁོ་རང་དགག་བྱ་དེ་མེད་པ་ལ་དགག་དགོས་ཀྱི་མ་རེད་གསུངས་ཏེ་དེ་འདྲའི་འདྲ་བོ་ཅིག་ཨ་ནི་ཚོར་གི་འདུག་དེ་འདྲ་ཡིན་པ་ཡིན་ན་ དང་དེ་འདྲ་གཅིག་དང་། ད་གང་ལྟར་རྣམ་འགྲེལ་ནང་ལ་ཡང་མ་གསུངས་ཡིན་པའི་སྐབས་སུ། ཇི་སྲིད་བདག་ཆགས་མ་བྱུང་ཞིང་། དེ་ནི་ཡོངས་སུ་གདུང་འགྱུར་ཞིང་། དེ་སྲིད་སྡུག་བསྔལ་སྒྲོ་འདོགས་ལབ་དེ་ཡ། དེའི་སྐབས་སུ་ད་གང་ལྟར་གྱི་ཨ་ནི་སྒྲོ་འདོགས་དེ་གཞོམ་བྱ་རེད་ཟེར། རྣམ་པར་རྟོག་པ་གཞོམ་བྱ་གཞན་ལབ་དེ་ཡ། དེ་དང་དེ་ནི་ཕ་གི་ཤེས་རབ་ལེའུ་ནང་ལ་བདེན་པ་ཞེན་པ་ལྡོག་བྱ་གཞན་ཟེར་དེ་ཡ། བདེན་པ་ཞེན་པ་དེ་ལྡོག་བྱ་དང་། གང་ལྟར་གྱི་རྟག་འཛིན་དང་བདེན་འཛིན་ལ་སོགས་པ་དེ་ཚོ་ལྡོག་བྱ་དང་དགག་བྱ་རེད་མ་གཏོགས། བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་དེ་ཚོ་དགག་བྱ་མ་ཡིན་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གོ་གི་ཡོད། དེ་འདྲ་ཡིན་པ་ཡིན་ན་ད་ལྟ་བདེན་བཞིའི་སྐབས་སུ་ད་གཞི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདྲ་བོ་གཅིག་གི་སྟེང་དུ་དེ་མི་རྟག་པ་ཡིན་པ། དེ་སྟོང་པ་ཡིན་པ། དེ་བདག་མེད་པ་ཡིན་པ། ཨ་ནི་དེ་ལས་ཉོན་གཞན་དབང་ཅན་ཡིན་པ། ད་དེ་འདྲའི་མ་ཅིག་གྲུབ་པ་ཡིན་ན། ད་དེའི་སྟེང་དུ་ཟག་བཅས་ཉེར་ལེན་གྱི་ཕུང་པོ་བདག་ཏུ་གྲུབ་པ་ཟེར་དེ་དེ་ད་ཤེས་བྱ་ལ་མེད་རེད་བ། མེད་རེད་མེད་རེད། ད་བདག་ཏུ་གྲུབ་པ་དེ་ཤེས་བྱ་ལ་མེད་ཡོང་དུས། དེ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་བདག་ཏུ་གྲུབ་པ་ཟེར་དེ་དེ་ཕར་དགག་པའི་རིགས་པ་དེ་འདྲའི་ཨ་ནི་ཡང་དག་བཀོད་ཡ་ཡོད་མ་རེད་པས་ཟེར་ནས་དེ་འདྲ་གཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། ད་དེ་ཁྱོན་ནས་དགོས་ཀྱི་མ་རེད། ད་དང་པོ་ཞུས་བཞག་པ་ཡིན་ན་དགག་བྱ་དེ་ཤེས་བྱ་ལ་སྲིད་དགོས་ཀྱི་མ་རེད་ཟེར། ད་ཁྱོན་ནས་དཔེར་ན་དེ་ང་ཚོ་ཐ་སྙད་ཀྱི་དབང་དུ་བཏང་ན་ཡང་སྒྲ་མི་རྟག་པ་སྒྲུབ་འོང་སྐབས་སུ་སྒྲ་རྟག་པ་དེ་དགག་གི་ཡོད་པ་དེ་ཁོ་ད་ཚང་མའི་ལུགས་ལ་ཐུན་མོང་དུ་རེད་བ། ཡིན་ནའང་སྒྲ་རྟག་པ་གྲུབ་དགོས་ཀྱི་མ་རེད་ཟེར། ད་དེ་དོན་བྱེད་རིགས་པ་ལ་སྦྱར་ན་གཅིག་པ་རེད། སྒྲ་བདེན་མེད་དུ་སྒྲུབ་འོང་སྐབས་སུ་སྒྲ་ཕར་བདེན་གྲུབ་དགག་གི་ཡོད་རེད། སྒྲ་བདེན་གྲུབ་གང་དེ་དགག་དགོས་ཀྱི་མ་རེད། ཡིན་ནའང་མོ་ཧོ་རིན་པོ་ཆེས་གསུངས་བསྡད་དེ་དེ་འདྲ་ཅིག་མ་རེད་དྲན་གྱི་འདུག་དབང་ཤེས་རྟག་པ་ལྟ་བུ་དེ་ཕ་གི་ཐ་སྙད་ཀྱི་དབང་ཤེས་ཁོ་རང་མི་རྟག་པ་གྲུབ་འོང་སྐབས་སུ་དབང་ཤེས་རྟག་འཛིན་ལྡོག་འོང་གི་རེད། དབང་ཤེས་རྟག་འཛིན་ལྡོག་འོང་སྐབས་སུ་དབང་ཤེས་རྟག་པ་བདེན་འཛིན་ཁོ་རང་ལྡོག་འོང་གི་ཡོད་རེད། ག་ཚོད་དབང་ཤེས་རྟག་པ་ཡོད་འཛིན་ལྡོག་འོང་གི་རེད། ཡོད་འཛིན་ལྡོག་འོང་སྐབས་སུ་དབང་ཤེས་རྟག་པ་ཟེར་ཅིག་ཡོད་པར་མ་ཟད་ན་བདེན་པར་འཛིན་སྟངས་ཁོ་རང་ཡོད་མ་རེད། དེ་འདྲ་ཅིག་འོང་སྐབས་སུ་ཨ་ནི་ཐ་སྙད་རིགས་པ་གི་དྲི་མ་མེད་པར་གཏན་ལ་ཕབ་ནུས་རྒྱུ་ཅིག་དོན་བྱེད་རིགས་པ་བེད་སྤྱོད་བཏང་སྟེ་དགོས་ཀྱི་མ་རེད་ཟེར། རིགས་པ་གང་དུ་སྒྲུབ་སྟེ་དགོས་ཀྱི་མ་རེད་ཟེར། དེའི་དོན་དག་རེད་མ་གཏོགས། སྤྱིར་བཏང་ཨ་ནི་དགག་བྱ་རིགས་པ་གང་རུང་ཅིག་དགག་སོང་བ་ཡིན་ན། ཨ་ནི་དེའི་དགག་བྱ་དེ་ཤེས་བྱ་ལ་སྲིད་དགོས་ཀྱི་རེད་ཟེར། དེ་གི་དོན་དག་ཁྱོན་ནས་མ་རེད་དྲན་གྱི་འདུག། ལགས་སོ་རྒན་ལགས། དེ་ནས་ད་ལྟ་སྤྱིར་བཏང་འདི་ཤེས་བྱའི་ཆོས་ཐམས་ཅད་བདེན་པ་གཉིས་སུ་འདུ་གི་ཡོད་རེད། བདེན་པ་བཞི་འདུ་གི་ཡོད་མ་རེད། དུས་རྒྱུན་འདི་འདྲ་ཅིག་གསུང་ཚུལ་ཅིག་ཡོད་རེད་བ། ད་རྒན་ལགས་ཀྱིས་བྱས་ན་དེ་ནས་འདུ་བྱེད་ཀྱི་ཆོས་རྣམས་དེ་ནི་བདེན་པ་བཞི་ལ་འདུ་གི་ཡོད་ན་མེད་ན་ཅིག་གསུང་རོགས་གྱིས། འདུ་བྱེད་ཀྱི་ཆོས་ཡིན་ན་འདུ་གི་མ་རེད། དཔེར་ན་ཚོགས་ལམ་པའི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་ལྟ་བུ་བཞག། ལགས་སོ། འདི་འདྲ་ཡིན་ན་དེ་ནི་མཐོང་ལམ་པའི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་ལ་སོགས་པ་ཡང་དེ་ནི་བདེན་པ་བཞིའི་ཁོངས་སུ་འདུ་གི་མ་རེད་གསུང་གི་ཡོད་རེད་བ། ལགས་སོ། དེ་འདྲ་ཡིན་ན་དེ་ནི་འཕགས་པ་མཐོང་ལམ་པ་དེ་ཡང་དུས་རྒྱུན་ཨ་ནི་སྙིང་རྗེ་ད་བྱང་སེམས་འཕགས་པ་རྣམས་སྙིང་རྗེ་ཨ་ནི་འཁོར་བ་ལ་སྐྱེ་བ་བཞེས་པ་རེད། ད་འདི་ལས་ཉོན་དབང་གིས་འཕངས་པ་མ་རེད་གསུངས་ར། ད་ཡིན་ན་ཡང་རྒན་ལགས་ཀྱིས་དེ་ནི་ཀུན་འབྱུང་དང་ཨ་ནི་སྡུག་བདེན་དོན་གཅིག་ཏུ་ཡོད་སོང་ཙང་། ད་དེ་འདྲའི་ཀུན་རྫོབ་སེམས་བསྐྱེད་དང་སྙིང་རྗེ་ལ་སོགས་པ་དེ་ཡང་ད་ལས་དང་ཉོན་མོངས་པའི་ད་ཆོས་སུ་འདོད་སོང་ཙང་། ཨ་ནི་ཁོང་ལས་ཉོན་གྱིས་ད་སྐྱེ་བ་ལེན་པ་ལ་འདོད་དགོས་རེད་པས་ཟེར། ལས་ཉོན་གྱི་གང་དུ་སྐྱེ་བ་ཡོད་མ་རེད་ཟེར་གསུངས་རེད་བ། ད་ག་རང་རེད། རྒན་ལགས་དེ་ཀུན་རྫོབ་སེམས་བསྐྱེད་དེ་འདི་རེད་བ། ད་སྡུག་བདེན་རེད། སྡུག་བསྔལ་བདེན་པ་རེད་ཟེར་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དོན་གཅིག་རེད་ཟེར་བ། ཀུན་རྫོབ་སེམས་བསྐྱེད་སྡུག་བསྔལ་བདེན་པ་རེད་ཟེར་ཞུས་ཡོད་མ་རེད། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་དོན་གཅིག་རེད་ད་ཞུས་ཡོད་རེད་ད། དེ་ཞུས་མེད། ཀུན་རྫོབ་སེམས་བསྐྱེད་ངས་ད་ལྟ་དེ་བཞག་ཡིན་པ། ཁྱོད་ཀྱི་འདུ་བྱེད་ཡིན་ན་སྤྱིར་བཏང་ཨ་ནི་བདེན་བཞི་གང་རུང་འདུ་གི་མི་འདུག་དེ་ཡིན་ན་འདུ་བྱེད་ཡིན་ན་སྡུག་ཀུན་ག་ཚོད་བདེན་བཞི་གང་རུང་ཡིན་དགོས་ཀྱི་རེད་པས་ཟེར་ཏེ། འོ་ངས་དགོས་ཀྱི་མ་རེད། ཀུན་རྫོབ་སེམས་བསྐྱེད་ཆོས་ཅན་ཟེར། འོ་དེ་ཞུས་ཡིན་པ། དེ་མ་རེད་ཟེར། བདེན་བཞི་གང་ཡང་། མཁས་པའི་དབང་པོ་ཆེན་པོ་དཔེ་ཁྲིད་དགེ་རྒན་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་ལྟ་རྒན་ལགས་ཀྱིས་གསུངས་ཡོང་དུས་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་ཟེར་མཁན་དེ་ཐུག་མེད་རེད་གསུང་གི་འདུག་ཨ་ལ། ལགས་སོ། སྐྱེ་བ་འདི་ཐུག་མེད་གསུངས་ཡོང་དུས་སྐབས་སུ་དཔེར་ན་གང་ཟག་བཀྲ་ཤིས་འདྲ་པོ་འདི་ཆོས་ཅན། ཨ་ནི་ག་རེ་ཟེར་དགོས་རེད། ཁྱོད་ཀྱི་སྐྱེ་བ་འདི་ཐུག་མེད་ཡིན་ཏེ་ཟེར་ལབ་ནས་འདི་གཅིག་ཞུས་པ་ཡིན་ན་འདི་ལ་རྟགས་འདྲ་བོ་ཅིག་ག་འདྲ་ཅིག་བཀོད་དགོས་ན། ཐད་ཀར་བཀོད་བཞག་ན་ད་གང་ཟག་ཡིན་པའི་ཕྱིར་ཟེར་ན་འགྲིག་གི་རེད། ད་གོ་རྒྱུ་འདྲ་བོ། གང་ཟག་བཀྲ་ཤིས་ཆོས་ཅན། ཁྱོད་ཀྱི་སྐྱེ་བ་ཡ་ཐུག་མེད་ཡིན་ཏེ་གང་ཟག་ཡིན་པའི་ཕྱིར་ཟེར་ན་ཁྱབ་པ་དེ་ཡོད་དེ་རེད། ཐད་ཀར་དེ་བཀོད་བཞག་ན་འགྲིག་ཡོད་རེད། གང་ཟག་ཡིན་ན་སྐྱེ་བ་ཡིན་ན་གོ་རྒྱུ་འདྲ་དེ་བཤད་དགོས་ན་ད་ཕར་ཤེས་པའི་སྒང་ལ་གང་དུ་འགྲེལ་བཤད་རྒྱབ་དེ་ཡ་རིགས་འགྲེ་གི་སྔ་མ་གང་དུ་ཡོད་སྟངས་ཅིག་བཤད་དགོས་ཀྱི་རེད་བ། ད་ལྟ་ང་ཚོ་འབྱུང་ལྔའི་དབང་པོ་བློ་དང་ནི་རང་གི་རིག་ལ་ལྟོས་མེད་ཅན་དེ་དེའི་སྒང་ནས་གོ་བ་རྒྱག་དགོས་ཀྱི་རེད་དེ། ལགས་སོ། ཨ་ནི་ད་ལྟ་དེ་རྒན་ལགས་ཀྱིས་གསུངས་ཡོང་དུས་སྐབས་སུ་ད་རྣམ་ཤེས་ཅིག་ཡིན་ས་ནས་བཟུང་སྟེ་དེ་གི་ཉེར་ལེན་ལ་རྣམ་ཤེས་ཅིག་གསུང་དགོས་རེད། ཨ་ནི་དེ་རྣམ་ཤེས་དེ་ཡང་ག་འདྲ་རེད་ཟེར་ན། ཨ་ནི་སྒོམ་པ་སྔོན་སོང་དང་ཨ་ནི་ཤེས་པའི་རྫས་རྒྱུན་ཅིག་དགོས་ཀྱི་རེད་ཟེར་གསུངས་འདུག་ལ། ལགས་སོ། ད་དེ་ངས་ཞུས་ཡོད་མ་རེད། དེ་གསལ་བཤད་བྱས་ན་དེ་དང་ནང་འགལ་འདུག་དྲན་གྱི་འདུག་རེད་བ། ནམ་རྒྱུན་ང་ཚོས་དེ་འདྲ་ཅིག་གསུངས་བསྡད་ཀྱི་རེད་བ། རྣམ་ཤེས་མིན་པ་རྣམ་ཤེས་ཉེར་ལེན་མིན་པའི་ཕྱིར་རང་གྲུབ་ཟེར་ཡ་དེ། རྣམ་ཤེས་ཀྱི་ཉེར་ལེན་དེ་ལ་མཐའ་གཅིག་ཏུ་རྣམ་ཤེས་ཀྱི་ཉེར་ལེན་ཡིན་པའི་ཁྱོན་ནས་ཁྱབ་ཀྱི་ཡོད་ས་མ་རེད་དྲན་གྱི་འདུག་སྐབས་འདི་ལ་ག་རེ་རེད་ཟེར་ལབ་དེ། ཅིག་ལྡན་མིན་འདུ་བྱེད་འདྲ་བོ་དང་དེ་འདྲའི་འགྲོ་ཆོག་གི་ཡོད་ས་རེད། རྣམ་ཤེས་ན་ཁོ་རང་གི་ཉེར་ལེན་སྔ་མར་གྱུར་པའི་རྣམ་ཤེས་ཤིག་ཡོད་པས་ཁྱབ་ཀྱང་རྣམ་ཤེས་ཡིན་པས་ཁྱབ་པ་ཡོད་ས་མ་རེད་དྲན་གྱི་འདུག་ག་རེ་ཟེར་ལབ་ན་ད་ལྟ་རེད་བ། མཛོད་འགྲེལ་གྱི་ཕ་གི་གནས་བདུན་པ་རེད་བརྒྱད་པ་མ་རེད། གཟུགས་མེད་ཁམས་ན་ཨ་ནི་གཟུགས་མེད་དེ་གཟུགས་ནི་སེམས་ལས་སྐྱེ་བར་འགྱུར། དེའི་སྐབས་སུ་རྒྱལ་སྲས་དང་རྐང་པ་གཉིས་ཀའི་གི་རྣམ་ཤེས་གང་དག་དབང་ཤེས་དེ་ཚོ་གྲུབ་སྟངས་བཤད་ཡོང་སྐབས་སུ་ད་གཟུགས་མེད་ཁམས་ཀྱི་གང་ཟག་ཅིག་འདོད་ཁམས་སྐྱེ་བ་ལེན་ཡོང་སྐབས་སུ་དེའི་དབང་ཤེས་དེ་ཚོ་གི་རྒྱུན་སྔ་མ་ག་རེ་བཞག་དགོས་ཀྱི་རེད་ཟེར་ལབ་ཡོང་སྐབས་སུ་ཨ་ནི་བག་ཆགས་བཞག་གི་རེད་ཟེར། དཔེ་སྟོན་པའི་ལུགས་ལ་ལྡན་མིན་འདུ་བྱེད་བཞག་གི་རེད་ཟེར་སླེབས་བསྡད་ཀྱི་འདུག་གཅིག་དེ་རེད། གཉིས་ནི་ཨ་ནི་ཤཱཀྱ་བློ་གི་འགྲེལ་བཤད་འདིའི་སྐབས་སུ་རྣམ་འགྲེལ་ནང་ལོགས་ལ་ཨ་ནི་ཅིག་རིགས་དང་བག་ཆགས་ཟེར་ཅིག་ཡོད་རེད། དེའི་སྐབས་སུ་འགྲེལ་བཤད་རྒྱག་ཡོང་སྐབས་སུ་དཔེར་ན་ཉོན་མོངས་པའི་སྐབས་སུ་མཉམ་བཞག་ཞིག་གི་རྒྱུ་གི་རེད་བ། ཕར་མཉམ་པར་བཞག་དེ་ནས་ཚུར་ལྡང་འོང་སྐབས་སུ་ཨ་ནི་ཉོན་མོངས་པ་ཅིག་སླེབས་ཀྱི་རེད་བ། དེའི་གི་རྒྱུ་དེ་ལ་ག་རེ་བཞག་དགོས་ཀྱི་རེད་ཟེར་ལེ་དེ་བག་ཆགས་བཞག་གི་རེད་མ་གཏོགས་ཉོན་མོངས་དེའི་རྒྱུ་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་གསུངས་བཞག་རེད། ད་ཉོན་མོངས་ངོ་བོ་མེད་ན་ཤེས་པ་གཞན་པ་ཅིག་ངོ་བོ་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་ནི་གཞན་པ་ཅིག་ངོ་བོ་ཕལ་ཆེར་ད་ལྡན་མིན་འདུ་བྱེད་འདྲ་བོ་དེ་འདྲའི་འདྲ་བོ་ཅིག་ངོ་བོ་མ་འགྲོ་རང་འགྲོ་རེད་འདྲ་ཅིག་དྲན་བསྡད་ཀྱི་འདུག་བྱས་ཙང་། ང་སྐབས་སུ་རྣམ་ཤེས་ཀྱི་ཉེར་ལེན་དེ་ལ་ནི་རྣམ་ཤེས་ཡིན་པས་ཁྱབ་ཟེར་ཏེ་དེ་དམིགས་བསལ་ཁུངས་མཐོང་མ་སོང་། རེད། རྒན་ལགས། སྤྱིར་བཏང་དེ་རྣམ་ཤེས་ཡིན་ན་ད་ཁོ་ག་རེ་ཟེར་དགོས་རེད། ད་དེ་ཁོ་རང་གི་ཉེར་ལེན་གྱི་རྒྱུ་ཡིན་ན་རྣམ་ཤེས་ད་ཡིན་དགོས་མ་རེད། ཡིན་ན་ཡང་ག་རེ་ཟེར་དགོས་རེད། ད་ཁོ་ཤེས་པའི་རྒྱུན་ཅིག་ཡིན་ཚར་ནས་བཟུང་སྟེ་ཡིན་གཅིག་མིན་གཅིག་དེ་ཡི་ཉེར་ལེན་ལ་ག་རེ་ཟེར་དགོས་རེད། ད་དེ་ལགས་སོ། ཤེས་པ་རང་ཡིན་དགོས་རེད་བ། དེ་རེད། ལགས་སོ། ལགས་སོ། རེད། འགྲོ་དགོས་ཀྱི་རེད། ལགས་སོ། རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། རྒན་ལགས་མཆོག་ལ་ནི་དེ་འབྲེལ་བ་ཅིག་ཡོད་ང་ལ། དེ་ག་རེ་ཟེར་ན། དེ་སྤྱིར་བཏང་ང་ཚོ་མངོན་པ་ཀུན་བཏུས་ལ་ཅིག་ཡོད་ར། ལགས། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ་ལ། ཀུན་འབྱུང་བདེན་པ་ཡོད་དེ། ཀུན་འབྱུང་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ་ལ། སྡུག་བསྔལ་བདེན་པ་གང་ཞེ་ན་རེད་ལ། ཀུན་འབྱུང་བདེན་པ་གང་ཞེ་ན་མ་རེད། རེད་རེད། སྡུག་བསྔལ་བདེན་པ། རེད་ལ། ཨ་ནི་སྡུག་བསྔལ་བདེན་པ་ཡིན་སོང་ན། དཔེར་ན་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ་ཡིན་ན། སེམས་ཅན་ཡིན་ན། ཨ་ནི་འདི་ལུང་ལ་ཁྱད་པར་ཡོད་དམ་མེད། ལུང་ལ་ཁྱད་པར་ཡོད་དེ། ཁྱད་པར་ཡོད་སོང་ན་ར། ཨ་ནི་སྤྱིར་བཏང་ཞིང་ཁམས་ལ་དེ་ནས་སྐྱེ་མཁན་སེམས་ཅན་དེ་ཚོ་ལ་སོགས་པ་ཡོད་ར། ལ། ཞིང་ཁམས་ལ་སྐྱེ་མཁན་སེམས་ཅན་ལ་སོགས་པ་ཡོད་ར། ཡོད་རེད། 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 དེ་ལ་སོགས་པ་ལ་ནི་ད་སྡུག་བསྔལ་ཡིན་ན་ད་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་དང་ལྡན་དགོས་ར། དེ་ལ་སེམས་ཅན་ལ་ལྡན་དགོས་ཀྱི་ཡོད་མེད་ན་ག་འདྲ་རེད། དེ་ཞུ་གི། ལགས་སོ། ད་དེའི་སྒང་ལ་སྤྱིར་བཏང་ངེད་ཀྱིས་འདི་ཅིག་བྱས་ཡོད། ཁ་སང་ཡང་རྩོམ་ཤོག་འདི་ཅིག་ད་འདི་ནང་དེ་ཡོད་རེད། ད་ཡིན་ན་རྗེས་ནས་གང་ལྟར་ཡང་བསྡུ་དགོས་ཐུག་སོང་ང་། ངའི་བསམ་བློ་བཏང་ན་ཕལ་ཆེར་ཡོད་ས་རེད་དྲན་གྱི་འདུག་ད་དེ་ལ་ཡང་རྩོད་གཞི་དཔེ་མང་པོ་རེད་འདུག་བ། དག་ཞིང་ལ་ནི་སྐབས་སུ་སྡུག་བདེན་ཡོད་མེད་ཟེར་འདྲ་བོ་རེད་བ། ཡང་སོ་སོ་སྐྱེ་བོ་ཡོད་པ་དེ་ཕལ་ཆེར་སྒྲུབ་ཐུབ་ཀྱི་འདུག་འཇམ་མགོན་མི་ཕམ་རིན་པོ་ཆེ་ཡི་དྲང་སྲོང་ལུང་གི་ཉི་མ་དེ་ཚོ་བལྟ་འོང་སྐབས་སུ་དེ་ནི་དེའི་རྗེས་ལ་གང་ལྟར་ཉོན་མོངས་དང་འདི་ཚོ་སླེབས་འོང་སྐབས་སུ་སྡུག་བདེན་ཡོད་ཟེར་ལབ་དགོས་ཀྱི་ཡོད་ས་དྲན་གྱི་འདུག་ཡིན་ནའང་དེ་གི་དག་ཞིང་གི་བསྡུས་པ་ཕལ་ཆེར་མ་རེད་ཟེར། འོ་དེ་འདྲ་ཅིག་ཕལ་ཆེར་ཡིན་ས་རེད་དྲན་གྱི་འདུག་ད་འདི་ནའང་གང་ལྟར་ས་ཆ་དེ་ཚོ་སྐྱེ་བོ་ཀུན་བཏུས་རེད། ཨ་ནི་འཇམ་མགོན་མི་ཕམ་རིན་པོ་ཆེའི་མཁས་འཇུག་རེད། ཨ་ནི་ད་ལྟ་ང་ཚོ་ཛ་ཨ་ནནྡ་གི་འཇུག་པའི་འགྲེལ་བཤད་སྐབས་དང་པོ་ཟེར་དགོས་རེད། དེ་ཚོ་ལ་ནི་དག་ཞིང་ལ་སྡུག་བདེན་ཡོད་མ་རེད་དེ་གསུངས་ཡོད་མ་རེད་དེ། དག་པའི་ཞིང་གི་སྣོད་བཅུད་དེ་ཚོ་སྡུག་བདེན་གྱིས་བསྡུས་པ་མ་རེད་ཟེར་ཡོད་རེད། བྱས་ཙང་དེ་འདྲ་ཅིག་འོང་སྐབས་སུ་དག་པའི་ཞིང་ལ་ཡོད་པ་ཙམ་གྱིས་ནི་དག་ཞིང་གིས་བསྡུས་པའི་ངེས་པ་དེ་ཡོད་ས་མ་རེད་ཟེར། ད་མ་དག་པའི་ཞིང་ལ་ཡོད་པ་ཙམ་གྱིས་མ་དག་པ་ཡིན་དགོས་ཀྱི་མ་རེད་བ། འདོད་ཁམས་ལ་ཡོད་པ་ཙམ་གྱིས་ནི་འདོད་ཁམས་ཡིན་དགོས་ཀྱི་མི་འདུག་དེ་གི་རིགས་པ་དེ་གཅིག་པ་ཕལ་ཆེར་འགྲོ་རྒྱུ་ཡོད་ས་རེད་ཟེར། ད་དེ་རང་གང་ལྟར་དེ་འདྲའི་ས་ཆ་ཅིག་ཡོང་། དེ་ཡི་ག་རེ་ཟ། ཨ་ནི་སེམས་ཅན་གྱི་གནས་ཀྱིས་ཀྱང་ལབ་དུས་ཙམ་ལ་སེམས་ཅན་ཁོ་རང་གནས་ས་བཞི་ལ་ལྡན་རེད། དེ་ལ་ཡང་ཨ་ནི་སྡུག་བསྔལ་བདེན་པ་བཞི་དང་ལྡན་དགོས་རེད། ལགས། དེ་ཚོ་ནི་སེམས་ཅན་གནས་ཀྱིས་ཀྱང་ལབ་དུས་ཙམ་ལ་སེམས་ཅན་ཁོ་རང་གནས་ས་བཞི་ཁོ་རང་ད་ག་རང་ལ་ཡང་ཨ་ནི་ད་སྡུག་བསྔལ་བདེན་པ་ཁྱད་ཆོས་བཞི་དང་ལྡན་དགོས་རེད། དེ་ལྟར་དེ་ཞིང་ཁམས་ལ་འདི་འདྲ་བ་དེ་ནི་ཁྱད་ཆོས་བཞི་དང་ལྡན་དགོས་ཡོད་མེད་ག་འདྲ་རེད། ཁོ་གང་ལྟར་སེམས་ཅན་དེ་དེ་ལ་ཡོད་སོང་བ་ཡིན་ན་དེ་གི་ས་ཆ་ཟེར་ན་འདྲ། ད་ཅིག་འཇིག་རྟེན་དེ་ལ་དེ་ལྡན་དགོས་ཀྱི་རེད་བ་ཟེར་དེ་ཞུ་ཡིན་པས། ཨོ་འདི་ད་ག་རེད། འདི་དཔེར་ན་སྡུག་བསྔལ་བདེན་པ་ང་ཚོ་འཁོར་བར་སྐྱེ་བར་བྱེད་པའི་སྒྲུབ་བྱེད་ད་འཁོར་བ་འདི་ད་སྡུག་བསྔལ་གྱི་རང་བཞིན་རེད། ད་སྡུག་བསྔལ་བདེན་པ་སྡུག་བདེན་རེད་ཟེར་གི་ར། ཟེར་གི་རེད། ཟེར་དགོས་པའི་རྒྱུ་མཚན་ག་ལབ་ན་སྡུག་བསྔལ་བཞི་དང་ལྡན་པ་རྒྱུ་མཚན་བཞག་ཡོད་ར། ལགས་སོ། འཁོར་བར་སྐྱེ་བའི་གནས་ཀྱང་ཡིན་ད་ཙམ་པ་འཁོར་བར་སྐྱེ་བའི་གནས་ད་ག་རང་ཡང་འདི་ན་སྡུག་བསྔལ་བདེན་པ་བཞི་དང་ལྡན་གྱི་རེད། དེ་ལྟར་ཡིན་སོང་ན་ནི་ཞིང་ཁམས་ལ་དེ་ཞིང་ཁམས་དེ་ཡང་ནི་འཁོར་བར་སྐྱེ་གནས་ར། དེ་ཞིང་ཁམས་དེ་ཡང་ད་ག་རང་འཁོར་བའི་ད་དེ་ལ་སེམས་ཅན་གནས་ཀྱི་ར། ད་སེམས་ཅན་གནས་ཡིན་སོང་ན་ཁོ་ལ་སྡུག་བསྔལ་དེ་ག་རེ་ཟ་སྡུག་བསྔལ་བཞི་དང་ལྡན་དགོས་རེད། ཨ་ནི་བྱས་ཙང་དེ་ཞིང་ཁམས་ལ་ཡོད་མེད་ད་ལྟ་ངས་ཞུས་ཡོད་སྒང་དེ་ལ་བར་སྐྱེ་ཡོད་རེད། སོ་སོ་སྐྱེ་བོ་དེ་ལ་གང་ལྟར་སྡུག་བདེན་འདུག་ཟེར། ཡིན་ནའང་དེ་དག་པའི་ཞིང་གི་སྣོད་བཅུད་ཀྱིས་བསྡུས་པ་རེད་ཟེར་གྱི་མི་འདུག་ཟེར་གྱི་རེད་ད། ལགས་སོ་ཐུགས་རྗེ་ཆེ། ལགས་སོ། ཡོང་རྒྱུ་དྲི་བ་གཅིག་གཏོང་ཆོག་ཡོང་ག་མེད་པ། ཚང་སོང་ལ་དུས་ཚོད་དེ། དུས་ཚོད་ཚང་སོང་། འོ་ལགས་སོ། དེ་ནས་ད་ཐོག་མ་འདི་ལ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་དང་ཚོགས་གཞོན་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་ཨ་ནི་ཞབས་ནས་འདུས་པ་རྒྱ་མཚོ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་རྩོམ་ཤོག་གི་ག་རེ་ཟེར་དགོས་རེད། ད་མཇུག་སྡོམ་འདྲ་བོ་ཅིག་ཚིག་ཁ་ཤས་ཤིག་མར་ཞུ་ཡག་གི་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ཐོག་མ་དེ་ལ་ད་རྩོམ་ཤོག་གི་ཅིག་ག་རེ་ཟེར་དགོས་རེད། ད་བརྗོད་བྱ་དང་རྗོད་བྱེད། ད་ག་ནང་བཞིན་དེ་ནས་དྲི་བ་གནང་འོང་དུས་ལན་གནང་སྟངས་ཐོག་ནས་གང་ཅི་གི་ཐད་ནས་ཡིན་ན་དངོས་གནས་ཕུན་སུམ་ཚོགས་པ། དངོས་གནས་ད་ང་རང་ངོས་ནས་འདྲ་བ་ཅིག་ལ་བསམ་བཏང་ན་དངོས་གནས་ཀྱི་ཧ་ལས་པ་ཡག་པོ་མཐོང་སོང་། དེ་ཡིན་དུས་ཨ་ནི་དམ་བཅའ་ལ་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་ནས། དེ་ནས་སྤྱིར་བཏང་ད་དེ་ནས་མ་ག་རེ་ཟེར་དགོས་རེད་ད། བསམ་ཚུལ་འདྲ་བོ་ཚིག་ཁ་ཤས་ཀྱིས་ད་མཇུག་སྡོམ་ཟེར་ན་སྤྱིར་བཏང་དམིགས་བསལ་གྱི་མཇུག་སྡོམ་བྱེད་ཡ་ཞིག་མི་འདུག་རེད་བ། དེ་བྱས་ཏེ་ད་ཅིག་མཇུག་སྡོམ་ཟེར་ན་ཡང་སོ་སོ་གིས་ད་ངས་འདི་འདྲ་ཞིག་དྲན་གྱི་འདུག་ཟེར་ནས་གཙོ་བོ་སོ་སོ་གི་ད་ནི་བསམ་ཚུལ་དེ་མ་བཤད་ཡ་ཅིག་འོ་དེ་རེད་ཤག་དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་ད་ཁོང་གིས་ད་ལྟ་བདེན་བཞིའི་སྐོར་དེ་གཙོ་བོ་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་གི་གཞུང་གཞི་བཞག་འདྲ་བོ་ཅིག་ཡོད་དེ་འདྲ་ཅིག་ཡིན་ཟེར་ནས་ད་ཚོགས་ཆུང་ཁ་བྱང་ལ་དེ་འདྲ་རེད་ཤག་དམ་བཅའ་བཞུགས་དུས་དེ་འདྲ་རེད་འདུག་བ། དེ་བྱས་ཡོད་དུས་སྤྱིར་བཏང་གི་ད་ལྟ་ང་ཚོ་ཨ་ནི་ད་བདེན་བཞི་འཇོག་སྟངས་དེ་ལ་ཨ་ནི་མངོན་པ་འོག་མ་དང་མངོན་པ་གོང་མ་ཟེར་བ་རེད་བ། ད་གྲུབ་མཐའ་གོང་མའི་གི་ལུགས་ཟེར་ནས། ནམ་རྒྱུན་ང་རང་དེ་འདྲས་ཅིག་ནས་ད་བསམ་བློ་འདྲ་བོ་ཅིག་རང་གི་ཡིན་ན་དེ་འདྲས་ཀྱི་བསམ་བློ་དེ་གོ་བ་ཅིག་ལེན་གྱི་ཡོད་རེད་བ། མངོན་པ་འོག་མ་ད་མཛོད་ལྟར་དུ་བྱས་ཡོང་དུས། དེ་ནས་ད་ལྟ་སྡུག་ཀུན་གཉིས་པོ་དེ་ཨ་ནི་དོན་སྤྱི་ཡིན་པ་འདྲ་བོ་ཅིག་ད་དེ་ནང་གི་ཚིག་དྲངས་སོང་བ། གང་དག་ཟག་བཅས་ཉེར་ལེན་དུ། ཕུང་པོ་དེ་དག་ཐོབ་གྱུར་ནས། སྡུག་བསྔལ་ཀུན་འབྱུང་འཇིག་རྟེན་དུ། ལྟ་ནི་སྲིད་པ་དེ་དག་ཡིན་ཟེར་ཡོང་དུས་སྡུག་ཀུན་གཉིས་པོ་དེ་ཟག་བཅས་མིང་གི་རྣམ་གྲངས་སུ་བཤད་ཡོང་དུས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟག་བཅས་དེ་དང་དོན་སྤྱི་འདྲ་བོ་ཅིག་དེ་འདྲས་བྱས་ནས་འཇོག་འགྲོ་གི་ཡོད་ས་རེད། དེ་ནས་མངོན་པ་གོང་མ་ཀུན་བཏུས་ལྟར་དུ་བྱས་སོང་བ་ཡིན་ན་ད་ཀུན་བཏུས་དང་ཡར་གྲུབ་མཐའ་གོང་མ་དབུ་མ་རང་རྒྱུད་པའི་དེ་ཚོ་གི་ལུགས་ལ་ཡར་བྱས་ཡོང་དུས་སྡུག་ཀུན་གཉིས་པོ་དེ་དོན་སྤྱི་རང་བཞག་ཐུབ་ཀྱི་ཡོད་ས་མ་རེད་བསམ་ནས་ད་ང་རང་གི་དེ་སྔོན་མཐོང་ཡོད་ཀྱི་གཞུང་རེད་ཅིག་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ལ་སྡུག་ཀུན་གཉིས་པོ་དེ་མུ་གསུམ་འདྲ་བོ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་རེད་བ། དེ་བྱས་ཡོང་དུས་ད་གང་ལྟར་ཀྱང་སྡུག་ཀུན་གཉིས་ཀྱི་མཚན་ཉིད་དེ་བཞག་ཡོང་དུས། དེ་ནས་ད་ནམ་རྒྱུན་ང་ཚོ་མང་ཆེ་བ་ཅིག་ལ་ཟག་བཅས་རྒྱུ་དུས་ཀྱི་ཆ་དང་ཟག་བཅས་འབྲས་དུས་ཀྱི་ཆ་ཟེར་ནས་དེ་འདྲའི་ཟེར་ནས་ད་རྣམ་པ་གཉིས་ཀྱི་ཐོག་ནས་དེ་འདྲ་གསུང་གི་ཡོད་རེད་བ། དེ་གསུང་དུས་དེའི་མཚན་ཉིད་དེ་ད་ལྟ་མངོན་པ་གོང་འོག་གཉིས་ཟེར་བ་རེད་བ། ད་གྲུབ་མཐའ་གོང་འོག་གཉིས་ཀྱི་གཉིས་ཀ་གི་ལུགས་ལ་མཚན་ཉིད་དེ་ག་རང་ཡིན་ན་བཞག་ནས་དེ་ལ་ཨ་ནི་ག་རེ་ཟེར་བ་རེད། ད་གོ་བ་ལེན་སྟངས་དེ་ནས་ཨ་ནི་ཁ་ཁ་འདྲ་བོ་ཅིག་ཡོད་ས་རེད་དྲན་གྱི་འདུག་རེད་བ། མངོན་པ་འོག་མ་ལྟར་དུ་བྱས་ཡོང་དུས། ཟག་བཅས་ཨ་ནི་རྒྱུ་དུས་ཀྱི་ཆ་དེ་ལ་ཀུན་འབྱུང་དང་ཟག་བཅས་འབྲས་དུས་ཀྱི་ཆ་དེ་ལ་ཨ་ནི་སྡུག་བདེན་ཟེར་ལབ་ཡོང་དུས། ད་ཟག་བཅས་རྒྱུ་དུས་ཀྱི་ཆ་ཟེར་ཡོང་དུས་ཟག་བཅས་གང་ཞིག་རྒྱུ་ཡིན་པ་གཅིག་དང་། ཟག་བཅས་གང་ཞིག་འབྲས་དུས་ཟེར་ཡོང་དུས་ཨ་ནི་ཟག་བཅས་གང་ཞིག་ད་འབྲས་བུ་ཡིན་པ་གཅིག་ལ་ཟག་བཅས་འབྲས་དུས་དང་། ཟག་བཅས་གང་ཞིག་རྒྱུ་ཡིན་པ་གཅིག་ལ་ཟག་བཅས་རྒྱུ་དུས་ཟེར་ནས་ད་དེ་ཙམ་གཅིག་ལ་མ་གཏོགས་གཅིག་གི་དེ་ལས་ལྷག་པ་གཅིག་གོ་བ་ལེན་རྒྱུ་མེད་པ་འདྲ་བོ་གཅིག་དེ་བྱས་ཡོང་དུས་ཨ་ནི་སྡུག་ཀུན་གཉིས་པོ་དེ་དོན་སྤྱི་ལ་འཇོག་ཐུབ་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་དེ་རེད། ད་གྲུབ་མཐའ་གོང་མའི་གི་ལུགས་ཟེར་བ་རེད། མངོན་པ་ཀུན་བཏུས་དེ་དང་གི་ལྟར་དུ་བྱས་སོང་བ་ཡིན་ན། ཨ་ནི་ཟག་བཅས་རྒྱུ་དུས་ཀྱི་ཆ་ཟེར་བ་དུས་ཟག་བཅས་གང་གི་རྒྱུ་ཡིན་པ་ཙམ་ལ་ཟག་བཅས་ཀྱི་རྒྱུ་དུས་ཆ་དང་། ཟག་བཅས་གང་གི་འབྲས་བུ་ཡིན་པ་ཙམ་ལ་ཟག་བཅས་འབྲས་དུས་ཀྱི་ཆ་ཟེར་དེ་འདྲའི་ཅིག་ལ་གོ་བ་ལེན་གྱི་ཡོད་ས་མ་རེད་དྲན་གྱི་འདུག་རེད་བ། ཟག་བཅས་རྒྱུ་དུས་ཀྱི་ཆ་ཟེར་བ་དུས་རང་འབྲས་སྡུག་བསྔལ་བདེན་པ་དེ་སྡུག་བདེན་དུ་སྐྱེ་བར་བྱེད་མཁན་གྱི་ལ་ཟག་བཅས་རྒྱུ་དུས་ཀྱི་ཆ་ཟེར་ཡ་གཅིག་དང་། ཟག་བཅས་འབྲས་དུས་ཀྱི་ཆ་ཟེར་བ་དུས་རང་རྒྱུ་ལས་ཉོན་གྱི་སྟོབས་ལས་བྱུང་བ། སྟོབས་ལས་བྱུང་བའོ། ད་དེའི་དབང་གིས་བྱུང་བའོ། དེའི་ལས་ཉོན་གྱི་འདུ་བྱས་པ་ཟེར་ནས་དེ་འདྲའི་ཅིག་ལ་གོ་བ་ལེན་འོང་དུས་ཙམ་པ་ལ་སྡུག་ཀུན་གཉིས་པོ་དེ་ཕལ་ཆེར་དོན་སྤྱི་བཞག་མི་ཐུབ་པ་འདྲ་བོ་ཅིག་ཡོང་གི་འདུག་དྲན་གྱི་འདུག་རེད་བ། དེ་གོ་བ་ལེན་དགོས་མི་འགྲོ་དྲན་གྱི་འདུག་རེད་བ། དེ་ཟེར་འོང་དུས་ད་ཕྱི་དོན་གྱི་ནང་དུ་ང་ཚོ་ཕ་གིའི་ང་ཚོ་ད་ནམ་རྒྱུན་ད་བདེན་བཞི་གི་སྐོར་ལ་ང་རང་ཚོ་གྲུབ་མཐའ་གོང་མའི་ལུགས་ལ་ཟེར་བ་རེད་བ། དེ་ཡོང་དུས་ཕར་ཕྱིན་གྱི་ལུགས་བཞག་བྱས་འོང་དུས་ད་ང་ཚོ་ཕྱི་དོན་གྱི་ནང་དུ་ཡོད་པ་དེ་ཁ་གསལ་ཤོས་འདྲ་བོ་ཞིག་མཚན་ཉིད་དེ་རེད། ད་ལྟ་བསྡུ་བ་གི་ཚུལ་ལུང་དྲངས་ནས། ཨ་ནི་ཉོན་མོངས་པ་ལས་བྱུང་བའི་འདུ་བྱེད་སྡུག་བསྔལ་མཚན་ཉིད། སྡུག་བསྔལ་བྱེད་པ་ཀུན་འབྱུང་གི་མཚན་ཉིད། དེ་གཉིས་ཀ་ཉེ་བར་ཞི་བ་འགོག་པའི་མཚན་ཉིད། དོན་གསུམ་པོ་སྒྲུབ་པར་བྱེད་པ་ལམ་གྱི་མཚན་ཉིད་ཟེར་ནས་ད་དེ་བསྡུ་བ་གི་ལྟར་དུ་གསུངས་པ་ཡིན་ཟེར་ནས་མཚན་གཞི་དེ་གསུངས་ཡོད་རེད་བ། བཀའ་ཟེར་མཚན་ཉིད་དེ་འདྲས་བཞག་ཡོད་རེད་བ། ཉོན་མོངས་པ་ལས་བྱུང་བའི་འདུ་བྱེད་ཟེར་བའི་དུས་ཉོན་མོངས་པའི་སྟོབས་ཀྱིས་བྱུང་བ་ཡིན་པ་དང་། སྡུག་བསྔལ་བདེན་པར་སྐྱེ་བྱེད་ཟེར་བའི་དུས་ཙམ་པ་ལ་ཨ་ནི་སྡུག་བདེན་དེ་ནི་སྡུག་བདེན་དེ་སྡུག་བདེན་ཡིན་པ་སྐྱེ་བར་བྱེད་མཁན། དཔེར་ན་ང་ཚོ་བུམ་པ་འདྲ་བོ་ཅིག་ལ་སྡུག་བསྔལ་བདེན་པ་རེད་ཟེར་ལབ་འོང་དུས་ཁོ། བུམ་པ་དེ་ཁོ་ག་རེ་ཟེར་དགོས་རེད། སྐྱེ་བར་བྱེད་པའི་རྒྱུ་ཙམ་ལ་དཔེར་ན་ད་ང་ཚོ་རྫ་བུམ་འདྲ་བོ་ཅིག་ལ་བསམ་ན་དཔེ་ལེན་ན་རེད་བ། རྫ་ཡི་བུམ་པ་འདྲ་བོ་དེ་ཁོ་རང་གི་ཉེར་ལེན་དུ་གྱུར་པའི་འདམ་བག་དང་དེ་བཟོ་མཁན་ལྷན་སྐྱེས་བྱེད་མཁན་གང་ཟག་ལ་སོགས་པའི་སྟོབས་ལས་བྱུང་བ་རེད་པས། ག་ཚོད་དེའི་དབང་ལས་བྱུང་བ་རེད་པས་ཟེར་ན་ད་དེའི་ཁོ་རྒྱུ་ཡིན་ཙང་ཉེར་ལེན་གྱི་རྒྱུ་དང་ལྷན་སྐྱེས་བྱུང་ལས་བྱུང་བ་ཡིན་ཙང་བུམ་པ་དེ་གི་སྐྱེ་བ་རེད་བ། སྐྱེ་བྱ་ཆགས་ཀྱི་ཡོད་རེད། ཡིན་ན་ཡང་བུམ་པ་སྡུག་བདེན་ཆགས་པ་དེ་ཉེར་ལེན་ལས་སྟོབས་ལས་ག་ས་ཉེར་ལེན་དང་འདམ་བག་དང་ལྷན་སྐྱེས་བྱེད་མཁན་གང་ཟག་གི་སྟོབས་ལས་བརྟེན་ནས་ནི་བུམ་པ་དེ་སྡུག་བདེན་ཆགས་པ་དེ་དེའི་སྟོབས་ལས་བྱུང་བ་རེད་པས་ཟེར་ན་དེ་མ་རེད་ཟེར་བ། བུམ་པ་སྡུག་བདེན་ཆགས་པ་དེ་ག་རེ་རེད་ཟེར་ན་ལས་ཉོན་གྱི་སྟོབས་ལས་བརྟེན་ནས་བྱུང་བ། ལས་ཉོན་གྱི་འདུ་བྱེད་པའི་སྟོབས་ཀྱིས་ནི་བྱུང་བ་རེད་ཟེར་ནས་ཁོ་དེ་འདྲའི་ཆེད་དུ་གོ་བ་ལེན་འོང་དུས་ཨ་ནི་དེ་ག་རེ་ཟེར་བ་རེད། སྐྱེ་བར་བྱེད་པའི་གི་རྒྱུ་ཙམ་ལ་ཨ་ནི་ག་རེ་ཟེར་བ་རེད། ཀུན་འབྱུང་ཟེར་ནས་བཞག་ཐུབ་ཀྱི་ཡོད་མ་རེད་ཟེར་བ། དེའི་གི་ནི་རྒྱུ་ཙམ་ལ་དེའི་ག་ད་ཁོ་ཟག་བཅས་གང་ཞིག་ལ་དེའི་གི་རྒྱུ་ཙམ་ལ་ དེ་ག་རེ་ཟེར་ན་སྡུག་བདེན་དུ་སྐྱེ་ཤེས་སུ་བཞག་ཐུབ་ཀྱི་ཡོད་མ་རེད་ཟེར། སྤྱིར་བཏང་ལས་ཉོན་གྱི་སྟོབས་ལས་བྱུང་བ་དང་ལས་ཉོན་གྱི་འདུ་བྱེད་པ་དང་ལས་ཉོན་གྱི་དབང་གིས་བྱུང་བ་ཟེར་བ་དེ་ཚོ་ལ་གོ་བ་ཅིག་ལེན་ཡ་ཡོད་ས་རེད་དྲན་གྱི་འདུག་རེད་བ། དེ་བྱས་དུས་ད་དེ་འདྲའི་ལྟར་དུ་བྱས་འོང་དུས་ཟག་བཅས་ལ་ཨ་ནི་སྡུག་ཀུན་གང་རུང་ཡིན་པས་མ་ཁྱབ་ཟེར་ནས། ད་ང་ཚོ་ད་ཁོང་གི་ད་ལྟ་རྩོམ་ཤོག་ལྟར་དུ་བྱས་སོང་བ་ཡིན་ན་ད་ཕལ་ཆེར་ཁྱབ་པ་འདྲ་བོ་ཞིག་དེ་འདྲ་ཆགས་རུ་མེད་འགྲོ་རེད་བ། དེ་བྱས་འོང་དུས་ཙམ་པ་ལ་ད་ད་ལྟ་མངོན་པ་ཀུན་བཏུས་ལྟར་དུ་བྱས་སོང་བ་ཡིན་ན། དེ་ནས་དག་ཞིང་གི་རྟེན་ཅན་དེ་ཚོ་ད་དག་ཞིང་གི་དག་ཞིང་དེ་ཚོ་རེད། ཞིང་དག་ཞིང་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། སྡུག་ཀུན་གང་རུང་མ་ཡིན་པ་རེད་གསུངས་ཡོད། ག་རེ་ཟེར་ན་མངོན་པ་ཀུན་བཏུས་ཁོ་རང་གི་ནང་དུ་ལས་དང་ཉོན་མོངས་པའི་དབང་གིས་བྱུང་བ་འདི་དག་ནི་སྡུག་བསྔལ་གྱི་བདེན་པའོ། ཡོངས་སུ་དག་པའི་འཇིག་རྟེན་གྱི་ཁམས་དེ་དག་ནི་སྡུག་བསྔལ་གྱི་བདེན་པ་མ་ཡིན་པར་ལྟ་སྟེ། དེ་དག་ལས་དང་ཉོན་མོངས་པ་ལས་སྐྱེས་པ་མ་ཡིན། ལས་དང་ཉོན་མོངས་པའི་དབང་གིས་བྱུང་བ་མ་ཡིན། སྨོན་ལམ་དང་དགེ་བའི་རྩ་བའི་དབང་གིས་བྱུང་བ་དག་གོ་ཟེར་ནས་དེ་གསུངས་ཏེ། མངོན་པ་ཀུན་བཏུས་ཁོ་རང་གི་ནང་དུ་ཡ། ཨ་ནི་དག་ཞིང་དེ་ཞིང་དག་ཞིང་ད་བདེ་བ་ཅན་གྱི་ཞིང་ཁམས་དང་བདེ་བ་ཅན་གྱི་ད་སྣོད་བཅུད་དེ་ཚོ་ཨ་ནི་ག་རེ་རེད་ཟེར་ན་ལས་དང་སྨོན་ལམ་གྱི་སྟོབས་ལས་བྱུང་བ་རེད་མ་གཏོགས་ཨ་ནི་ག་ཚོ་ལས་ཉོན་གྱི་སྟོབས་ལས་བྱུང་བ་མ་རེད་ཟེར་ནས། དེ་ནང་བཞིན་མཁས་འཇུག་གི་ནང་དུ་ཡང་། དེ་ལ་མ་དག་པའི་ཞིང་རྣམས་ནི་སྡུག་བསྔལ་གྱི་བདེན་པས་བསྡུས་ལ། དག་པའི་ཞིང་གི་སྣོད་བཅུད་རྣམས་ནི་མ་ཡིན་ཏེ། ཟག་བཅས་རྒྱུ་འབྲས་སུ་མི་གཏོགས་པའི་ཕྱིར་རོ་ཟེར་ནས། འོ་དེ་གསལ་པོ་དེ་འདྲ་ཡོད་རེད་བ། མཁས་འཇུག་ནང་ལ། དེ་ཟེར་དུས། ད་གྲུབ་མཐའ་གོང་མའི་ལུགས་ལ་ཟེར་ན་ད་ཕར་ཕྱིན་ལུགས་ལ་ཕལ་ཆེར་ཆགས་ཀྱི་མ་རེད་བསམ་ར། ད་དེ་ནང་བཞིན་བྱས་ན་རྒྱ་མཚན་ཉིད་རྒྱ་དེ་མང་པོ་ཡོད་རེད། དཔེར་ན་དགྲ་བཅོམ་པ། དགྲ་བཅོམ་པ་དེ་ལས་ཉོན་གྱི་སྟོབས་ཀྱིས་བྱུང་བ་རེད་ཟེར་ན་ང་ཚོ་བཞག་ཐུབ་ཡ་དཀའ་ལས་ཁག་པོ་ཆགས་འདུག་གི་རེད་བ། ལྷག་བཅས་དགྲ་བཅོམ་པ་ལྷག་མེད་དགྲ་བཅོམ་པ་ཟེར་ཡ་འདྲ་བོ། དེ་ནང་བཞིན་བྱས་ན་ཕ་གིར་ང་ཚོ་ཤེར་ཕྱིན་གྱི་སྐབས་སུ་སྒོམ་ལམ་བཤད་ཡོང་དུས་ཨ་ནི་མོས་པ་སྒོམ་ལམ་བདག་བསྐྱེད་སྒོམ་ལམ་དེ་འདྲ་མང་པོ་བཤད་ཡོང་དུས་མོས་པ་སྒོམ་ལམ་ཟེར་ཡ་འདྲ་བོ་འདྲ་དང་། ད་དེ་ཚོ་ག་རེ་ཟེར་བ་རེད། ཕལ་ཆེར་སྡུག་ཀུན་གང་རུང་བཞག་ཐུབ་ཀྱི་མ་རེད་དྲན་གྱི་ཡོད་རེད། ཨ་ནི་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་ཡིན་ན་ཡང་དཔེར་ན་མ་ཤེས་དྲིན་དྲན་ཟེར་ཡ་འདྲ་བོ། སྙིང་རྗེ་ཟེར་ཡ་འདྲ་བོ། ཚད་མེད་ཀྱི་བློ་ཟེར་ཡ་འདྲ་བོ། འོ་དེ་ཚོ་ག་རེ་ཟེར་ན་ད་སྡུག་ཀུན་གང་རུང་ཕལ་ཆེར་བཞག་ཐུབ་ཀྱི་མ་རེད་ཟེར་བ། དེ་བྱས་དུས་ཙམ་པ་ལ་ཨ་ནི་རང་རྒྱུ་སྡུག་བསྔལ་བདེན་པ་ལ་སྐྱེ་བ་ཙམ་ཞིག་གིས་མ་རེད། ད་རང་རྒྱུ་ཀུན་འབྱུང་བདེན་པ་ལ་སྐྱེ་བ་ཙམ་ཞིག་གིས་ཁོ་སྡུག་བདེན་ཡིན་པ་ཅིག་འཇོག་ཐུབ་ཀྱི་མ་རེད་དྲན་གྱི་འདུག་རེད་བ། དཔེར་ན་ང་རང་ཚོ་དམིགས་པ་གཅིག་ལ་དམིགས་ནས་ཀུན་འབྱུང་གཉིས་ཀ་སྐྱེ་ཡ་ཡོད་རེད་ཟེར་ང་ཚོ་དེ་ལབ་ཀྱི་ཡོད་རེད་བ། དེ་ལབ་དུས་དཔེར་ན་སྡུག་བསྔལ་ཀུན་འབྱུང་བདེན་པ་མི་རྟག་པ་རྟོགས་པའི་གི་ལམ་བདེན་དེ་འདྲ་ཡོད་དེ་རེད། དེ་ཀུན་འབྱུང་བདེན་པ་མི་རྟག་པ་རྟོགས་པའི་ལམ་བདེན་དེ་ཀུན་འབྱུང་མི་རྟག་པ་ལས་སྐྱེ་དུས་ཀུན་འབྱུང་བདེན་པ་ལས་སྐྱེ་གི་ཡོད་རེད། དེ་ཡིན་ན་ཡང་དེ་ནི་ག་རེ་ཟེར། སྡུག་བསྔལ་བདེན་པ་མ་རེད་ཟེར། དེ་བྱེད་དུས་རང་རྒྱུ་ཀུན་འབྱུང་བདེན་པ་ལ་སྐྱེ་བ་ཙམ་ཞིག་གིས་དེ་ནི་སྡུག་བདེན་ཡིན་པ་ཡང་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། དེ་བྱེད་དུས་སྡུག་བདེན་ཡིན་པ་ལ་ཡིན་གཅིག་མིན་གཉིས་ལས་དང་ཉོན་མོངས་པའི་སྟོབས་ལས་བྱུང་བའམ་འདུ་བྱེད་པ། དེའི་དབང་གིས་བྱུང་བ་ཟེར་བ་གི་འོ་དེ་འདྲ་ཅིག་ད་གྲུབ་མཐའ་གོང་མའི་ལུགས་ལ་དེ་འདྲ་ཅིག་དགོས་ཀྱི་མེད་འགྲོ་ཟེར་ནས་དེ་གཅིག་རེད་བ། དེ་བྱེད་དུས་སྡུག་ཀུན་གཉིས་ལ་མུ་གསུམ་འཇོག་པ། ད་དེ་བྱེད་ཡོང་དུས་ད་སྡུག་ཀུན་གཉིས་ལ་མུ་གསུམ་འཇོག་གི་ཡོད་རེད་ཟེར་བ། དེ་བྱེད་དུས་མངོན་པ་ག་ཟེར། མངོན་པ་གོང་མ་ཟེར་ན་འདྲ། ད་གང་ལྟར་ང་ཚོ་ཕྱི་དོན་གྱི་དང་ད་སེམས་ཕྲན་དེ་ཚོ་ཚང་མ་ནང་ལ་དེ་འདྲ་གསུངས་ཡོད་རེད་བ། ག་རེ་ཟེར་ན་སྡུག་ཀུན་གཉིས་ཀྱང་ཀུན་འབྱུང་ལ་སྡུག་བདེན་གྱིས་ཁྱབ་ལ། སྡུག་བདེན་ལ་དེས་མ་ཁྱབ་སྟེ། དཔེར་ན་ཀུན་གཞི་དང་སྣོད་ཀྱི་འཇིག་རྟེན་དང་དབང་པོ་ལྔ་དང་གཞན་ཡང་མ་བསྒྲིབས་ལུང་མ་བསྟན་གྱི་ཟག་བཅས་རྣམས་སུ་ད་ནང་གི་དམ་བཅའ་བ་གསུངས་པ་དག་ན་ཡོད། ད་ལྟ་དེ་སྡུག་བསྔལ་བདེན་པ་ཡིན་ལ་ཀུན་འབྱུང་བདེན་པ་མ་ཡིན་པ་དེ་ཀུན་གཞི་ཨ་ནི་ག་རེ་ཟེར་བ་རེད། ཀུན་གཞི་དང་སྣོད་ཀྱི་འཇིག་རྟེན་དང་དབང་པོ་ལྔ་དང་མ་བསྒྲིབས་ལུང་མ་བསྟན་གྱི་དེ་དག་ཐམས་ཅད་ཨ་ནི་སྡུག་བདེན་རེད་དེ་ཀུན་འབྱུང་མ་རེད་ཟེར་ནས་ད་བི་ཀའི་ཕྱི་ནང་གི་ནང་ལོགས་བི་དོན་གསལ་བོ་བྱས་ནས་དེ་འདྲ་བྱས་ནས་གསུངས་ཡོད་རེད་བ། དེ་གཅིག་རེད། ད་དེ་ལ་དེ་ནས་ཀུན་འབྱུང་གི་མཚན་གཞི་ངོས་བཟུང་ད་གིན་དྲི་བ་མང་པོ་བཀོད་རེད་བ། ལས་ཉོན་གཉིས་ལ་ངོས་བཟུང་འདུག་ཟེར་བ་དེ་ད་ག་རང་རེད་བ། གཞུང་མང་པོ་ཅིག་ལ་ཀུན་འབྱུང་གི་མཚན་གཞི་ངོས་བཟུང་དུས་ཨ་ནི་ག་རེ་ཟེར་བ་རེད། ལས་དང་ཉོན་མོངས་པ་ལ་ངོས་འཛིན་གནང་ཡོད་རེད་བ། དེ་བྱས་དུས་དཔེར་ན་མཁས་འཇུག་གི་ནང་དུ་ཡང་རྒྱུ་གང་གིས་འཁོར་བར་བྱེད་པ་དེ་ནི་ཀུན་འབྱུང་གི་བདེན་པ་ནི་ཟེར་དེ་ནས་མར་གསུངས་ནས་ལས་ཉོན་གྱི་རྒྱུ་ལས་བྱུང་བའི་ཆ་ནས་ཀུན་འབྱུང་བདེན་པ་ཟེར་ནས་འོ་དེ་འདྲས་གསུངས་པ་རེད། ཀུན་བཏུས་ཀྱི་ནང་དུ་ཀུན་ཏུ་བྱུང་བའི་བདེན་པ་གང་ཞེ་ན། ཉོན་མོངས་པ་ལ་ཉོན་མོངས་པ་དབང་གིས་བྱུང་བའི་ལས་སོ་ཟེར་ནས་དེ་འདྲས་བྱས་ནས་གསུངས་འདུག་བ། དེ་བྱས་དུས་ཀུན་འབྱུང་གི་མཚན་གཞི་ངོས་བཟུང་བ་དེ་ལས་ཉོན་གཉིས། ད་ལས་ཉོན་གཉིས་ཀུན་འབྱུང་བདེན་པ་ལ་ལས་ཉོན་གཉིས་ཆ་གཉིས་ཀ་གཅིག་པོ་གི་ཆ་རེད་པས་ཟེར་ན་དེ་མ་ཁྱབ་ཟེར་ལབ་དགོས་རེད་བ། ལས་ཉོན་གཉིས་དང་དེ་དང་མཚུངས་ལྡན་གྱུར་པའི་གི་སེམས་དང་སེམས་བྱུང་ད་ག་ནང་བཞིན་བག་ཆགས་ད་ས་བོན་ཟེར་འདྲ་བོ། འགྲེལ་པ་དོན་གསལ་གྱི་ནང་དུ་ཨ་ནི་ག་རེ་ཡོད་ཟེར་ན་ཀུན་འབྱུང་ལ་གཟུགས་ཡོད་པ། ད་ལྟ་རྩོམ་ཤོག་ནང་ལ་རྒྱན་སྣང་གི་ལུང་དྲངས་ཏེ་འགྲེལ་པ་དོན་གསལ་གྱི་ནང་དུ་ཡང་ཀུན་འབྱུང་བ་ལ་སྟོང་པ་ཉིད་དང་གཟུགས་ལ་སོགས་པ་རྒྱུ་གྱུར་པ་དང་ཐ་མི་དད་པ་ཉིད་ཀྱི་གཟུགས་ལ་སོགས་པ་ཟེར་དེ་འདྲས་གསུངས་དུས་ཀུན་འབྱུང་ལ་གཟུགས་ཡོད་པ་ཅིག་དེ་འདྲས་ཅིག་གསུངས་ཡོད་རེད་བ། དེ་བྱས་ཡོད་དུས་ཨ་ནི་ཟག་བཅས་ཀྱི་ཨ་ནི་གཟུགས་ཡིན་ན་ཡང་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཟེར་ལབ་ཀྱི་ཡོད་མ་རེད་དེ། ག་རེ་ཨ་ནི་མཚན་གཞི་འདྲ་པོ་ག་རེ་ལ་ངོས་བཟུང་དགོས་རེད་ཟེར་ཡོད་དུས་ད་དཔེར་ན་གཟུགས་ཀྱི་ངོ་བོར་གྱུར་པའི་མི་དགེ་བ་རེད་བ། ང་ཚོ་གཟུགས་ཀྱི་ངོ་བོར་གྱུར་པའི་མི་དགེ་བ་དང་དགེ་བ་དེ་འདྲ་ཡོད་དེ་རེད། དཔེར་ན་ང་ཚོ་ལུས་ཀྱི་སྒོ་ནས་སྲོག་བཅད་པ་ལྟ་བུ། སྲོག་བཅད་པའི་གི་རྣམ་པར་རིག་བྱེད་དང་། ད་ག་ནང་བཞིན་ངག་གི་སྒོ་ནས་རྫུན་དང་ཕྲ་མ་དང་ཚིག་རྩུབ་བྱེད་པའི་གི་དེ་འདྲའི་རྣམ་པར་རིག་བྱེད་ཀྱི་ད་དེ་ལས་མ་རེད། ཐེག་པ་གོང་མའི་ལུགས་ལ་ལས་ཟེར་ན་ད་ང་ཚོ་སེམས་ཀྱི་ཚན་པ་ཡིན་དགོས་རེད། དེ་ཡིན་ན་ཡང་ཨ་ནི་མི་དགེའི་ངོ་བོར་གྱུར་པ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ག་རེ་རེད་ཟེར་ན་ཀུན་འབྱུང་རེད། དེ་ནང་བཞིན་བྱས་ནས་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་དེ་ཙམ་ཞིག་གི་དེ་ཚོ་ཕྱག་འཚལ་བ་དང་བསྐོར་བ་བསྐོར་བ་ལ་སོགས་པའི་རྣམ་པར་རིག་བྱེད་ཡོད་རེད། དེ་ཚོ་ཡང་ཀུན་འབྱུང་བཞག་ཆོག་གི་ཡོད་རེད། དེ་ཕྱི་ད་འགྲེལ་པ་དོན་གསལ་ནས་གསུངས་པ་དེ་ཕལ་ཆེར་དེ་གཟུགས་ཡོད་ཟེར་བ་དེ་དེ་ཚོ་ལ་ངོས་བཟུང་དགོས་ཀྱི་རེད་ཟེར་ནས། འོ་ད་དེ་འདྲའི་ཅིག་བསམ་བཏང་གི་ཡོད་རེད་བ། ད་དེ་ཟེར་བ་དེ་ཙམ་པ་ལ་ཨ་ནི་ད་དུས་ཚོད་ཞེ་དྲག་མེད་པ་གང་ལྟར་ཀྱང་ ད་ད་ལྟ་ཁོང་གིས་གསུངས་པ་དེ་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་གི་གཞི་བཞག་བྱས་ནས་གསུངས་འོང་དུས་ཙམ་པ་ལ། དེ་ནང་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ལྟར་དུ་བྱས་སོང་བ་ཡིན་ན་སྡུག་ཀུན་གཉིས་པོ་དེ་ནས་དོན་སྤྱི་ཡིན་པ་འདྲ་བོ་ཅིག་དེ་འདྲ་གི་དོན་སྤྱི་ཡིན་དགོས་པ་ཅིག་དེ་འདྲ་འདྲ་བོ་ཅིག་ཕལ་ཆེར་དེ་གསལ་པོ་རེད། དེ་བྱས་དུས་ཙམ་པ་ད་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་མངོན་པ་འོག་མ་གི་དཔེར་ན་བྱེ་བྲག་སྨྲ་བའི་གི་ལུགས་ནི་མ་རེད། ཨ་ནི་དེ་ག་རེ་ཟེར། ད་ངོ་མ་བྱས་ན་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་སེམས་ཙམ་པའི་གི་ད་གཞུང་རང་ཆགས་བསྡད་ཡོད་རེད། གྲུབ་མཐའ་གོང་མ་གི་ལུགས་རེད། དེ་བྱས་དུས་ཙམ་པ་ལེའུ་གཉིས་པའི་སྐོར་དུ་དེ་འདྲ་གི་གསུངས་འདུག་བ་ཟེར་དུས། སྤྱིར་བཏང་གི་ལེའུ་གཉིས་པ་དེ་གྲུབ་མཐའ་ག་རེ་ཟེར་ན་དཔེར་ན་སེམས་ཙམ་པའི་གི་དེ་ནས་གཞུང་རང་གཞུང་ཡིན་པ་དེ་ཨ་ནི་མི་ཕམ་རིན་པོ་ཆེ་གིས་གསལ་པོ་གསུངས་ཡོད་རེད། ཡིན་ན་ཡང་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྐབས་སུ། གཞུང་ཁོ་རང་སེམས་ཙམ་པ་ཡིན་ན་ཡང་མདོ་སྡེ་པའི་གི་འདོད་པ་དེ་ནས་ནི་གཙོ་བོ་བརྗོད་ཀྱི་རེད་གསུངས་ཡོད་རེད། མཁས་པ་མཁས་དབང་དེ་ཚོ་གིས་གསུངས་འོང་དུས་ཙམ་པ་ལ། ཨ་ནི་མདོ་སྡེ་པའི་གི་འདོད་པ་ད་ང་ཚོ་དཔེར་ན་ཡི་གེ་མའི་ལུགས་ལྡོག་ལུགས་འབྱུང་ལ་སོགས་པ་དེ་འདྲའི་གི་གཏན་ཚིགས་བཀོད་པའི་སྐབས་སུ་ཡིན་ན་ཡང་འདྲ། ཚད་མིན་གྱི་མཚན་ཉིད་ལ་སོགས་པ་དེ་འདྲའི་བཤད་པའི་སྐབས་སུ་ཡིན་ན་འདྲ། དེ་རང་ལས་གཞན་ལས་ངེས་ཀྱི་ཚད་མ་དེ་དང་ན་དེ་འདྲའི་གསུངས་འོང་དུས་ཙམ་པ་ལ་གཙོ་བོ་དེ་ནི་མདོ་སྡེ་པ་གི་འདོད་པ་བརྗོད་པ་ཡིན་ཟེར་ནས་དེ་གསུངས་ཡོད་རེད། དེ་གསུངས་དུས་ད་ལྟ་འདི་ཡང་ནས་ཀྱི་བདེན་པ་བཞི་གི་རྣམ་གཞག་བཤད་པ་དེ་ཡང་ད་མདོ་སྡེ་པའི་གི་དེ་ནས་འདོད་པ་གཙོ་བོ་དེ་དེ་ནས་བརྗོད་པ་ཡིན་ས་རེད་ཟེར་ནས་ད་མཁས་པ་དེ་དག་གིས་དེ་འདྲ་བྱས་ནས་ད་དཔྱད་པ་གནང་གི་ཡོད་རེད། དེ་བྱེད་དུས་ད་བྱེ་བྲག་སྨྲ་བའི་ལུགས་ལ་སྡུག་ཀུན་གཉིས་པོ་དེ་དོན་སྤྱི་རེད་དེ། ཡིན་ན་ཡང་མདོ་སྡེ་པའི་ལུགས་ལ་ཨ་ནི་སྡུག་ཀུན་གཉིས་པོ་དེ་དོན་སྤྱི་རེད་དམ་མ་རེད་ཟེར་ཡོང་དུས་གསལ་ཁ་ཡོད་མ་རེད་གསུང་གི། ད་ཕལ་ཆེ་བ་གིས་མདོ་སྡེ་པའི་ལུགས་ལ་ཨ་ནི་སྡུག་ཀུན་གཉིས་པོ་དེ་དོན་སྤྱི་ཡིན་ཟེར་ནས་མཛོད་ལྟར་དུ་འགྲོ་གི་ཡོད་ཟེར་ནས་འོ་དེ་འདྲའི་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་མཛོད་རང་འགྲེལ་དེ་དང་ནང་ཡང་མ་ཆོག་པའི་གི་དེ་འདྲའི་གི་མུ་འདྲ་བོ་འདུག་ཟེར་ནས་ཡང་དེ་འདྲའི་ཅིག་གསུང་གི་འདུག་རོ། མདོར་ན་དེ་འདྲའི་བྱས་ནས་ད་ག་འདྲ་ཅང་སྡུག་ཀུན་གཉིས་པོ་དེ་ལ་ད་གྲུབ་མཐའ་གོང་འོག་གི་འདོད་ཚུལ་ཟེར་ན་འདྲ། འོ་ད་ང་རང་བསམ་བློ་གཏོང་ཚུལ་རེད། ད་གཞུང་གི་དགོངས་པ་ལེན་ཚུལ། གཞུང་གི་དགོངས་པ་ལེན་ཚུལ་ལ་དེ་འདྲའི་བྱས་ནས་ད་འོ་གྲུབ་མཐའ་འོག་མའི་ལུགས་ལ་ད་ཅི་མཛོད་ལྟར་དུ་བྱས་སོང་བ་ཡིན་ན་དོན་སྤྱི་ཡིན་པ་འཇོག་ཐུབ་ཀྱི་ཡོད་རེད་ལ། ཨ་ནི་ཅིག་གྲུབ་མཐའ་གོང་མའི་ལུགས་ལ་ད་དེ་འཇོག་ཐུབ་ཀྱི་མི་འདུག་ཟེར་དེ་འདྲའི་བྱས་ནས་ད་ང་ཚོ་གཙོ་བོ་དེ་ནི་ད་བག་གྲོའི་བརྗོད་དོན་རེད། དེ་ནས་མངོན་པ་ཀུན་བཏུས་རེད། ད་དེ་ཚོ་མཁས་འཇུག་རེད། དེ་ཚོ་ནང་ལ་ལྟ་འོང་དུས་ཙམ་པ་ལ་ཨ་ནི་མ་ཆོག་པའི་གི་དེ་འདྲའི་གི་ད་མཚན་གཞི་འདྲ་བོ་ཅིག་མང་པོ་ཅིག་ཐོན་ཟིན་རག་གི་འདུག་བསམ་བསམ་འདྲ་བོ་ཅིག་ད་ང་རང་གི་བསམ་བློ་གཏོང་ཚུལ་དེ་རེད་ཤག་འོ་ལགས་སོ། ད་དུས་ཚོད་མི་འདུག་ད་དེ་ནས་མ་སྤྱིར་བཏང་གི་ད་འགོག་བདེན་ལམ་བདེན་དེ་ཚོ་ཡི་སྐོར་ལ་ཡ་ཏོག་ཙམ་ཞུ་ཡ་འདྲ་ཆགས་ཞུ་ཡོད། དེ་ལ་དེ་ནས་ད་དུས་ཚོད་དེ་མེད་པ་སོང་ཙང་ཨ་ནི་ད་རང་ཡིན་ཟེར། དེ་ནས་ཐུགས་རྗེ་ཆེ།